ད་ངེད་ཚོ་དེ་རིང་སྐྱབས་འགྲོའི་སྐོར་ལ་སྒོམ་ཏོག་ཙམ་བརྒྱབ་ན་ཡག་པོ་ཡོད་ས་རེད། ད་སྐྱབས་འགྲོའི་སྐོར་ལ་ག་འདྲས་ཀྱི་སྒོམ་རྒྱག་འདུག་ཟེར་བ་ནི་འདི་འདྲ་ཅིག་རེད་ཤག་ད་ངེད་ཚོ་ནམ་རྒྱུན་དུ་སྐྱོར་ཡག་དེ་ལ་ངེད་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་སྐྱོར་བསྡད་ཡོད་རེད་བ། ད་དེའི་ཁ་ལ་སྐྱོར་བ་ཙམ་མ་ཡིན་པ་དེ་ལ་སྒོམ་ཅིག་བརྒྱབ་པ་ཡིན་ན། ང་ཚོ་ད་ག་རེ་ཟེར་ན། ང་སངས་རྒྱས་ཀྱིས་སྐྱབས་རོགས་གྱིས། ཆོས་ཀྱིས་སྐྱབས་རོགས་གྱིས། དགེ་འདུན་གྱིས་སྐྱབས་རོགས་གྱིས་ཟེར་ཡག་ཅིག་རེད་བ། ཞེ་ས་མ་ཞུས་ན་ང་སྐྱབས་རོགས་གྱིས་ཟེར་ཡག་ཅིག་ད་ཁྱོད་རང་སངས་རྒྱས་དང་ཆོས་ཀྱི་དགེ་འདུན་གྱིས་ག་ལ་སྐྱབས་དགོས་འདུག་ཟེར། ད་དེ་ལབ་ཡོང་དུས་ད་ཁྱོད་རང་ཟ་ཡག་མ་རག་ནས་སྐྱབས་དགོས་འདུག་ཡང་ན་རྐྱེན་བར་ཆད་ལ། ཡང་ན་ཞེད་སྣང་། ད་ག་ལ་སྐྱབས་དགོས་འདུག་ཁྱོད་རང་དཀའ་ངལ་ག་འདུག་ཟེར་ལབ་ཡོང་དུས། ད་རྒྱུ་མཚན་གཉིས་རང་། ད་ང་ག་ནས་སྐྱབས་དགོས་ཡོད་ཟེར་བ་ཡིན་ན། འཁོར་བ་ལས་སྐྱབས་དགོས་འདུག་ངན་སོང་ལས་སྐྱབས་དགོས་འདུག་ཟེར་ང་རེད་བ། འཁོར་བ་ལ་ཡང་བསྐྱར་མ་སྐྱེ་བའི་གི་ཆེད་དུ་ཁྱོད་རང་སྐྱབས་རོགས་བྱེད་དགོས་འདུག་ཨ་ནི་ངན་སོང་ལ་ཡང་བསྐྱར་གི་མ་སྐྱེ་བའི་གི་ཅིག་ཐབས་ལམ་དུ་ཁྱོད་རང་གཏོང་དགོས་འདུག་སྐྱབས་དགོས་འདུག་ཟེར་བ། སྐྱབས་གཉིས་དེ་རྒྱུ་མཚན་གཉིས་དེ་ད་དེ་གཉིས་དེ། ང་འཁོར་བ་ལས་སྐྱབས་དགོས་འདུག་ངན་སོང་ལས་སྐྱབས་དགོས་འདུག་དེ་ལ་འགྲོ་ཉན་མ་འགྲོ་ཙ་དུས་ཨ་ནི་དེ་ནས་ལས་སྐྱབས་དགོས་འདུག་ད་དེ་ད་ཁྱོད་རང་འདི་རེད་བ། ངེད་ཚོ་ན་ཚ་འདྲ་བོ་ཅིག་དཀའ་ངལ་ཡོད་ནས་ང་སྐྱབས་དགོས་འདུག་ལབ་པ་ཡིན་ན་རེད། ད་ཁྱོད་རང་སྨན་ཁང་དུ་འགྲོ་ཡ་རེད། སྨན་པ་ལ་བསྟེན་ཡ་རེད། སྨན་བསྟེན་ཡ་རེད། ཁྱོད་རང་གི་སྐྱབས་བཅོལ་ས་དེ་སྨན་ཁང་རེད་རོ། ཌོག་ཊར་རེད། ཁྱོད་རང་འདི་ལ་འབྲེལ་བ་ཞིག་གི་ཆགས་ཡོད་མ་རེད། ཁྱོད་རང་དཔལ་འབྱོར་གྱི་སྟེང་ནས་དཀའ་ངལ་འདྲ་བོ་ཅིག་ཡོད་པ་ཡིན་ན། ཡང་ཅིག་སོ་སོ་གི་ལས་ཀ་དང་འབྲེལ་ཡོད་ཀྱི་ད་སོ་སོ་གི་སྤུན་ཀྱག་ཡིན་ན་ག་རེ་ཡིན་ན་ད་དེ་འདྲའི་ཅིག་ལ་འབྲེལ་བ་བྱེད་སོང་ནས་སོ་སོ་གི་ཡང་ཅིག་སྐྱབས་དེ་བཅོལ་ས་དེ་ལ་ཆགས་ཡོད་རེད། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་དགོས་ཡོད་པ་ཡིན་ན། ད་སྐྱབས་འགྲོ་ས་དེ་སངས་རྒྱས་མ་གཏོགས་ཡོད་མ་རེད་ཟེར་ལབ་ཡོད་རེད། སྐྱབས་འགྲོ་ས་དེ་སངས་རྒྱས་མ་གཏོགས། ག་རེ་བྱས་ནས་སྐྱབས་འགྲོ་ས་སངས་རྒྱས་མ་གཏོགས་ཡོད་མ་རེད་ཟེར་ན། ད་དེའི་གི་ལམ་ཁ་ཆ་ཚང་བ་དེ་བསྟན་ཐུབ་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད་ཟེར་ཡག་ཅིག་རེད་བ། རེད་བ། ང་ཚོ་ད་ད་ལྟ་མི་གཅིག་ང་སྙིང་གི་ན་ཚ་ན་འདུག་ཟེར་བ་ཡིན་ན། ཕོ་བ་ན་ཚ་ན་དེ་ཚོ་གི་ཌོག་ཊར་ཅིག་ལ་འགྲོ་འགྲོ་ན་ཕན་གི་ཁོ་ཅིག་ཐོགས་མ་རོགས་ཁོ། ཁོ་ག་རེ་ཟེར་ན་སྙིང་གི་སྤེ་ཤལ་ཅིག་ལ་བསྟེན་པ་ཡིན་ན་ཁོ་ཏག་ཏག་ཆགས་ཡོད་རེད། དེ་ཡིན་ཙང་དུས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཁྱོད་རང་ཐར་དགོས་ཡོད། དེ་ལ་སྐྱབས་དགོས་ཡོད་པ་ཡིན་ན་སྐྱབས་སྟོན་པ་པོ། དེའི་གི་ལམ་ཡོངས་སུ་རྫོགས་པ་ཧ་གོ་མཁན་ཁོ་རང་གི་དེ་ནས་ཡར་ཐར་ས་ཕྱོགས་སུ་ཡོད་རེད་ཟེར་ན། སངས་རྒྱས་ཁོ་རང་རང་རེད་ཟེར་ཡག་ཅིག་དེ་ལ་སྐྱབས་འགྲོ་དགོས་རེད་ཟེར་ཡག་ཅིག་རེད་བ། སངས་རྒྱས་ལ་སྐྱབས་སུ་འགྲོ་དགོས་རྒྱུ་མཚན་དེ་བསམ་བློ་དེ་གཏོང་དགོས་ཡོད་རེད་བ། ག་རེ་ཟེར་ན་སངས་རྒྱས་ཁོ་རང་མ་གཏོགས་འདི་སྐྱབས་བྱེད་ཐུབ་ཡོད་མ་རེད། སྐྱབས་ལམ་ཁ་མར་བསྟན་ཐུབ་ཡོད་མ་རེད། ཁྱོད་རང་འདི་འདྲས་བྱེད་ཀྱི་རེད། འདི་འདྲས་བྱེད་ཀྱི་རེད། འདི་ལས་སོང་ཟེར། དཔེར་ན་ས་ཆ་འགྲོ་མྱོང་ཀྱང་མི་ཅིག་མེད་པ་ཡིན་ན། ལམ་ཁ་གཏོང་ཟེར་བ་ན་ག་བྱེད་ཐུབ་མ་རེད། ཁོ་ལམ་ཁ་མེད་ས་རྐྱང་རྐྱང་གཏོང་བཞག་རོགས། ཁོ་རང་ལམ་ཁ་རྒྱུས་ཆ་ཚང་ཡོད་ཀྱོག་ཅིག་ལ་སྐྱབས་གཏོང་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་འཁོར་བ་དང་ངན་སོང་གི་ངན་སོང་ལས་ཐར་ཟིན་པའི་གི་གང་ཟག་ཅིག་ལ་སྐྱབས་སུ་འགྲོ་དགོས་རེད་མ་གཏོགས་པ་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་མ་ཐར་པའི་གི་གང་ཟག་ཅིག་གི་ལམ་སྟོན་བྱེད་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད་རོ། ངེད་ཚོ་ད་ལྟ་ལ་ཡིན་པ་སྙིང་གི་ན་ཚ་ན་དེ་ཀྱང་མི་གཅིག་ལ་ཨ་ནི་ང་ཁ་ལག་ག་རེ་ཟ་གི་རེད་ཟེར་ན། ཕོ་ཁ་ན་དེ་གྲོད་ཁོག་དང་འདི་འདྲའི་གི་སྤེ་ཤལ་ཅིག་ལ་སྐད་ཆ་དྲིས་བསྡད་པ་ཡིན་ན་ད་ག་ཚོད་རོགས་ཆོས་གང་ཡང་ཡོད་མ་རེད། འོ་འདི་སོགས་ནི་ཆགས་བསྡད་ཡོད་རེད། འོ་འདི་ལ་སྐྱབས་སྟོན་པ་པོ་ཟེར་བ་དེ་དེ་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་ཡོད་རེད། ད་སངས་རྒྱས་ཟེར་བ་དེ་དེ་གཅིག་གཅིག་གཉིས་པ་དེ་ལ་སྐྱབས་དངོས་ཟེར་བ་དེ། ད་ཁྱོད་རང་སུས་ཀྱིས་སྐྱབས་ཐུབ་པ་རེད་ཟེར་བ་དེ་དྲི་བ་རེད་བ། ད་ཁྱོད་རང་ཨ་ནི་ཀྱི་ག་རེ་ཡིན་ན་ཕོ་ཁ་ན་ཡོད་ན་འདྲ། སྙིང་ན་ཡོད་ན་འདྲ། ག་རེ་ན་ཡོད་ན་དེ་ལ་དཔག་པའི་སྨན་ཅིག་ཟ་དགོས་རེད་མ་གཏོགས་པ་ལ། འདི་མ་ཡིན་པའི་གི་སྨན་ཅིག་ཟ་ན་མགོ་ན་འདུག་ཟེར་རྐང་པའི་སྨན་ཟ་བསྡད་པ་ཡིན་ན་ཁོ་ཕན་ཐོགས་གང་ཡང་ཡོད་མ་རེད་བ། མ་རེད་བ་ཡ། ད་ཁོ་ག་རེ་ཟེར་བ་ཡིན་ན་སྨན་དེ་ལ་འཁྲུལ་བ་ཅིག་དགོས་ཡོད་རེད། ད་ང་ཚོ་ཁྱོད་རང་ཟ་ཡག་མ་རག་པ་ད་དེའི་གི་དཀའ་ངལ་ཡིན་ན་ཁྱོད་རང་དཀའ་ངལ་དེ་སེལ་ཡག་དངུལ་དགོས་ཡོད་རེད། རེད་བ། ཨ་ནི་ཁྱོད་རང་ཅིག་དེ་ལས་གཞན་པའི་གི་འཇིག་རྟེན་གི་ད་ག་རེ་དང་ག་རེ་ཡིན་པ་ཡིན་ན་དེའི་དཀའ་ངལ་དེ་སེལ་མཁན་དེ་ལ་དེ་འདྲ་བོ་ཅིག་ཁོ་དེ་ལ་ཕན་ཐོགས་མཁན་ཅིག་བསྟེན་དགོས་ཡོད་རེད། རེད་བ། གང་ག་དེ་ལ་དེ་བསྟེན་དགོས་ཡོད་རེད། ད་ཁྱོད་རང་ག་རེ་ཟེར་བ་ཡིན་ན། ལས་ཉོན་དབང་གིས་བྱུང་བའི་གི་འཁོར་བ་འདི་ལ་དགའ་གི་མི་འདུག་ལབ་འོང་དུས། ད་འཁོར་བ་དེ་མེད་པ་བཟོ་ཡས་ཀྱི་སྨན་དེ་ག་རེ་ལབ་འོང་དུས། ད་ཁྱོད་རང་སྨན་དེ་ག་རེ་ཟེར་དུས། ཨ་ནི་ཆོས་དཀོན་མཆོག་ཟེར་བ་དེ་རེད་ཟེར་ལབ་ཡོད་རེད། ཆོས་དཀོན་མཆོག་ཟེར་བ་དེ་རེད་བ། ཆོས་དཀོན་མཆོག་ཟེར་བ་དེ་གི་ལམ་བསྟན་ཟེར་བ་དེ་དང་ཨ་ནི་འགོག་བདེན་ཟེར་བ། ལམ་བདེན་གོམས་ནས་འགོག་བདེན་ཟེར་བ་དེ་ཐོབ་ཡོད་རེད། སྨན་ལྟ་བུ་དེ་ལམ་བདེན་ཟེར་བ་དེ་ཉམས་ལེན་བྱེད་དགོས་ཡོད་རེད་ཟེར་བ་དེ་རེད་རོ། ད་ལམ་བདེན་དེ་ཉམས་ལེན་བྱས་པ་ཡིན་ན་ཁྱོད་རང་འཁོར་བ་ལས་སྐྱེ་བྱེད་ཀྱི་རྒྱུ། ལས་དང་ཉོན་མོངས་དེ་མེད་པ་བཟོ་ཐུབ་རེད། རོ། དེ་མ་བྱས་ན། ཅིག་ད་ག་སེ་ཅིག་ལས་ཀ་དེ་ལས་གཞན་པ་ཅིག་བྱས་བསྡད་པ་ཡིན་ན་ད་ཁྱོད་རང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བའི་གི་རྒྱུ་ལ་འགྲོ་གི་མ་རེད། རོ། འོ་དེ་འདྲ་ཅིག་རེད་རོ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དུས་སྐྱབས་དངོས་གནས་སྐྱོབ་མཁན་དེ་དེ་རེད། སངས་རྒྱས་དེ་སྐྱབས་གཏོང་ཡོད་རེད་མ་གཏོགས་པ་ལ། ཌོག་ཊར་དེ་གིས་ང་ཚོ་ལ་སྨན་སྤྲད་ཡོད་རེད་མ་གཏོགས་པ་ལ། སྨན་དེ་ང་ཚོས་མ་ཟ་ན། ཌོག་ཊར་ག་གེ་ཕན་ཡག་མེད་ཡ། ཁོ་སྨན་དེ་སྤྲད་ཤི་རེད་མ་གཏོགས་པ་ལ་ང་ཚོས་མ་ཟ་ན་གེ་ཁོ་ཅིག་ཕན་ཐོགས་མེད་ཡ། ད་སྨན་དེ་ཟ་བ་ཡིན་ན་ང་ཚོ་གཟུགས་པོ་དེ་ལ་ཏག་ཏག་ཕན་ཡོད་ར། དེ་ནང་བཞིན་ཨ་ནི། ལམ་བདེན་དང་འགོག་བདེན་གཉིས་དེ་ཉམས་ལེན་བྱེད་དགོས་ཡོད་རེད་རོ། ཉམས་ལེན་བྱེད་དགོས་ཡོད་རེད། ད་ཁྱོད་རང་ལ། ལས་ཀ་བྱ་བ་དང་གར་དང་གར་བྱེད་པ་ཡིན་ན། སློབ་སྦྱོང་བྱེད་ན་འདྲ་གར་དང་གར་ཡིན་པ་ཡིན་ན། ཁྱོད་ལ་རོགས་པ་ཅིག་དགོས་ཡོད་རེད་ཟེར་རོ། རོགས་པ་ཅིག་འཇིག་རྟེན་གྱི་བྱ་བ་ག་རེ་བྱེད་པ་ཡིན་ན་ཁྱོད་རང་ལ་རོགས་པ་ཅིག་དགོས་ཡོད་རེད། དགོས་ཡོད་རེད། ང་ཚོ་ས་ཆ་གཅིག་ལ་འགྲོ་བ་ཡིན་ན་རོགས་པ་ཅིག་དགོས། མ་མཐའ་ཇ་ཁང་གཅིག་ནས་ཇ་བཏུང་བ་སོང་བ་ཡིན་ན་རོགས་པ་ཅིག་དགོས་ཡོད་རེད། ཇ་བཏུང་བ་ཅིག་རོགས་པ་ཅིག་དགོས་ཡོད་རེད། དེ་ནང་བཞིན། ཆོས་སློབ་སྦྱོང་བྱེད་པ་ལ་རོགས་པ། དགེ་འདུན་དཀོན་མཆོག་ཟེར་བ་འཕགས་པའི་དགེ་འདུན་ཟེར་བ་ད། ལམ་བདེན་དང་འགོག་བདེན་རྒྱུད་ལ་ཡོད་ཆོག་གི་གང་ཟག་དེ་ཚོ་ཨ་ནི་དགེ་འདུན། དགེ་འདུན་ཟེར་བ་དེ་ད་ཆོས་སྒྲུབ་པའི་གི་རོགས་པ་དེ་དེ་རེད་ཟེར་ལབ་པ་རེད། ད་དེ་ཚོ་རོགས་པ་རེད། གཞན་ངེད་ཚོ་ལས་ཀ་ལས་ས་ད་ད་ཀྱི་ནང་ལོགས་ཁ་ལག་ཟ་ཡ་ད་ཟ་ཁང་ནང་འགྲོ་རོགས་དེ་ཚོ་ཆོས་སྒྲུབ་པའི་གི་རོགས་པ་མ་རེད། རེད་བ། ད་དེ་ཚོ་སྐྱབས་དངོས་གནས་བཟུང་སྟེ་བཞག་རེད་བ། སྐྱབས་དངོས་གནས་བཟུང་སྟེ། སྐྱབས་དངོས་གནས་བཟུང་སྟེ་ད་དེ་བཟུང་སྟེ་རེད་བ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་ངེད་ཚོ་དེ་ལ་དོན་དམ་པའི་གི་སྐྱབས། ད་ཀུན་རྫོབ་པའི་གི་སྐྱབས་ཟེར་ན་ད་ངེད་ཚོ་སོ་སོ་ལ་འདི་ཅིག་བྱ་བ་ཡིན་ན། ད་ལྟ། ད་ངེད་ཚོ་གི་ད་ལྟ་དེ་ཅིག་བྱེད་པ་ཡིན་ན་སྐྱབས་སྟོན་པ་པོ་ཟེར་ན་མ་ཟེར་ན་ད་ངེད་ཚོ་ད་ལྟ་གི་སངས་རྒྱས་དཀོན་མཆོག་གི་དངོས་སུ་ད་ཤཱཀྱ་ཐུབ་པ་ལ་སོགས་པ་དེའི་ལག་པ་ལས་ཆོས་ཉན་ཡ་རག་ཡོད་མ་རེད། མ་རེད། ད་ངེད་ཚོ་སྤྱིར་བཏང་འཛམ་བུ་གླིང་ལ་ཕེབས་ཚར་རེད། དཔེ་ཆ་མང་པོ་ཅིག་གསུངས་ཚར་ཡོད་རེད། ད་དེའི་གི་ཁུལ་གྱི་ཉན་ཡ་རག་ཡོད་མ་རེད། ད་སོ་སོ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལྟ་བུ་དེ་སྐྱབས་སྟོན་པ་པོ་རེད་བ། ད་ལམ་སྟོན་ཆ་ཚང་གི་དེའི་ག་རེ་གསུངས་པ་དེ་ཉན་ནས་འགྲོ་དགོས་ཡ་ད་ཏག་ཏག་ཅིག་དེ་ཆགས་ཏེ་ཡོད། ད་སྐྱབས་སྟོན་པ་པོ་འདྲ་བོ་དེ་ད་སོ་སོ་ཁ་ཡོད་ལག་ཡོད་མཉམ་དུ་འགྲོ་ཐུབ་དེ་ཀྱོག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སོགས་པ་དེ་ཆགས་ཏེ་ཡོད། ད་ཁོ་སོ་སོ་ག་རེ་དྲི་ཡ་ཡོད་ན་དྲི། ག་རེ་ཉན་ཡ་ཡོད་ན་ཉན། ཁ་ཐུག་བྱེད་ཡ་ཡོད་རོ། འོ་དེ། ད་དངོས་གནས་ཀྱི་སྐྱབས་དེ་ཁྱོད་རང་ག་རེ་ཟེར་ན། ཁྱོད་རང་གི་རྒྱུད་ལ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས། རྫུན་མི་ལབ་བསམ་དེ་ཡ། རྐུ་མ་མི་རྒྱག་བསམ་དེ་ཡ། ད་མི་ལ་ཕན་ཐོགས་དགོས་བསམ་དེ་བའི་དེའི་ཚུལ་ཁྲིམས་དེ་ཆོས་དཀོན་མཆོག་སོ་སོ་ལ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཆོས་དཀོན་མཆོག་དེ་རེད། ད་འདི་གི་ཁྱོད་རང་ལ་ངན་སོང་ལ་སྐྱེ་བཅུག་ཡོད་མ་རེད། དམྱལ་བ་ལ་སྐྱེ་བཅུག་ཡོད་མ་རེད། ཨ་ནི་ངན་སོང་ལ་སྐྱེ་བཅུག་ཡོད་མ་རེད། དུད་འགྲོ་ལ་སྐྱེ་བཅུག་ཡོད་མ་རེད། ད་དེ་སྐྱབས་ཡོད། སྐྱབས་དངོས་གནས་དེ་ཁྱོད་རང་རྒྱུད་ལ་ཡོད་ཆོག་གི། ད་ལྟ་ཅིག་སོ་སོ་གི་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དང་གཞན་ལ་རོགས་པ་བྱེད་ཡ་དང་ད་དེ་འདྲའི་གི་སློབ་སྦྱོང་བྱེད་ཡ། ད་ལྟ་ཐོས་བསམ་ཐོས་པ་བྱེད་པ་དང་བསམ་པ་བྱེད་པ་དང་སྒོམ་པ་བྱེད་པ་དེ་ད་སྐྱབས་དངོས་གནས་དེ་ཆགས་ཡོད། ད་ལྟ་ཁྱོད་རང་ཚོ་རེད་བ། ད་དེ་ཡར་རྒྱས་གཏོང་དགོས་ཀྱི་ཡོད། ཉི་མ་གཅིག་ལ་ཨ་ནི་སོ་སོ་གི་རྒྱུད་ཀྱི་ཉོན་མོངས་དེ་ཚོ་ཐམས་ཅད་མེད་པ་བཟོ་འགྲོ་དུས་མེད་པ་བཟོ་མཁན་དེ་ལ་ལམ་བདེན་ལབ་རེད། ད་ལྟ་ལམ་བདེན་དངོས་གནས་དེ་མ་རེད་དེ། ཡིན་ན་ཡང་ད་ལམ་བདེན་ལ་ཡར་འགྲོ་ཡག་དེ་མི་དགེ་བཅུ་སྤོང་བའི་གི་སོ་སོའི་རྒྱུད་ལ་ཚུལ་ཁྲིམས་ཀྱི་ཡོད་རོ། ད་ངས་གི་ཅིག་ད་ལྟ་ཚུལ་ཁྲིམས་སྲུང་དེ་ཡག་ད་ཆོས་བྱེད་དེ་ཡག་ད་སྦྱིན་པ་གཏོང་དེ་ཡག་དེ་ད་སོ་སོ་གི་ཆོས་དཀོན་མཆོག་དངོས་གནས་ཡར་འགྲོ་མཁན་དེ་དངོས་གནས་སྐྱོབ་མཁན་དེ་དེ་ཆགས་ཡོད་རེད། དེ་བསམ་བློ་གཏོང་དགོས་ཡོད་རེད། ད་སྐྱབས་སྒྲུབ་པའི་གི་ཟླ་གྲོགས་ཟེར་བ་དེ། འཕགས་པའི་གང་ཟག་ཆགས་འོང་དུས་ལམ་བདེན་དང་ཨ་ནི་འགོག་བདེན་དེ་ཚོ་སོ་སོའི་རྒྱུད་ལ་སྐྱེས་བྱས་ནས་ཨ་ནི་འཕགས་པའི་གང་ཟག་དེ་ཚོ་སྐྱབས་སྒྲུབ་པའི་རོགས་པ་ཡར་སངས་རྒྱས་ས་ལ་འགྲོ་མཁན་ཐར་པའི་ལམ་ལ་འགྲོ་མཁན་མཉམ་དུ་རོགས་པ་རེད། དེ་རེད། ཁ་ཡོད་ལག་ཡོད་ལ་ངེད་ཚོ་མཉམ་དུ་འགྲོ་བསྡད་པ་ད་ད་ལྟ་ངེད་ཚོ་སློབ་གྲོགས་དེ་ཚོ་ད་སྐྱབས་སྒྲུབ་པའི་གི་ཟླ་གྲོགས་ལྟ་བུ་ཆགས་ཡོད། ད་ད་ལྟ་རེད་བ། གཅིག་གཅིག་གི་སོ་སོ་གཅིག་པུ་གཅིག་སློབ་སྦྱོང་བྱེད་ཉན་བྱེད་དུ་བཀོད་ན་ཉོབ་ཐོ་འདྲ་བོ་འདྲ་ད་བྱེད་ཉན་མ་སྤྲོ་བ་ད་ཡོང་འདུག་འཛིན་གྲྭ་འདྲ་བོ་གཅིག་ཚོགས་བྱེད་དུས་ཨ་ནི་མི་གཅིག་ལ་ཨོ་ད་ང་དེ་རིང་མཉམ་དུ་འགྲོ་ཡི་གོ་འཛིན་གྲྭ་དེ་མ་བྱེད་ན་བསམ་བསམ་ཨ་ནི་གཅིག་མཉམ་དུ་འགྲོ་ཟེར་དུས་དུས་ཚོད་ཐུང་ཐུང་འདྲ་བོ་གཅིག་ཆགས་འགྲོ་ཡ་གཅིག་ད་ཉན་ཡ་ལ་ཤུགས་རྐྱེན་སླེབས་དེ་ཡ། ཨ་ནི་དེའི་ནང་ལ་ད་དུང་གི་ཁག་ཅིག་གི་དྲི་བ་མང་པོ་གཏོང་ནས་ཨེ་འདྲ་བྱེད་ཀྱི་འདུག་དྲི་བ་དེ་ཚོ་མང་པོ་གཏོང་བ་ཡིན་ན། ཕན་ཐོགས་དཔེ་སླེབས་ཡོད་ར། གཞན་པ་དེ་ཚོ་ལ་དཔེ་བློ་སྐྱེད་སྤྲད་ཡོད་ར། ད་སྐྱབས་སྒྲུབ་པའི་གི་ཟླ་གྲོགས་ཟེར་ཡ་དངོས་གནས་ཀྱི་ད་དེ་ཚོ་ཆགས་ཡོད་རེད། གི་ག་རེ་ཟེར་བ་ཡིན་ན་ཕ་གི་ལ་དོགས་པ་ཡོད་ཀྱོག་དེ་ཚོ་དྲི་བ་གཏོང་ཨ་ནི་ག་རེ་འགྲིག་དང་མ་འགྲིག་ཅིག་བྱེད་འོང་དུས་སོ་སོ་གི་དྲི་བ་ཏག་ཏག་གཏོང་མ་ཐུབ་ན་ཡང་ཕར་ཕྱོགས་ཀྱི་དྲི་བ་གཏོང་འོང་དུས་དེ་ལ་བརྟེན་ནས་སོ་སོ་གི་དོགས་པ་མང་པོ་ཅིག་སེལ་འགྲོ་གི་འདུག་ལྷག་ཏུ་ད་དེ་ཚོ་སྐྱབས་སྒྲུབ་པའི་གི་ཟླ་གྲོགས་ཆགས་ཡོད། ད་ལྟ་སོ་སོ་གི་ཅིག་ད་ལྟ་སློབ་སྦྱོང་མཉམ་དུ་བྱེད་བསྡད་མཁན་དེ་ཚོ་ད་སྐྱབས་སྒྲུབ་པའི་གི་དགེ་འདུན་ཟེར་བ་དེ་དངོས་གནས་ཀྱི་ཆོས་སྒྲུབ་པའི་གི་རོགས་པ་ཡོད་ན་མེད་ན་དེ་དེ་ཆགས་ཡོད་རེད། ད་ལྟ་ཁོ་ཚོ་ཁ་ཤས་ཐོག་དེ་ལ་དྲི་བ་ཏོག་ཙམ་མང་པོ་གཏོང་མཁན་དེ་བྱས་དང་ཁོ་ཚོ་བྱས་པ་ཡིན་ན་དཔེ་མི་སྲིད་པའི་གི་དེ་ ཁྱོད་རང་ཚོ་ལ་ཕན་ཐོགས་ཆེན་པོ་ཆགས་ཡོད་རེད། ཨ་ནི་ཀྱི་ཁོ་ག་རེ་ཟེར་ན་དྲི་བ་འདྲ་བོ་གཏོང་བྱེད་དུས་སོ་སོ་གི་དོགས་པ་མང་པོ་ཅིག་མཉམ་དུ་སེལ་ཐུབ་ཡོད་རེད་བ། འོ་དེ་ཚོ་ཧ་ལས་པའི་གི་གལ་ཆེན་པོ་ཆགས་པ་རེད། ང་ཚོ་ངས་དྲང་ཅིག་བཤད་པ་ཡིན་ན་འདི་རེད། ང་ཚོ་ད་ལྟ་ཁ་སང་ངས་ཅིག་བཤད་ཡིན་པ། ཐོགས་མེད་ཟེར་ཡག་ཅིག་ཡོད་རེད་ལ། ཡིན་པ་ང་འཛིན་གྲྭ་གཅིག་པ། ང་ཕ་ཡུལ་གཅིག་པ་རེད། ང་གཉིས་དགོན་པ་གཅིག་པ། ཕ་ཡུལ་ལ་གྲྭ་པ་མཉམ་དུ་སོང་རེད། རྒྱ་གར་མཉམ་དུ་ཡོང་རེད། ཕར་བོད་ལ་སྐྱེལ་མཉམ་དུ་སོང་རེད། ཚུར་རྒྱ་གར་ལ་མཉམ་དུ་ཡོང་རེད། ད་མི་ཚེ་ཁོ་རང་མཉམ་དུ་འགྲོ་རེད། ད་ང་གཉིས་ལོ་16ནས་མཉམ་དུ་སོང་། ད་ད་ལྟ་བར་དུ་ལ་རྒྱ་འདྲེ་རྒྱག་གི་རྒྱག་ཡོང་གི་མཉམ་དུ་འགྲོ་འགྲོ་དེ་འདྲའི་ཅིག་ནི་མི་ཚེ་ཁོ་རང་མཉམ་དུ་འགྲོ་བྱ་ད། ཨ་ནི་ཁོ་དེའི་ཞུ་ཡོད་རེད། དྲི་བ་ཞུ་གཏོང་རེད་ཁོ། ག་རེ་ཡིན་ན། མཚམས་མཚམས་ལ་ད་དགེ་རྒན་ཡིན་ན་མི་རེད་བ། ད་ག་རེ་ཟེར་ན་བླ་མ་རེད་ཟེར་ན་མི་རེད་བ། མཚམས་མཚམས་ལ་ཁོང་ཁྲོ་ལངས་བཅུག་འདུག་ཡ། དྲི་བ་གོ་རྒྱུ་མི་རྒྱུ་གཏོང་འདི་དུས་མཚམས་མཚམས་ལ། ཨ་ནི་ཡར་རྩིས་རྒྱག་རེད། མར་ལབ་ན་ཉན་གི་མ་རེད། ཡར་རྩིས་རྒྱག་རེད། མཚམས་མཚམས་ལ་རྒན་སྤྲོ་ལངས་བཅུག་འདུག་ཨེ་འདྲའི་དྲི་བ་གཏོང་རེད་ཁོ། དྲི་བ་གཏོང་དྲི་བ་གཏོང་དྲི་བ་གཏོང་། ཨ་ནི་ད་མེད་ད་ཁྱོད་ངེད་ཚོ་སློབ་སྦྱོང་ཆ་ཚང་ཐོན། དགེ་སློབ་གྱུར་ཚུལ་ཆ་ཚང་ཐོན་ཚར་ནས་བྱས་ནས། ཨ་ནི་སོ་སོ་གི་ད་བསམ་ཚུལ་འདྲ་བོ་མི་ཚེའི་ནང་ལོགས་ལ་ཚོར་བ་འདྲ་བོ་ཤེས་རེས་བྱེད་དུས་མང་པོ་ཞིག་སྐྱེ་གི། ད་དགེ་རྒན་དེ་ཡར་བཞག་ལ། གཉིས་པ་དེ་ང་ཚོ་སློབ་སྦྱོང་དེ་ཡག་པོ་ཅིག་མཐར་ཕྱིན་དགོས་པ་ཅིག་ད་དགེ་སློབ་རྒྱུགས་སྤྲོད་དེ་ཚོ་ཡག་པོ་ཅིག་འགྲོ་ཐུབ་དགོས་པ་དེ་ཐོགས་མེད་བཀའ་དྲིན་ཡིན་ལགས་སོ། ག་རེ་ཟེར་ན་ཁོ་ག་དུས་ཡིན་ན་རྩིས་རྒྱག་ཡོད་རེད། ག་དུས་ཡིན་ན་ཤེས་ཀྱི་ཡོད་རེད། ཁོ་རང་ཤེས་ཚུལ་དྲི་བ་གཏོང་མཁན་དགོས་ན་ཁོ་རང་ཤེས་ཀྱི་ཡོད་རེད། རྩིས་རྒྱག་ཡོད་རེད། ཨེ་འདྲ་བྱེད་དུས་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ད་གང་ལྟར་འདི་རུ་ངེད་ཚོ་དྲི་བ་གཏོང་མཁན་འདི་འདྲའི་གི་མང་ས་བྱེད་བསྡད་མཁན་འདི་ཚོ་ལ་ངེད་ཚོ་འདི་ཟེར་བ་ཅིག་ཡོད་རེད། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བཟང་ཟེར་ཡ་ཅིག་ཡོད་རེད། ད་གང་ལྟར་དྲི་བ་གཏོང་མཁན་ཚོ་དཔེ་ཡག་པོ་རེད་བསམ་པའི་གི་བསམ་བློ་དེ་བྱས་པ་ཡིན་ན། འདི་རུ་བ་ད་ཁོ་དྲི་བ་མང་པོ་གཏོང་ཡག་པོ་ཤེས་འགྲོ་མཁན་དེ་ཚོ་ཡག་པོ་རེད་བསམ་པ་ཡིན་ན། ཁོ་རང་གི་དྲི་བ་གཏོང་ཁོ་རང་གི་ག་རེ་བྱས་པ་དེ་དགེ་རྩ་ག་རེ་བསགས་པ་དེ་སོ་སོ་གཅིག་པ་གཅིག་རྐྱང་བཟང་འགྲོ་གི་རེད་ཟེར་ཡ་ཅིག་འདུག་རྗེས་སུ་ཡི་རང་གི་དགེ་བ་ཟེར་བ་དེ་འབད་པ་ཆུང་ངུས་དཀའ་ལས་རྒྱག་མ་དགོས་པ་བྱེད། རླབས་ཆེན་ཚོགས་བྱས་པ་ཚོགས་དེ་རླབས་ཆེན་པོ་བྱས་བཟོ་ཡ་ཡོད་པ་བྱེད། ཨ་ནི་དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བཟང་ཟེར་བ་དེ་གཞན་གྱི་རྗེས་སུ་དགེ་བ་བྱེད་པ་དེ་ལ་རྗེས་སུ་ཡི་རང་ཟེར་བ་དེ་ཨ་ནི་ཡག་ཤོས་ཡག་ཤོས་དེ་རེད་ཟེར་ཡ་དེ་རེད། ད་དེ་འདྲ་ཅིག་རེད། སྐྱབས་གསུམ་ཟེར་བ་དེ་ང་ཚོ་འགྲོ་ཐོག་ཏུ་རོབ་ཙམ་ཅིག་བྱས་པ་ཡིན་ན་སྐྱབས་གསུམ་དུ་དགོས། ད་དེའི་སྐོར་ལ་བླ་མ་ཟེར་བ་དེ་ང་ཚོ་བོད་པའི་གི་ནང་ལ་སྦྱར་རེད། སོ་རྒྱ་གར་ནང་ལ་ཡོད་མ་རེད། ན་མོ་བུདྡྷ་ན་མོ་དྷརྨ་ན་མོ་སངྒྷ་ཟེར་སོང་མ་གཏོགས་ཡོད་མ་རེད་རོ། ད་དེ་བོད་པའི་ནང་ལ་བླ་མ་ཟེར་ཡག་སྦྱར་རེད་རོ། ད་བླ་མ་ཟེར་སྦྱར་དགོས་པའི་གི་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ང་ཚོ་ད་གིན་ལབ་པ་གཅིག་པ་གཅིག་རྐྱང་རེད། བླ་མའི་རྣལ་འབྱོར་ཟེར་སྒོམ་ན་ད་ག་རང་རེད། སྐྱབས་འགྲོ་ལྡོག་དུས་བླ་མ་དངོས་ལ་སྐྱབས་དགོས་པའི་དགོས་པ་ད་ག་རང་རེད། སངས་རྒྱས་འཛམ་བུ་གླིང་ལ་ཕེབས་དང་ཕེབས་ཡོད་རེད། ལམ་སྟོན་བྱས་ཡོད་རེད། ཨ་ནི་ཕུན་སུམ་ཚོགས་པ་ཅིག་བྱས་ཡོད་རེད། ང་ཚོ་ཉན་ཡག་གོ་སྐབས་རག་ཡོད་མ་རེད་ཟེར་ཡག་ཅིག་ད་སོ་སོ་ཆོས་འབྲེལ་དངོས་སུ་ཐོབ་ཡག་གི་ཨ་ནི་བླ་མ་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན། ད་དངོས་གནས་ཀྱི་སངས་རྒྱས་ཀྱི་ལམ་སྟོན་སངས་རྒྱས་ཀྱི་མ་གསུངས་བཞག་ཆོག་ད་དངོས་གནས་མ་ཤེས་མཁན་དེ་ཆགས་ཏེ་ཡོད་རེད་ཟེར་ཡག་ཅིག་ཨ་ནི་བླ་མ་ཟེར་བ་དེ་མགོ་ལ་རྒྱག་དགོས་པ་རྒྱུ་མཚན་དེ་རེད། སྐྱབས་འགྲོ་ལྡོག་པའི་སྐབས་སུ་བླ་མ་ཟེར་རྒྱག་མདོག་ངེད་ཚོ། ཨ་ནི་ད་སངས་རྒྱས་གང་གསུངས་པ་དེ་དངོས་སུ་མ་ཤེས་མཁན་དེ་ད་སོ་སོ་གི་བླ་མ་དེ་ཚོ་ཆགས་བསྡད་ཡོད་རོ། གཞན་མ་གཏོགས་པ་ལ་སངས་རྒྱས་ཀྱིས་ང་ཚོ་བཟུང་དུ་བཟུང་ཡོད་རེད། ང་ཚོ་ལ་ར་འཕྲོད་ཀྱི་བར་ཐག་ཞེ་པོ་འབྱུང་ཚར་རོ། འོ་དེ་ཅིག་ད་སྒོམ་ཐུང་ཐུང་བརྒྱབ་པ་ཡིན་ན་དེའི་སྟེང་ནས་སྐྱབས་གསུམ་སྒོམ་བརྒྱབ་དུས་རྒྱབ་ཐོག་དེ་རེད། འོ་ལགས་སོ། ད་དེ་རེད། ང་ཚོ་སྐྱབས་སོང་སྟེ་དེ་འགྲོ་ཚུལ་དེ་ད་དེ་འདྲ་ཅིག་རེད། ག་ཟེར་ན། ཆུ་བོ་སྒྲོལ་མཁན་ཅིག་ཡིན་པ་ཡིན་ཙང་ང་ཚོ་དེའི་ཆ་ནས་སྐྱབས་གཏོང་ཐུབ་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡོད་པ་ཡིན་ཙང་། དེའི་གི་རོགས་པ་བྱེད་ཐུབ་མཁན་དེ་ཆོས་དཀོན་མཆོག་མ་གཏོགས་ཡོད་མ་རེད། ཨ་ནི་སངས་རྒྱས་ས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ་འགྲོ་དགོས་པ་ཡིན་ཙང་དེ་མཉམ་དུ་འགྲོ་མཁན་དེ་ལ་ཨ་ནི་ཆོས་གྲོགས་དེ་ཚོ་མ་གཏོགས་ཡོད་མ་རེད་བ། གཞན་སྤྱིར་བཏང་གི་མི་མང་པོ་ཡོད་རེད་དེ་ང་ཚོ་ཆོས་གྲོགས་པ་ལ་འབྲེལ་བ་ཡོད་མ་རེད། དཔེར་ན་དེ་གཞན་སྤྱིར་བཏང་གི་མཁས་པ་མང་པོ་ཡོད་རེད་དེ་ཡིན་ན་ཡང་ཆོས་ལ་ཆོས་ཁོ་རང་ཚོ་སངས་རྒྱས་ལས་ལྷག་པའི་གི་གཏོང་ཐུབ་མཁན་དེ་ཡོད་མ་རེད། ང་ཚོ་དེ་འདྲ་ཡོད། མཁས་པ་མང་པོ་ཡོད་པ་ཡིན་ན་ང་ཚོ་དེ། མཁས་པ་ཞེ་པོ་མཁས་པ་ཡིན་པ་ཡིན་ན་ཡང་ཁ་ལག་ཁྱོན་ནས་བཟོ་མ་ཤེས་མཁན་དེ་འདྲ་ཡོད། མཁས་པ་མང་ཆེ་ཤོས་ཁ་ལག་བཟོ་ཤེས་མ་རེད་བ། མང་ཆེ་ཤོས་ཡང་ཁོ་རང་ཁོ་རང་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བ་ལ་དེའི་མཁས་པ་དེ་ཡང་སངས་རྒྱས་དང་ཆོས་དང་དགེ་འདུན་མ་གཏོགས་བསྟེན་ས་ཡོད་མ་རེད། ཁོ་རང་ཁོ་རང་ལམ་ཁ་ལོག་པ་ཅིག་རེད་བ། འོ་འདི་མ་གཏོགས་འགྲོ་ས་མི་འདུག་བསམ་པའི་བསམ་བློ་དེ་གོ་གི་ཡོད། ད་གང་ལྟར་ཁོ་ལམ་ཁ་འདི་ཡིན་པ་ཡིན་ཙང་གཞན་སྤྱིར་བཏང་འཛམ་བུ་གླིང་ལ་མཁས་པ་མང་པོ་ཡོད་རེད། ལམ་ཁ་མང་པོ་ཡོད་རེད། ཐབས་ལམ་མང་པོ་ཡོད་རེད། ཡོད་ན་ཡོད་མེད་ན་མེད་རེད་བ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བ་ལ་སྐྱབས་གཏོང་ཐུབ་མཁན་སངས་རྒྱས། སྐྱོབ་མཁན་དེ་ལ་ཆོས། ཨ་ནི་རོགས་པ་དེ་ལ་དགེ་འདུན་མ་གཏོགས་མི་འདུག་བསམ་པའི་བསམ་བློ་དེ་གོ་གི་ཡོད། ད་དེ་ལགས་སོ། ཨ་ནི་བསྐྱར་ཞིབ་ཅིག་གནང་རོགས་གྱིས། ཨ་ཅག་རིག་འཛིན། ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ང་འདི་ཀློག་བཟང་པོ་མེད། ཡིན་ནའི་ག་ལེ་ག་ལེ་ཀློག་གི་ཡིན། ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་དེ་བར་ནོར་བསྡད་ན་དགེ་བཤེས་ལགས་སོ་ཅིག་སྐྱོན་རོགས་གནང་ཅེས་ཞུ་ཡིན། བཀའ་དྲིན་ཆེ། ཨ་ནི་ཀློག་ཆོག་པ་བྱེད་རོགས། ཐོས་མ་མ་ངེས་པ་ནི། རྒྱ་ཆེན་འཇིག་རྟེན་ཆོས་ལས་གྱུར་ན་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། ད་མདོར་བསྡུས་ཀྱི་ད་འགྲེལ་བཤད་མཉམ་དུ་མཉམ་དུ་བརྒྱབ་པ་ཡིན་ན་ནི་དེ་འདྲ་རེད་ཤག་ད་ད་ལྟ་ང་ཚོ་སྡུག་བསྔལ་གྱི་སྐོར་ལ་ད་འགྲོ་བསྡད་ཡོད་རེད་བ། ཨ་ནི་འོ་དེ་ད་མཐོ་དམའ་ཨ་ནི་མཐོ་པོ་ཡིན་ནའི་རེད། དམའ་པོ་ཡིན་ནའི་རེད། དེ་ལ་ངེས་པ་ངེས་པ་གང་ཡང་ཡོད་མ་རེད་ཟེར་བ། ཨ་ནི་རྒྱ་ཆེན་འཇིག་རྟེན་ཆོས་ཀྱི་ད་ཆོས་རྒྱ་ཕུལ་བའི་ཨ་ནི་རྒྱལ་པོ་ག་རེ་ཟེར་རྒྱལ་ཆེན་33་རེད་པས། འོ་དེ་གི་ག་རེ་ཟེར་དེ་འདྲའི་གི་ད་གོ་མིང་ཐོབ་ཡོད་པ་ཡིན་ནའི་རེད་བ། ཨ་ནི་ལས་ངན་པ་དབང་གིས་ཨ་ནི་དེ་ཨ་ནི་ག་རེ་ཟེར་ཡང་བསྐྱར་ཨ་ནི་སྐྱེ་བ་ཨ་ནི་ངན་པ་དེ་འདྲའི་ལེན་སྲིད་པ་རེད། འཁོར་ལོ་བསྒྱུར་བ་ཉིད་དུ་གྱུར་ན་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། ད་འཁོར་ལོས་བསྒྱུར་བའི་རྒྱལ་པོ་གི་ད་ཐོབ་མིང་ཡོད་པ་ཡིན་ནའི་རེད་བ། ག་རེ་ཟེར་ད་ལས་ཀྱི་དབང་གིས་ད་ལས་ངན་པ་དབང་གིས་ཨ་ནི་ཡང་བསྐྱར་ཨ་ནི་ག་རེ་ཟེར་གཡོག་པོ་གི་སྐྱེ་བ་ལེན་སྲིད་པ་རེད། ཞེས་ལྷ་རྣམས་ཀྱིས་བདག་གི་རྒྱ་ཆེན་དང་འཁོར་ལོ་བསྒྱུར་བའི་རྒྱལ་པོ་གོ་འཕང་ཐོབ་ཀྱང་སྔར་བྱས་ཀྱི་མི་དགེ་བའི་ལས་མ་ཟད་པའི་མཐུ་དེ་ལ་གསོལ་འདེབས་པ་པོ་བྱུང་ན་ཡང་བྲན་དང་ངན་སོང་དམན་པའི་གནས་སུ་སྐྱེ་བར་འགྱུར་ཞིང་། ད་ད་ག་ནང་བཞིན་ད་ཅིག་ལྷ་བརྒྱ་བྱིན་གྱི་རྒྱལ་པོ་ལྷ་གི་རྒྱལ་པོ་བརྒྱ་བྱིན་དང་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ཨ་ནི་གོ་འཕང་ཐོབ་ཡོད་པ་ཡིན་ནའི་རེད་བ། ཨ་ནི་ལས་མ་ཟད་ད་ལས་མང་པོ་ད་ང་ཚོ་བསགས་བསྡད་ཡོད་རེད་བ། བྱས་ཙང་འོ་དེ་མ་ཟད་ཀྱི་བར་དུ་ཨ་ནི་ག་རེ་ཟེར། ཨ་ནི་འདི་ལ་ད་ག་ལོ་རེད། སོ་སོ་གི་ད་བག་ཆགས་ཀྱི་དབང་གིས་ཨ་ནི་འདི་ལ་གསོས་ཐེབས་ནས་ཟེར་ན་གསོས་ནི་རེད་བ། ད་ཁ་སང་དགེ་བཤེས་ལགས་ཀྱིས་འགྲེལ་བཤད་བསྐྱོན་སོང་ང་། ཨ་ནི་ང་རང་ཚོ་ཤི་བའི་སྐབས་ལ་ཨ་ནི་བསམ་བློ་ཡག་པོ་བྱས་མ་བཏང་པ་ཡིན་ན་ཨ་ནི་ལམ་ཁ་ནོར་བ་ལ་འགྲོ་བསྡད་ཀྱི་རེད། བྱས་ཙང་འོ་དེའི་སྐབས་ལ་ཨ་ནི་ཤི་བའི་སྐབས་ལ་ད་བསམ་བློ་སྡུག་ཅག་དེ་འདྲའི་ཁོང་ཁྲོ་དང་དེ་འདྲའི་དབང་དུ་ཕྱིན་པ་ཡིན་ན་ཨ་ནི་ལས་ངན་པ་དམྱལ་བ་ལ་ལྷུང་ཡས་ད་དེ་འདྲའི་ངན་འགྲོ་གསུམ་ལ་སྐྱེ་ཡས་དང་ཨ་ནི་ཡང་དེའི་སྐབས་ལ་ཨ་ནི་སོ་སོ་སེམས་བསྒྲིམས་ནས་སྒོམ་ཡག་པོ་བརྒྱབ་པ་ཡིན་ན་ཨ་ནི་ཡང་བདེ་འགྲོ་ལ་སྐྱེ་ཡས་ཀྱི་ཨ་ནི་གོ་སྐབས་ཡོད་རེད། བྱས་ཙང་འོ་དེའི་སྐབས་ལ་ཨ་ནི་གསོས་འདེབས་ནས་ད་སོ་སོ་གི་ཨ་ནི་ད་རྒྱུ་ག་རེ་བསགས་པ་དེ་ལ་ཨ་ནི་དེ་གསོ་ཡས་ཀྱི་དུས་ཚོད་དེ་དེའི་སྐབས་ལ་ཡོད་ས་རེད་འདུག་ག་བྱས་ཙང་འོ་དེ་ལ་ཨ་ནི་བསམ་བློ་ནན་ཏན་ཅིག་བཏང་བྱས་ཨ་ནི་དེ་ལ་ད་སྐྱེ་བ་ངན་པ་ལ་མ་སྐྱེ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་གསུངས་སོང་ང་། འོ་དེ་འདྲའི་འདྲ་བོ་ཅིག་ང་རང་གོ་བ་རག་སོང་བ། འགྱུར་ཞིང་། རང་འོད་ཀྱིས་འཇིག་རྟེན་སྣང་བར་བྱེད་པའི་ཉི་ཟླ་ཡང་མུན་པའི་སྨག་རུམ་དུ་སྐྱེ་བ་དང་། ད་ཡང་འདི་ཡང་ཅིག་གི་ཁ་སང་ང་ཚོ་ཡང་དྲི་བ་ཡར་མར་མང་པོ་ཅིག་བྱུང་སོང་ང་། ཨ་ནི་ད་ང་རང་གོ་བ་ལེན་ལ་འདི་འདྲའི་ར་ཅིག་ད་རང་འོད་ཀྱིས་འཇིག་རྟེན་ སྣང་བར་བྱེད་པའི་ཉི་ཟླ་ཡང་། མུན་པའི་སྨག་རུམ་དུ་སྐྱེ་བར་དང་། ད་རང་བཞིན་གྱིས་འོད་ཡོད་བསྡད་པ་ཉི་མ་དང་ཟླ་བ། ཨ་ནི་འཛམ་བུ་གླིང་ལ་ཁྱབ་དགོས་པ་དེ་ཡིན་ནའི་ད་ཅིག་ཉི་འཛིན་དང་ཟླ་འཛིན་ཁེགས་པའི་སྐབས་ལ་ཨ་ནི་ཉི་མ་དང་ཟླ་བ་ཟད་པའི་སྐབས་ལ་ཨ་ནི་དེ་ནག་ཁུང་ཆགས་འགྲོ་གི་རེད་བ། བྱས་ཙང་ཨ་ནི་འདི་ནང་བཞིན་ད་ཕལ་ཆེར་དེ་དཔེ་འདྲ་པོ་ཅིག་མེད་ན་བསམ་གྱི་འདུག་རེད་བ། འོ་འདི་ལ་ཨ་ནི་དཔེ་བཞག་ནས་ད་ཅིག་རྟག་པ་བརྟན་པ་ཅི་ཡོད་མ་རེད། ཉི་མ་ཟླ་བ་ད་འདི་འདྲས་ཀྱི་ཨ་ནི་རང་བཞིན་གྱི་འོད་བསྡད་པ་ཡོད་པ་དེ་ཨ་ནི་དཔེ་ད་ནག་ཁུང་ནང་ལ་ད་ནི་ཁ་སང་ཟླ་འཛིན་དང་ཉི་འཛིན་གྱི་ཨ་ནི་ཟད་འགྲོ་གི་རེད། འོ་དེ་བྱས་རེད་བ། ཨ་ནི་དེ་ནས་སྟོབས་འབྱོར་གྱིས་དྲེགས་པའི་མྱུལ་བ་མང་པོའང་རྒྱལ་པོའི་ཆད་ལས་དང་། ཕ་རོལ་གྱི་དགྲ་དག་བཅོམ་པས་ཁྱེད་གཞན་ལ་མངའ་ཐང་དང་བྲལ་བའི་ཚུལ་རྣམས་བསམ། ད་སྟོབས་འབྱོར་དང་ལྡན་པ་མི་ཨ་ནི་དེ་འདྲའི་དཔའ་བོ་ཆེན་པོ་དང་ཨ་ནི་སྤོབས་པ་ཆེན་པོ་དེ་འདྲའི་ཡོད་ནས་ཡོད་པ་ཡིན་ནས་ཨ་ནི་དེ་ལ་ཨ་ནི་རྒྱལ་པོ་གིས་ད་ཅིག་ཉེས་པ་བཏང་པ་ཡིན་ནའི་རེད། ཡང་དགྲ་བགེགས་འདྲ་བཅོམ་དེ་འདྲ་བྱས་པ་ཡིན་ནའི་རེད། ཨ་ནི་ཁོ་རང་གིས་ད་ཅིག་སྤོབས་པ་སྐྱེ་གི་ད་ནུས་པ་བྱེད་རོགས་དེ་ཉམས་འགྲོ་གི་རེད་བ། བྱས་ཙང་ཨ་ནི་ག་རེ་ཡིན་ནའི་ད་ཅིག་རྟག་པ་བརྟན་པ་མེད་པ་དེ་བསྟན་གྱི་འདུག་ཨ་ནི་དེ་ན་གཙོ་བོ་དེ་ཨ་ནི་ཅིག་ང་རང་ཚོ་ད་ཅིག་རྒྱལ་པོ་ཡིན་ན་གཡོག་པོ་ཆགས་འགྲོ་ཡས་དང་ཨ་ནི་ཕྱུག་པོ་ཡིན་ན་སྐྱོ་པོ་ཆགས་འགྲོ་ཡས་དང་དེ་འདྲའི་གི་ཨ་ནི་འཁོར་བའི་ནང་ལ་ད་རང་བཞིན་གྱི་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འོ་དེ་འདི་འདྲ་བྱས་རེད་བ། འདི་ནས་གཉིས་པ་འདི་ལ་ཨ་ནི་ཐམས་ཅད་ཤུལ་དུ་ལུས་འགྲོ་བ་ནི་སྤྱོད་འཇུག་ལས། ཨ་ནི་ད་འཁོར་བའི་ནང་ད་ང་རང་ཚོ་སྐྱེས་ནས་ད་ག་ཚོད་མ་གོ་ག་ཚོད་དཀའ་ལས་བརྒྱབ་ག་རེ་མ་གོ་ག་རེ་བསགས་ནས་གང་ལྟར་ཤུལ་ལ་ལུས་འགྲོ་ཡ་དེ་བཞག་ནས་འགྲོ་ཡ་རེད། ལུས་དེ་གཅིག་པུ་བྱུང་བ་ཡང་ལྷན་ཅིག་སྐྱེས་པའི་ཤ་རུས་དག་ད་སོ་སོ་ཨ་མའི་ཁོག་པ་ནས་སྐྱེས་ཡོང་དུས་ད་སོ་སོ་གི་ལུས་དེ་གཅིག་པུ་སྐྱེས་ཡོད་རེད། དེ་བཞག་བྱས་ནས་ཉི་མ་གཅིག་འགྲོ་ཡ་རེད། ཞིག་སྟེ་སོ་སོར་སྐྱེས་གྱུར་ན། རྩ་བ་གཞན་དག་ཅི་ཞིག་སྨོས། ཨ་ནི་སོ་སོ་གཟུགས་པོ་དང་ཨ་ནི་རྣམ་ཤེས་དེ་ཁ་བྲལ་ནས་འགྲོ་དུས་ཨ་ནི་མཛའ་བཤེས་དང་ཨ་ནི་དགའ་བོ་ཉེ་བོ་དང་སྤུན་ཀྱག་ཕ་མ་དང་བླ་མ་གོ་རེ་ཟེར་བ་ཚང་མ་ཁ་བྲལ་འགྲོ་ར། ཞེས་འཆི་བའི་དུས་སུ་གྲོགས་མེད་གཅིག་པུར་འགྲོ་བའི་ཚུལ་རྣམས་ལ་ཡིད་འཇིགས་ཞུམ་ཞུམ་པ་མ་བྱུང་གི་བར་དུ་བསྒོམ་མོ། ད་ཤི་དུས་ཨ་ནི་སོ་སོ་གཅིག་པུ་ད་འགྲོ་ཡ་རེད་བ། འདིའི་སྐབས་ལ་ད་ཅིག་བསམ་བློ་བརྟན་པོ་ཅིག་ཡག་པོ་ཅིག་མ་བཏང་པ་ཡིན་ན་ཨ་ནི་ཅིག་ཞེད་སྣང་དང་དེ་འདྲ་སྐྱེས་པ་ཡིན་ན་ཨ་ནི་འདིའི་སྐབས་ལ་ཨ་ནི་ཡག་པོ་ཡོད་ས་མ་རེད། ད་དེ་ཡང་འོ་དེ་ང་ཡག་པོ་གོ་ཚུགས་མ་སོང་གི་ཞིག་ལ་ཅིག་ཟེར་གནང་ད་ཞུ་ལ། ཨ་ནི་དེ་ནས་བཤད་མ་ཐག་པའི་སྡུག་བསྔལ་དེ་དག་ཀྱང་རང་རེ་རྣམས་ཀྱིས་སྔོན་ཆད་མྱོང་ཟིན་པ། ད་གང་དུ་བཤད་པའི་ཨ་ནི་ད་འཁོར་བ་ནང་གི་སྡུག་བསྔལ་དེ་གའི་དེ་ཚང་མ་ཨ་ནི་ང་རང་ཚོ་མྱངས་ཚར་ཡོད་རེད། ཧ་གོ་ཚར་རེད་ཟེར་བ། ཨ་ནི་ད་ལྟའི་སྤྱོད་ཚུལ་ལ་དཔག་ན་སླར་ཐོག་ཏུ་བབས་པ་ལས་འོས་མེད་དོ། ཨ་ནི་ད་ལྟ་ཨ་ནི་དེ་གའི་དེ་ཚང་མ་མྱོང་ཨ་ནི་ཧ་གོ་ད་འདོད་ཨ་ནི་སོ་སོའི་སྤྱོད་པ་དང་ཨ་ནི་བྱེད་སྟངས་དོན་ལ་ཡག་པོ་བྱས་བལྟས་ནས་ཨ་ནི་འགྱུར་བ་མ་བཏང་པ་ཡིན་ན་ཨ་ནི་སླར་ཡང་ཨ་ནི་དེ་འདྲའི་ནང་ལྷུང་འགྲོ་གི་རེད། པོ་ཏོ་བའི་ཞལ་ནས། རིགས་དྲུག་གང་དུ་སྐྱེ་ཕན་ཆད། ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་འབྱུང་བ་ནི། ན་རྒྱུ་གཅིག་ན་བ་ཡིན། འཆི་རྒྱུ་གཅིག་འཆི་བ་ཡིན་གྱི། དེ་ལ་མི་འོས་པ་གཅིག་གློ་བུར་དུ་བྱུང་བ་མིན། ད་གང་ལྟར་པོ་ཏོ་བ་གིས་ག་རེ་གསུངས་པ་རེད་ཟེར་ན་ནི་ད་འགྲོ་བ་རིགས་དྲུག་ནང་ལ་ནི་སྐྱེ་བ་ལེན་པ་ཡིན་ན་ཨ་ནི་ན་ཡ་ད་ཚ་ཡ་དེ་ཨ་ནི་ཡོང་ཡ་རེད། དེ་གློ་བུར་དུ་བྱུང་བ་དེ་འདྲ་གང་ཡང་མ་རེད། འཁོར་བའི་མཚན་ཉིད་དང་རང་བཞིན་ཡིན། འཁོར་བའི་མཚན་ཉིད་དེ་ཨ་ནི་ད་རང་བཞིན་དེ་འཁོར་བའི་མཚན་ཉིད་དེ་རེད་ཟེར་བ་དེ་འདྲ་ཡོང་ཡ་དེ། འཁོར་བ་གནས་རིང་ལ་དེ་ལ་མ་དད། རང་ཅག་དེ་ལ་ཡིད་བྱུང་ན་སྐྱེ་བ་སྤོང་དགོས། ཨ་ནི་འཁོར་བ་ལ་གནས་པའི་སྐབས་ལ་ཨ་ནི་སོ་སོ་གིས་ད་ཅིག་ད་ལྟ་ང་རང་ཚོ་ད་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད་བ། འོ་འདི་ལ་ཨ་ནི་ཅིག་རྩ་ཆེན་པོ་བརྩིས་ནས་ཨ་ནི་འདི་ལ་གོ་སྐབས་ལེན་བྱས་ད་ཅིག་བླ་མ་དང་དགེ་བཤེས་དང་ཨ་ནི་མཇལ་ནས་ ཨ་ནི་ག་རེ་ཟ། འདི་ད་ཅིག་གི་དགེ་བའི་བཤེས་གཉེན་འཕྲད་ནས་ཨ་ནི་སོ་སོ་ལ་ད་ཅིག་ཆོས་དང་དེ་འདྲ་གསུངས་ནས་ཨ་ནི་ལམ་སྟོན་གྱི་ཡོད་རེད་བ། དེ་ཚོ་ལ་ཨ་ནི་ལམ་འདི་ལ་ཨ་ནི་གོམས་པ་མ་བྱས་པ་ཡིན་ན་ཨ་ནི་སླར་ཡང་ཨ་ནི་ག་རེ་ཟ། འདི་ན་འཁོར་བ་འདི་ན་འཁོར་འགྲོ་གི་རེད་བ། བྱས་ཙང་ཨ་ནི་འདི་ལ་ཐར་ཡས་ལ་ཨ་ནི་སོ་སོ་གི་འབད་བརྩོན་བྱེད་དང་ཨ་ནི་འདི་ཨ་ནི་འཁོར་བ་ལ་བསྐྱར་དུ་ལོག་ཡས་ཀྱི་རྒྱུ་དེ་ཨ་ནི་སྤོང་དགོས་ཀྱི་རེད། ཨ་ནི་དེ་ལ་རྒྱུ་སྤོང་དགོས་ཞེས་གསུངས་པས་ཀྱང་ཤེས་སོ། ཨ་ནི་དེའི་རྒྱུ་དེ་ཨ་ནི་ག་རེ་ཟེར། ཀུན་འབྱུང་བདེན་པ་འདི་རེད་ཟེར་ནས་ཀུན་འབྱུང་དེ་སྤང་དགོས་པ་རེད། འོ་དེ་འདྲའི་ཅིག་གི་ཞིག་ལ་ཨ་ནི་ད་གོ་བ་ལེན་སྟངས་ནོར་ཡོད་ན་ཁོ་ཅིག་འགྲེལ་བཤད་སྐྱོན་རོགས་གནང་། ཨ་ནི་འོ་དེ་ནི་ཁ་སང་དགེ་བཤེས་ལགས་ཀྱིས་ད་ཅིག་གསུངས་ཚར་བ་རེད་བ། ཨ་ནི་དེ་ད་ལྟ་སྡུག་བསྔལ་གྱི་སྐོར་ལ་ད་ཆ་ཚང་ད་ལྟ་ལས་དེའི་ནང་ལ་དེ་འགྲེལ་བཤད་ཆ་ཚང་སྐྱོན་འདུག་ཨང་། འོ་ཐུགས་རྗེ་གནང་། ཨ་ནི་དེ་འདྲའི་ཅིག་འོ་ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ། ཡག་པོ་དཔེ་འདི་སྡོམ་དཔེ་ཡག་པོ་བརྒྱབ་ཤག་ཐུགས་རྗེ་ཆེ། ད་དེའི་ནང་ལ་འདི་ཅིག་སླེབས་འདུག་རང་དབུགས་ཀྱིས་འཇིག་མཐའི་རྩ་བར་བྱེད་པའི་ཉི་ཟླ་ཡང་ཟེར་ཡ་ཅིག་སླེབས་འདུག་ད་དེ་ཁྱོད་ཚོ་ལ་ཏོག་ཙམ་ཁོ་ཏོག་ཙམ་ཁག་པོ་ཆགས་ཡོད་ས་རེད། ཡིན་ན་ད་དེ་འདྲས་ཀྱི་རེད། ད་གང་ག་ལ་ཆགས་ཡོད་ས་རེད་ཁྱོད་ཚོ། ག་རེ་ཟེར་ན་ཁྱོད་ཚོ་གང་ག་དེ་ལ། ད་མང་ཆེ་ཤོས་ཀྱིས་བཙན་བྱོལ་ནང་ལོགས་ལ་སྐྱེས་ཡོད་རེད། ཨ་ནི་དེ་སྐྱེས་འོང་དུས་ཉི་མ་དང་ཟླ་བ་དེ་ཚོ་ད་སེམས་ཅན་མ་ཡིན་པ་ཞིག་ཡག་འདྲ་བོ་ཅིག་བློ་ཡུལ་ལ་ཤར་རོགས། ཉི་མ་དང་ཟླ་བ་ཟེར་དུས་ད་ངེད་ཚོ་གི་སྐར་མའི་གི་སོང་འདྲ་ཅིག་ཨེ་འདྲས་ཀྱི་རེད་མ་གཏོགས་པ་ལ། ད་དེ་སེམས་ཅན་རེད་ཟེར་ན་བློ་ཡུལ་ལ་སྐྱེས་གླེང་མ་རོགས་ཁྱོད་ཚོ། རོ། ད་འདི་ག་ལབ་ཡོད་རེད་ཟེར་བ་ཡིན་ན། གཟིགས་པ་ཟེར་བ་ཡིན་ན་སྔོན་མ་རྒྱ་གར་གྱི་གཞུང་དེ་ཚོ་ནང་ལ་ཉི་མ་དང་ཟླ་བ་དེ་ཚོ་གང་ག་དེ་ལ་སེམས་ཅན་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཉི་མ་དང་ཟླ་བ་དང་གཟའ་མིག་དམར་དང་གཟའ་སྐར་ཟླ་བ་དང་གཟའ་ལྷག་པ་དེ་ཚོ་གང་ག་དེ་ལ་གཟའ་གཟའ་ལབ་ཡ་དེ་སེམས་ཅན་ཅིག་ལ་ངོས་འཛིན་བྱེད་ཡོད་རེད། ཁོ་རང་ཚོ་སེམས་ཅན་ཅིག་ལ་ངོས་འཛིན་བྱེད་ཡོད་རེད་གང་ག་གི། སྔོན་མ་རྒྱ་གར་གྱི་གཞུང་ནང་ལ། ད་སངས་རྒྱས་ཀྱི་འདིའི་གི་སངས་རྒྱས་ཀྱི་གསུངས་བྱ་ཆོག་ད་དེ་གཟའ་ཡུམ་དང་སྐར་ཡུམ་ཟེར་ཡ་དེ་ཚོ་གི་མདོ་ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་ནང་ལ་དེ་འདྲའི་འདྲ་བོ་ཅིག་མར་གསུངས་ཞུ་ཡོད་རེད། ད་གང་ལྟར་ཉི་མ་དང་ཟླ་བ་དང་དེ་ཚོ་སེམས་ཅན་ཡིན་པའི་བཟོ་འདྲ་ཅིག་མར་གསུངས་ཞུ་ཡོད་རེད་ད། ད་དེ་བྱས་ཡོང་དུས། སངས་རྒྱས་ཀྱི་གསུང་ཆོས་ཡིན་ན་གང་ག་ལ་ཡོད་དགོས་རེད་བསམ་པའི་གི་ཡང་དོགས་པ་ཡང་ཡོང་ཡོད་ཀྱི་རེད། མཚམས་རེ་རོ་ཁྱོད་ཚོ་གི་ཁ་ཡང་ཚ་ར་ཉི་མ་དང་ཟླ་བ་དེ་ཚོ་སངས་རྒྱས་ག་རེ་བྱས་ནས་སེམས་ཅན་རེད་གསུངས་ཡིན་ན་དེ་སེམས་ཅན་མ་རེད་བ་བསམ་པའི་གི་ཁྱོད་རང་ཚོ་བསམ་བློ་ནང་ལ་ཡོང་སྲིད་ཀྱི་རེད་རེད་བ། ཡིན་ན་ཡང་དེ་གས་མ་རེད། སངས་རྒྱས་གསུང་ཆོས་གང་ག་ཁས་ལེན་དགོས་མི་འདུག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་ལ་བདེན་པར་གྲུབ་པ་ག་ཚོད་དགོས་དགོས་གསུངས་འདུག་སངས་རྒྱས་ཀྱིས་རོ། བདེན་པར་གྲུབ་པ་ཞེ་པོ་གསུངས་ཡོད་རེད། ཁོ་རང་ཚོ་ལ་དེ་མ་ལབ་ན་ཁོང་ཚོ་ཉན་གྱི་ཡོད་མ་རེད་རོ། ཁོ་རང་ཚོ་ལ་དེ་འདྲ་ཅིག་ཤེས་དགོས་ཡོད་རེད་རོ། ད་ཅིག་ངེད་ཚོ་སྨན་ཟེར་བ་དེ་གཅིག་བཟོས་བཞག་ན་ཕན་གྱི་མི་འདུག་རོ། སྨན་དེ་ལ་མ་འདྲ་མང་པོ་ཞེ་པོ་ཅིག་དགོས་འདུག་དེ་ནང་བཞིན་ཅིག་ཁོ་རང་ཚོ་ལ་ཅིག་དགོས་ཡོད་རེད། གཟའ་སྐར་ཉི་མ་དང་ཟླ་བ་དང་དེ་ཚོ་སྐབས་དེ་དུས་སངས་རྒྱས་དང་པོ་ཆོས་ལུགས་དེ་ནང་པའི་གི་ཆོས་ལུགས་མ་རེད་བ། ཧིན་དི་གི་ཆོས་ལུགས་འདྲ་བོ་རེད་བ། ཨ་ནི་ཁོ་རང་དེ་ནས་ཚོ་སངས་རྒྱས་ཀྱི་ཆོས་ལུགས་བྱས་རོ། སྐབས་དེ་དུས་ལམ་སང་གི་དེ་འདྲའི་ལབ་པ་ཡིན་ན་ཁོ་ཚོ་སྣང་བ་འགྲོ་གི་མ་རེད་བ། དེ་ཁོ་རང་ཚོ་ཧིན་དི་གི་གཞུང་ལ་མར་བཤད་བྱ་ཆོག་དེ་ཏོག་ཙམ་མ་ཤེས་ན་ཁོ་རང་ཚོ་ཉན་ཁོ་རང་ཉན་གི་མ་རེད་བ། དེ་བྱེད་དུས་ཉི་མ་དང་ཟླ་བ་འདི་ཚོ་ཨ་ནི་སེམས་ཅན་ལ་གཞི་བཞག་ནས་ལབ་ཡོད་རེད། ད་དེ་ལ་འོང་དུས་ག་རེ་ཟེར། ཉི་མ་དང་ཟླ་བ་ཁོ་རང་ཚོ་ད་ལྟ་འཛམ་བུ་གླིང་གང་ག་འཛམ་བུ་གླིང་གང་ག་གསལ་པོ་བཟོ་ཐུབ་ཡོད་ར། ཉི་མ་དང་ཟླ་བའི་གི་རེད་བ། ཨེ་རེད། རེད་བ། ཉི་མ་དང་ཟླ་བའི་གི་ད་ལྟ་ཁོ་རང་ཚོ་གང་ག་འཛམ་བུ་གླིང་གང་ག་གསལ་པོ་གཟིགས་ཐུབ་ཡོད་རེད། ཉི་མ་གཅིག་ལ་ཁོ་རང་ནག་ཁུང་ནང་ལ་མར་སྐྱེས་འགྲོ་གི་རེད་ཟེར་ལབ་པ་རེད། རེད་བ། ཁོ་རང་ཡང་འབུ་གྲོག་མའི་གི་སྐྱེ་བ་ལེན་བྱས་ནས་ཡང་ནག་ཁུང་དེ་འདྲ་ཆགས་འགྲོ་གི་རེད། དེ་གསལ་པོ་ཅིག་བཟོ་གི་རེད་བ། ངས་ཁ་ཚོ་དེ་གསལ་པོ་ཞེ་པོ་ཅིག་བཟོ་ཡག་འདྲ་བོ་རེད་མ་ད་ཁྱོད་ཚོ་བློ་ཡུལ་ལ་ལབ་སོགས་གླེང་མ་རེད་ཀ། ང་ཚོ་ང་བོད་ལ་སྐྱེས་ཚར་བ་ཡིན་ཙང་། ཡི་ག་ད་ང་ཚོ་ད་དེ་ལ་ཡིན་ཤག་ཤག་རེད། སྐར་མ་དེ་ཚོ་གང་ག་སེམས་ཅན་གྱི་ཡིན་ཤག་ཤག་ཟླ་བ་དེ་ཚོ་སེམས་ཅན་གྱི་ཡིན་ཤག་ཤག་ཉི་མ་དེ་ཚོ་སེམས་ཅན་གྱི་ཡིན་ཤག་ཤག་རེད། ང་ཚོ་སྔོན་མ་གཟའ་ཉི་མ་དང་ཟླ་བ་དེ་ཚོ་ཨ་ནི་དེ་འདྲའི་བྱས་ནས་ཅིག་ནག་ཁུང་འདྲ་བོ་ཆགས་ནས་གང་ལྟར་ཅིག་བྱེད་འགྲོ་གི་འདུག་གཟའ་ཡི་གཟའ་ཟེར་ཡག་ནོ། ང་ཚོ་སྐད་རྒྱབ་ནས་བྱེད་ཀྱི་རེད། ཟླ་བ་སླེབས་རོགས་བྱེད་ཟེར། ཉི་མ་སླེབས་རོགས་བྱེད་ཟེར་སྐད་རྒྱབ་ནས་བྱེད་ཀྱི་རེད། གང་ལྟར་སེམས་ཅན་ཡིན་པ་ཤེས་ཡག་རེད། ད་དེ་འདྲའི་བྱེད་འོང་དུས་ཁྱོད་ཚོ་དེ་འདྲའི་དེ་ཐ་སྙད་དེ་ཞེ་དྲག་མེད་དུས་དེ་ག་རེ་ལབ་འདུག་བསམ་བསམ་འདྲ་བོ་ཅིག་སླེབས་འོང་རོགས། འོ་དེ་གསལ་པོ་དེ་ཡིན་ཟེར་ཤེས་བཟོ་ཡ་ཅིག་དེ་ཡིན། འདི་ཚན་རིག་ནང་ལོགས་ལ་ང་ཚོ་ཨི་ཀི་ལིབ་སི་ལབ་ཡོད། འོ་དེ་རེད། དོན་མ་ཐོ་ཡ་མི་འདུག་ད་ག་རེ་ཡོད་དེ་ལེགས། Solar eclipse, lunar eclipse ལབ་ཡོད། འོ་དེ་རེད། རེད་རེད། ཨ་ནི་ག་རེ་དེ་ཚོ། ནག་ཁུང་ཆགས་འགྲོ་དང་ཉི་མ་དང་ཟླ་བ། ཨོ་ཨེ་དེ་ལེགས་ལབ་རེད། དེ་ནག་ཁུང་ཆགས་འགྲོ་དུས། ཨི་ཀི་ལིབ་སི། ང་ནི་ཉི་མ་དང་ཟླ་བ་འདི་སེམས་ཅན་རེད་ཅེས་བསམ་གྱི་མེད། ཡིན་ནའི་གཟའ་འཛིན་བྱེད་དུས་ཙམ་པ་རི་བོང་ཡོད་རེད་འདྲ་བྱེད་ལ་རི་བོང་ཟ་གི་ཡོད་རེད། ཨ་ནི་འདྲ་ཞིག་གོ་རྒྱུ་རེད། ཅི་ཧ་གོ་གི་མེད་རེད། འོན་ཏེ། ཨོ་དེ་རེད། ད་དེའི་འགྲོ་སྟངས་དེ་དེ་འདྲས་ཀྱི་རེད། རི་བོང་དེ་འདྲས་ལ་རེད། ང་ཚོ་ཟླ་བའི་ནང་ལ་དེ་ད་ལྷ་གྲངས་རེ་ཨེ་འདྲས་ཡར་བཏགས་བསྡད་དུས། སྤྱིར་བཏང་སྙན་ངག་པ་དེ་ཚོ་གི་ཁོ་རང་མིང་ལ་རི་བོང་ཅན་ཟེར་བའི་གི་བཟོ་འདྲ། སེར་སེར་ཅན་ཟེར་བའི་བཟོ་སྙན་ངག་ནང་ལ་ང་ཚོ་ཡར་བལྟ་བསྡད་དུས་སྤུ་ཆུང་ཆུང་དེ་ཚོ་ཞལ་ནང་ལ་བརྐོས་བྱས་ཡིད་ནང་ལ་རི་བོང་ཅིག་ཡོད་རེད་ཟེར་ཡ། ཡིད་ནང་སྤུ་ཆུང་ཆུང་ཅིག་ཡོད་རེད། ཤིང་སྡོང་ཅིག་ཡོད་རེད། ཟླ་བའི་གི་སྤུ་ཁེངས་འགྲོ་གི་རེད། སྤུ་ཅིག་ཁེངས་ཟེར་ཡིད་དེ་འདུག་རི་བོང་ཅིག་ཕར་ཕྱོགས་འདུག་ཟེར་འདྲའི་འདྲ་བོ་འདྲ་བོ་ཞིག་རེད། འོ་དེ་བལྟ་བསྡད་དུས་ཡོད་པའི་བཟོ་འདྲ་བོ་ཨེ་འདྲའི་མིག་འཁྲུལ་ནས་ རི་བོང་འདྲ་ཅིག་མཐོང་མྱོང་ཡིན་ནོ། དེ་འདྲ་རེད། དགེ་བཤེས་ལགས་འདི་ག་ས་ཉི་མ་གི་ཡང་བུ་ཟེར་ཡ་འདྲ་བོ་དེ་འདྲ་ཨ་ནི་རྒྱ་གར་ལ་བཤད་ཡ་དེ་འདྲ་འདུག་བ། སུ་རི་ཡ་པུ་ཏར་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། ཉི་མའི་གི་བུ་རེད་ཟེར་ཡ་འདྲ་བོ་དེ་འདྲ། ད་ཡང་རྒྱ་གར་གི་ལྷ་སྒྲུང་དེ་འདྲ་ཡོད་ར། དེ་འདྲའི་ནང་ལ་སུ་རི་ཡ་པུ་ཏར་ལབ་ན་ཉི་མའི་གི་བུ་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། ད་དེ་ཅིག་སེམས་ཅན་ཟེར་བ་རེད། གང་ཟག་ཟེར་བ་རེད། ཅིག་ཡིན་པའི་གཞི་བཞག་འདྲ་བོ་ཅིག་ཡིན་གྱི་ར། ཧིན་དུ་གི་ཆོས་ལུགས་ནང་ལ། ཨོ་དེ་ཤེས་ཡོད། དེ་ཤེས་ཡོད་རེད། དེ་ཤེས་ཡོད་རེད། དེ་རེད། ད་དེ་ནས་ད་ལྟ་ཡིད་ཞུམ་ཞུམ་བར་དུ་གོམས་ཟེར་ཡག་ཅིག་འདུག་ཨ་ནི་ག་རེ་ཟེར་ན་ད་ལྟ་ང་ཚོ་སུ་གཅིག་ག་གེ་ཅིག་ཞེད་ཀྱི་ཡོད་མ་རེད། ང་ཚོ་མི་ལ་རྒྱབ་འདྲེ་རྒྱག་ཡག་ལ་ཞེད་ཀྱི་ཡོད་མ་རེད། མ་བི་ཤི་ཡག་ལ་ཞེད་ཀྱི་ཡོད་མ་རེད། ཁྲམ་པ་བྱེད་ཡག་ལ་ཐེ་ཚོམ་ཡོད་མ་རེད། དཀའ་ངལ་ཅིག་ཡོད་མ་རེད། ང་ཚོ་རོ། ཤི་བའི་སྐབས་སུ་ཅིག་གང་ཅི་དཀའ་ངལ་ཡོད་མ་རེད། ཨེ་འདྲའི་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ཚོ་བསམ་བློ་ཅིག་གཏོང་དུས་ཨའོ་བསམ་ནས་དེ་ནས་ད་མ་བི་ཤི་ཡག་མི་འདུག་ཡ། ད་རྐུ་མ་རྒྱག་ཡག་མི་འདུག་བསམ་ནས་ཡིད་ཞུམ་ཟེར་དུས་བློ་ཁོག་མེད་ཡག་ཆགས་འགྲོ་ཡག་ཅིག་མ་པ་ཞུམ་བྱས་ནས་ད་དེ་འདྲས་བྱས་ན་ཆོ་མི་འདུག་བསམ་ནས་ཡིད་ཞུམ་ཞུམ་ཟེར་དུས་ཨ་ནི་བློ་ཁོག་མ་ཆགས་བར་དུ་གོམས་ཟེར། གོམས་སྟངས་དེ་ག་འདྲས་གོམས་དགོས་རེད་ཟེར་ན། འཁོར་བའི་གི་ཉེས་དམིགས་དེ་ཚོ་ད་ལྟ་ཁྱོད་རང་བློ་ཁོག་ཞེ་པོ་ཡོད་རེད་ཟེར། རྐུ་མ་རྒྱག་ཡག་ལ་བློ་ཁོག་ཡོད་རེད། མ་བི་རྒྱག་ཡག་ལ་བློ་ཁོག་ཡོད་རེད། སུ་གཅིག་ལ་ཞེད་དགོས་མ་རེད་ཟེར་ཁྱོད་རང་རོ། ཨ་ནི་རྒྱལ་ཁ་ཕྲན་གྱི་ཐོག་མ་སོང་ན་ད་སུ་གཅིག་ལ་ཞེད་དགོས་མ་རེད། ཁྱོད་རང་ལས་འབྲས་ལ་བརྩི་གི་ཡོད་མ་རེད། ད་ལས་རྒྱུ་འབྲས་བསམ་བློ་གཏོང་ནས་ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་འབྱུང་བའི་གི་བསམ་རིམ་པ་དེ་མ་བསམ་བློ་གཏོང་དུས་ཁྱོད་རང་བློ་ཁོག་དེ་གང་ག་མེད་པ་ཆགས་འགྲོ་རེད། དེ་ནི་ཡིད་ཞུམ་ཟེར་དུས་དཔའ་མེད་པ་ཆགས་འགྲོ་རེད། བློ་ཁོག་མ་མེད་པ་ཆགས་ཁོམ་འགྲོ་རེད། དེ་འདྲའི་མ་ཆགས་བར་དུ་གོམས། ད་ཁྱོད་རང་ད་ལྟ་བློ་ཁོག་གོ་ཡོད་པ་དེ་མེད་པ་མ་ཆགས་བར་དུ་གོམས་ལབ་པ། ད་ག་རེ་ཟེར་ན་ལས་འབྲས་ལ་མི་བརྩི་བའི་གི་བློ་ཁོག་དེ་ཡོད་རེད། ཁྱོད་རང་ལ་ད་ལྟ་བློ་ཁོག་ད་བློ་ཁོག་ཡག་ག་ཟེར་མ་རེད། ལས་འབྲས་ལ་ཁྱོད་ནི་བརྩི་མི་དགོས་པའི་བློ་ཁོག་དེ་ཡོད་རེད། དེའི་བློ་ཁོག་དེ་མེད་པ་མ་ཆགས་བར་དུ་གོམས། ཡིད་ཞུམ་ཞུམ་བར་དུ་གོམས་ཟེར་ཏེ། སྡིག་པ་ལ་འཛེམ་གསུང་གི་ཡོད་ན་དགེ་བཤེས་ལགས། སྡིག་པ་ལ་ཞེད་སྣང་མ་བྱེད་བར་དུ་གོམས། ད་ཁྱོད་རང་ད་ལྟ་ཞེད་ཀྱི་ཡོད་མ་རེད། ཁྱོད་རང་སྡིག་པ་ལ་ཞེད་ཀྱི་ཡོད་མ་རེད། ལས་དགེ་སྡིག་ལ་བརྩི་དགོས་ཀྱི་ཡོད་མ་རེད། རྐུ་མ་རྒྱག་ཡག་ལ་ཞེད་ཀྱི་ཡོད་མ་རེད། ད་སྐྱེ་བ་རྗེས་མ་ལ་སྐྱེ་དམྱལ་བ་མྱོང་བར་ཞེད་ཀྱི་ཡོད་མ་རེད། འདིའི་བློ་ཁོག་དེ་མེད་པ་མ་ཆགས་བར་དུ་གོམས་ཁྱོད་རང་། བློ་ཁོག་ཞེ་པོ་ཡོད་རེད་ཁྱོད་རང་ད་ལྟ། འོ་འདི་རེད། ཡིད་ཞུམ་ཞུམ་བར་དུ་གོམས་ཟེར་བ་དེ། དེ་འགྲིག་པ་གྱིས། དེ་ནས་ང་ཚོ་འདི་ག་ཚོད་ཡིན་ན་དྲི་བ་ག་ཚོད་ས་མང་གཏོང་བ་ཡིན་ན་ཡག་པོ་འདུག་རོ། ང་ཚོ་སོ་སོ་ལ་ཕན་མི་ལ་ཕན་རོ། ཨ་ནི་ང་ཚོ་མི་མང་པོ་ཅིག་ཡང་འདི་དྲི་བ་གཏོང་ཡག་ལ་ཡང་གཏོང་དྲན་ན་ཡང་དེ་ཙམ་གྱིས་གི་གཏོང་མ་ཐུབ་པའི་འདྲ་ཡོང་འདུག་ཡང་ཁ་ཤས་ཁྱོད་རང་ཚོ་གཏོང་ཐུབ་མཁན་དེ་ཚོ་གི་དྲི་བ་གཏོང་ན་ཕན་ཐོགས་འདུག་བ། ཡང་སོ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 ་དངོས་གནས་བྱས་ན་ཞེད་དགོས་ཡ་འཚེར་དགོས་ཡ་ཅིག་མི་འདུག་དྲི་བ་ཆེ་ཆུང་འདྲ་མི་འདྲ་ཡོད་ཆོག་རེད་རོ། མི་རེ་ལ་དྲི་བ་རེ་ཡོད་ཆོག་རེད། མི་རེ་རེ་རྣམ་འགྱུར་རེ་རེ་ཡོད་རེད། མི་རེ་རེ་དོགས་པ་རེ་རེ་ཡོད་རེད། ཨ་ནི་འགྲིག་ཟེར་ཡ་འདི་འགྲིག་ཟེར་ཡ་ཅིག་ཡོད་མ་རེད་རོ། སོ་སོ་སོ་སོ། ད་དེ་རིང་ངེད་ཚོ་ཀུན་འབྱུང་བསྟན་པ་མ་ཤེས་པའི་སྔོན་ལ་འདི་ཅིག་བཤད་ཀྱི་ཡིན་རོ། ད་ཁྱོད་རང་ཚོ་དེ་བློ་གཅིག་ཟིན་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་དེ་ག་རེ་ཟེར་ན་ཀུན་འབྱུང་བདེན་པ་ཟེར་བ་དེ་ངོས་ཟིན་ཡོང་དུས། ད་ངེད་ཚོ་གོང་ལ་ག་རེ་བཤད་སོང་ན། སྡུག་བསྔལ་བདེན་པ་ཟེར་བ་དེ་ཤེས་རེད་རོ། སྡུག་བསྔལ་བདེན་པ་ཟེར་བ་དེ་ལ་ད་མང་པོ་ཞིག་ཤེས་རེད། སྡུག་བསྔལ་བདེན་པའི་གི་ནང་ལ་གཙོ་ཆེ་ཤོས་དེ་འཁོར་བའི་གི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་ཟེར་བ་དེ་ཤེས་རེད་རོ། ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ཟེར་བ། ད་ངན་སོང་གསུམ་གྱི་སྡུག་བསྔལ་ཟེར་བ་དེ་ཤེས་ཡོང་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་ཤེས། ཨ་ནི་འཁོར་བའི་སྡུག་བསྔལ་ཟེར་ལབ་འོང་དུས་འགྲོ་བ་རིགས་དྲུག་སྐྱེ་ཡི་སྡུག་བསྔལ་དེ་མར་ཤེས་བྱེད། ད་དེ་ཤེས་འོང་དུས། སྡུག་བསྔལ་དེ་ད་ང་ཚོ་སྡུག་བསྔལ་བདེན་པ་དེ་ཧ་གོ་སོང་། ད་ང་ཚོ་འཁོར་བའི་སྡུག་བསྔལ་དེ་ད་མང་པོ་ཅིག་ཤེས་ཡིན་མ། སྡུག་བསྔལ་བདེན་པ་ཟེར་བ་དེ་མགོ་ཚོས་པའི་སོ་ནས་ཆགས་སོང་། ད་དེའི་འོག་ལས་སྡུག་བསྔལ་བདེན་པ་ཟེར་བ་དེ་ག་ནས་ཡོང་གི་རེད། ད་དེ་ཨེ་འདྲས་ཀྱི་སྡུག་བསྔལ་བདེན་པ་ཟེར་བ་དེ་ད་ཀྱི་དཀའ་ངལ་ཡིན་པ་ཡིན་ན་དེ་མེད་པ་བཟོ་དགོས། ཨ་ནི་དེ་ག་ནས་ཡོང་ཡོད་རེད། ད་དེ་རྒྱུ་ཡོད་རེད་དེ་མ་རེད། ད་ཀྱི་རྒྱུ་འདྲ་བོ་ཅིག་ཡོད་རེད། ད་ག་ཚོད་ཁོ་རང་བཞིན་ཡོད་དེ་ཅོག་དེ་འདྲས་ཀྱི་རེད། རྒྱུ་འདྲ་བོ་ཅིག་ལ་བརྟེན་ནས་སྐྱེས་དེ་ཅོག་རེད། ག་རེ་རེད་ཟེར་ལབ་ན་རྒྱུ་ཡོད་རེད་ད་ཟེར། ལས་དང་ཉོན་མོངས་གཉིས་ཟེར་བ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་བ། ལས་དང་ཉོན་མོངས་གཉིས་ཟེར་བ་ཅིག་སྐྱེ་གི་ཡོད་རེད། ད་དང་པོ་དེ་ལ་ཉོན་མོངས་ཟེར་བ་དེ་སྐྱེ་གི་ཡོད་རེད། ཉོན་མོངས་ཟེར་བ་དེ། ཉོན་མོངས་ལ་བརྟེན་ནས་སྐྱེ་གི་ཡོད་རེད་ད། ད་ཉོན་མོངས་ཟེར་བ་དེ་ག་འདྲས་ཅིག་ལ་ཉོན་མོངས་ཟེར་ལབ་དགོས་རེད་ཟེར་ལབ་ཡོང་དུས། ད་དེ་རིང་གི་ང་ཚོ་དཔེ་ཆ་དེའི་ནང་ལ་སྤྱིར་བཏང་ལ་ཉོན་མོངས་ལ་ངོས་འཛིན་ཚུལ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་དཔེ་ཆ་དེའི་ནང་ལོགས་ལ་ཀུན་འབྱུང་བདེན་པ་བཤད་ཡོང་དུས་འདི་རྒྱུ་ཡི་སྟེང་ནས་བཤད་བཞག་ད་ལྟ། ཉོན་མོངས་འདི་ཡི་རྒྱུ་ཡི་སྟེང་ནས་བཤད་བཞག་དེ་བཤད་འོང་དུས་དང་པོ་དེ་ཅིག་བཤད། དེ་ནས་དཔེ་ཆ་ཁོ་རང་འགྲོ་གི་ཡིན། ད། དགེ་བཤེས་ལགས་དགོངས་འགལ་མེད་པ། ང་ད་ལྟ་དྲན་པའི་བར་ལ་སྐད་ཆ་ཞིག་དྲི་དགོས་བསམ་སོང་དགེ་བཤེས་ལགས་ལ། གང་ཟག་ང་རང་ཁ་སང་བདུན་ཕྲག་ལ་འཛིན་གྲྭ་སླེབས་ཐུབ་མ་སོང་། ཡིན་ན་ཡང་ང་བསྐྱར་བཤད་དེ་ཉན་ཡོད་ཡིན་པ། ཉན་བསྡད་ཡོད། ཨ་ནི་ཡིན་དུས་འདི་ལ་ང་རང་འདི་ག་དོགས་པ་ལབ་རེད། ཅིག་དྲི་བ་འདྲ་བོ་ཅིག་ཆགས་སོང་། གདུང་བ་དེ་གང་ཟག་མི་ལ་འདི་གསུངས་དང་། མི་ལ་ན་བ་གདུང་བ་དང་ཨ་ནི་ཤི་བ་དང་ཚ་བ་དང་ཨ་ནི་འདི་ཡོད་རེད་བ། འདི་སྡུག་བསྔལ་བཞི་གསུངས་སོང་བ། མི་ལ་གཅིག་པོ་ཡོང་གི་རེད་གསུངས་རེད་བ། ཨ་ནི་སེམས་ཅན་ལ་གང་ཅི་ཡོད་མ་རེད། སེམས་ཅན་ལ་སྡུག་བསྔལ་ན་དུས་སྐྱེ་དུས་ཙམ་པ་ལ་སྡུག་བསྔལ་ཡོད་རེད་བ། རེད། ཨ་ནི་འདི་མི་ང་ཚོ་གི་མི་གི་ཧ་གོ་གི་ཡོད་ཙང་ཨ་ནི་མི་ལ་གཅིག་པོ་ཡོད་རེད་གསུང་གི་ཡོད་རེད། ག་འདྲ་རེད། འོ་དེ་ང་ཁ་སང་ཅིག་ཞུ་དགོས་བསམ་སོང་། ང་རང་ཉན་དེ་ར་དེ་རིང་དུས་ཚོད་ར་ཞིག་བྱུང་སོང་། རེད་རེད། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ལབ་རོགས། ད་མི་ལ་སྐྱེ་བའི་སྡུག་བསྔལ། ཨ་ནི་རྒས་པའི་གི་སྡུག་བསྔལ། ན་བའི་སྡུག་བསྔལ། ཤི་བའི་གི་སྡུག་བསྔལ་ཟེར། ད་མི་ཡི་སྡུག་བསྔལ་ཆེ་ཤོས་དེ་དེ་བྱས་དེ་རེད་ཟེར་ལབ་རོགས། ད་མི་ལ་སྡུག་བསྔལ་ཆེ་ཤོས་དེ་དེ་བྱས་དེ་རེད་ཟེར་བ། ག་རེ་ཟེར་ན། སྐྱེ་བའི་སྐབས་སུ་སྡུག་བསྔལ་ཡོད་རེད། རྒས་འགྲོ་བའི་སྐབས་སུ་སྡུག་བསྔལ་ཡོད་རེད། ན་འགྲོ་བའི་སྐབས་སུ་སྡུག་བསྔལ་ཡོད་རེད། ཤི་འགྲོ་བའི་སྐབས་སུ་སྡུག་བསྔལ། མི་ལ་སྡུག་བསྔལ་ཆེ་ཤོས་དེ་དེ། མི་ཡི་སྡུག་བསྔལ་ཆེ་ཤོས་དེ་བཞག་ཟེར་ན་དེ་བྱས་དེ་བཞག་ཡ་རེད། ད་དུད་འགྲོ་ལ། ད་དེ་རོ། According to the དུད་འགྲོ་ཟེར་ལབ་པ་ཡིན་ན་རོ། ད་དེ་འདྲས་ཀྱི་ལབ་པ་ཡིན་ན་ཁོ་རང་ལ། དུད་འགྲོ་ལ་ལྟོས་པ་ཡིན་ན་དེ་སྡུག་བསྔལ་ཆེ་ཤོས་རེད་པས་ཟེར་ལབ་པ་ཡིན་ན། ཁོ་ཚོ་ལ་སྡུག་བསྔལ་ཆེ་ཤོས་ཁྱོན་ནས་མ་རེད་ད་དེ། ཁོ་ཚོ་གིས་སྐྱེ་བའི་སྡུག་བསྔལ་ཧ་གོ་གི་མ་རེད། རྒས་པའི་སྡུག་བསྔལ་ཧ་གོ་གི་མ་རེད། ཨ་ནི་ན་བའི་སྡུག་བསྔལ་ད་ཏོག་ཙམ་ཏོག་ཙམ་ཡོད་ཀྱི་རོ། ཤི་བ་མ་གཏོགས་པ་ལ་ད་དུང་འབུ་གྲོག་མ་དང་དེ་ཚོ་གི་ན་བ་དང་ཞེ་པོ་ཞེ་པོ་ཁོ་ཚོ་ལ་ཚོར་བ་ཤུགས་ཆེན་པོ་ཡོད་མ་རེད། ད་གང་ལྟར་འདི་ཚོ་དེའི་སྡུག་བསྔལ་དེ་ཤུགས་ཆེན་པོ་ཡོད། འདི་ལས་ཆེ་བ་ཅིག་ལ་ཁོ་ཚོ་ལ་སྡུག་བསྔལ་ག་རེ་ཟེར་ན། ག་གེ་ཅིག་འགོག་མ་ཚུགས་པའི་གི་སྡུག་བསྔལ་དེ་ཆེ་ཤོས་དེ་དེ་རེད་ཟེར་ལབ་པ་རེད། ད་ཀྱེ་གང་ཅིག་འགོག་མ་ཚུགས་པ། མི་ཡིན་ན་མང་པོ་ཅིག་འགོག་ཚུགས་ཡོད་ར། དུད་འགྲོ་དེ་ཡི་གླེན་ཞིང་ལྐུགས་པའི་གི་སྡུག་བསྔལ་ཟེར་ལབ་འོང་དུས་སྐད་ཆ་བཤད་མ་ཐུབ་པ། ཁོ་རང་ཚོ་གི་ཕན་ཚུན་ཨ་ནི་གླེན་ཁོག་བྱས་ནས་སློབ་སྦྱོང་བྱེད་མ་ཐུབ་པ། ཁོ་རང་ཚོ་མ་དང་བུ་ངོ་ཤེས་ཙང་མ་དང་བུ་དེ་ཚོ་ཡག་པོ་ཅིག་ངོ་ཤེས་མ་རེད། ད་དེ་དུད་འགྲོ་དེ་ཚོ་གི་ང་ཚོ་འབྲོག་པ་དེ་ཚོ་དེ་བྱེད་རེད། ལུག་གི་སྤུ་དེ་འདྲས་ཨ་ནི་10་ཙམ་20་ཙམ་མ་མཉམ་དུ་ཁང་པ་གཅིག་ནང་བླུགས་བཞག་པ་ཡིན་ན་རོ། དང་པོ་དེ་མ་དེ་གི་ཁོ་རང་སྤུ་དེ་ངོ་ཤེས་ཡོད་པ་ཡིན་ན་ཁང་པ་གྱེ་མོ་ཅིག་སློང་བ་ཡིན་ན་ཁང་པའི་གི་དྲི་མ་ཁ་ཁ་ཆགས་འགྲོ་རོ། སྤུ་ལ་དྲི་མ་ཁ་ཁ་ཆགས་འགྲོ་རོ། ཨ་ནི་མ་ཡི་སྤུ་ངོ་ཤེས་མ་རེད། ཁོ་དྲི་མ་ནང་ནས་ངོ་ཤེས་ཡ་རེད། ཨ་ནི་ཁོ་རང་སྤུ་རེད་མི་འདུག་དྲན་ནས་སྤུ་འཚོལ་བ་རྒྱུག་དེ་རེད། ད་ལྐུགས་པ་དེ་འདྲས་ཡོད་རེད། དུད་འགྲོ་ཟེར་བ་དེ། ད་ལུག་དང་ར་དང་དེ་ཚོ། ཨ་ནི་ཁོ་རང་གི་སྤུ་ཁང་པ་ཅན་དུ་གཡུག་བཞག་པ་ཡིན་བླུགས་བཞག་པ་ཡིན་ན་དང་པོ་དྲི་མ་ཅིག་ཡོད་ར། དེ་ཁང་པ་དེ་དྲི་མ་ཅིག་ཡོད་ར་བ། དེའི་ཁང་པ་དེ་གཞན་པ་ཅིག་ནས་ཕར་སྤོ་འགྲོ་བ་ཡིན་ན་དྲི་མ་གཞན་དག་ཅིག་སླེབས་ར། ཨ་ནི་སྤུ་ངོ་ཤེས་མ་རེད། འོ་ད་དུད་འགྲོ་ལ་གླེན་ཁོག་གི་སྡུག་བསྔལ་ཟེར་ཡ་དེ་དཀའ་ལས་ཆེ་ཤོས་དེ་རེད་ཟེར་ལབ་པ་རེད། ད་ལྟ་སྐྱེ་རྒ་ན་འཆི་ལས་སྡུག་བསྔལ་ཆེ་བ་ཅིག་གླེན་ཁོག་གི་སྡུག་བསྔལ་ཡོད་རེད། སྡུག་བསྔལ་ཆེ་ཤོས་ཆེ་ཤོས་དེ་བཞག་དགོས་རེད་ཁོང་ཚོ་སྡུག་བསྔལ་དེ། ཨ་ནི་དེ་ཅིག་དེ་ནས་དམྱལ་བ་ལ་ད་ཚ་བ་དང་གྲང་མོ་གི་སྡུག་བསྔལ་ད་ལྟ་ཚད་ལས་བརྒལ་བའི་གི་སྡུག་བསྔལ་རེད་བ། ད་ནི་འདི་ལ་ལྟོས་པ་ན་ང་ཚོ་ན་ཤི་ཟེར་བའི་གི་སྡུག་བསྔལ་དེ་ཆུང་ཆུང་རེད་བ། ཁོ་ཚོ་ཤི་སོང་ན་བསམ་ན་ཤི་ཐུབ་ཡོད་མ་རེད་བ། པའི་དཀའ་ངལ་འཕྲད་བྱས་ནས་ད་ང་ཅིག་ཤི་སོང་ན་བསམ་བསམ་ཡོད་དུས་ཤི་ཐུབ་ཡོད་མ་རེད་བ། ཁོ་ཚོ་ཡང་ཤི་ཡང་སོས་གི་སྡུག་བསྔལ་ཟེར་བ་དེ། ཨ་ནི་ལྷ་ལ་ཚེ་རིང་པོ་ཟེར་བ། ལྷ་ཡི་སྡུག་བསྔལ་དེ་ཤེས་ཡོང་དུས་མ་ཤི་སྔོན་ལ་མི་ཡུལ་ལ་ད་ཅིག་ག་རེ་ཟེར་ན། ཤི་བ་དང་གང་ག་དང་སྐྱེ་བ་ག་བ་ལེན་ཡོང་བ་མཐོང་ཡོང་དུས་བསམ་བློ་ཅིག་གཏོང་བ་ན་སྙིང་གས་དགོས་པའི་གི་སྡུག་བསྔལ་དེ་འདྲ་ཡོད་རེད་ཟེར་ལབ་སོང་། ཁོ་ལ་ཁོ་ཚོ་ལ་ལྷ་རེད་བ། ཨ་ནི་དུད་འགྲོ་གླེན་ཁོག་ད་ཡི་དྭགས་ཟེར་བ་དང་ཁ་ལག་མ་རག་པའི་གི་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད་ཁོ་ཚོ། དཔེ་མི་སྲིད་པའི་གི་དཀའ་ངལ་དེ་འདྲའི། ཁ་ལག་ཅིག་རག་པ་ཡིན་ན་ཁ་ལག་དེ་ཨེ་འདྲས་ཀྱི་ལག་པ་ལ་ཅིག་ཟེམ་ཅིག་ཟ་དྲན་ན་ཁྱོན་ནས་ཟ་མ་ཐུབ་པ་ཅིག་ཡང་མིད་པ་ལ་མར་མ་འགྲོ་ཅིག་མིད་པ་ཁྲ་བོ་མིད་པ་ཁྲ་བོ་ཞེ་པོ་ཆགས་ཅིག་དེ་འདྲའི་དཀའ་ངལ་ཞེ་པོ་འདི་ཚོ་ལ་ལྟོས་པ་ཡིན་ན་ང་ཚོ་རྒས་འཁོགས་ཆགས་པའི་གི་སྡུག་བསྔལ་སྐྱེ་བའི་གི་སྡུག་བསྔལ་ན་བའི་གི་སྡུག་བསྔལ་ཟེར་ཆུང་ཆུང་ཞིག་ཆགས་འགྲོ་ཟེར་ད། འོ་དེ་བྱས་ན་བཞག་ཡོད་མ་རེད། སོ་སོ་ཆེ་ཤོས་ཆེ་ཤོས་དེ་སོ་སོ་སྡུག་བསྔལ་བཞག་ཡོད་རེད། ལགས་སོ་ཐུགས་རྗེ་གནང་། དེ་བྱས་ད་དེ་འོ་དེ་ནས་ལས་དེ་རེད་རོ། ད་ང་ཚོ་སྡུག་བསྔལ་འཁོར་བའི་གི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་དེ་ག་ནས་ཡོང་རེད་ལབ་འོང་དུས། ད་སྡུག་བསྔལ་བདེན་པ་ཤེས་ཡོང་དུས། འཁོར་བའི་སྡུག་བསྔལ་ཟེར་ལབ་འོང་དུས་དེའི་ནང་ལ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཡོད་རེད། ད་འཁོར་བའི་སྡུག་བསྔལ་ཟེར་ལབ་འོང་དུས་འཁོར་བ་ནང་ལ་འགྲོ་བ་རིགས་དྲུག་ཡོད་རེད་བ། རེད་བ། འགྲོ་བ་རིགས་དྲུག་དེ། སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། ད་འཁོར་བའི་གི་སྡུག་བསྔལ་ཟེར་ལབ་ཡོང་དུས། ད་དེའི་ནང་ལ་གཙོ་ཆེ་ཤོས་དེ་ག་ཤེས་དགོས་རེད་ཟེར་ན་ང་ཚོ། རིགས་དྲུག་གི་སྡུག་བསྔལ་ཅི་ཙམ་པ་ཤེས་ཡོང་དུས་དེའི་ཁ་ཐོག་ལ། སྡུག་བསྔལ་གསུམ་དུ་གཙོ་བོ་ཤེས་གསུམ་དུ་གཙོ་བོ་ཤེས་སོ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་གི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་གསུམ་དེ་ཤེས་སོ། ད་དེ་འགྲོ་བ་རིགས་དྲུག་ཀ་ལ་ཡོད་རེད་རོ། དེའི་སྡུག་བསྔལ། ད་དེ་ཤེས་ཡོང་དུས་ག་རེ་ཟེར་ན། ད་དེའི་གི་སྡུག་བསྔལ་དེ་ག་ནས་ཡོང་རེད་ཟེར་ལབ་ཡོང་དུས་ཀུན་འབྱུང་བདེན་པ་ལ་ཡོང་རེད་ཟེར་ལབ་ཀྱི་རོ། ཀུན་འབྱུང་བདེན་པ་ཟེར་བ་ད་ག་འདྲས་ཅིག་ལ་ཨ་ནི་ག་རེ་རེད། ཀུན་འབྱུང་བདེན་པ་ཟེར་ག་འདྲས་ཅིག་རེད་ཟེར་ན། ལས་ཟེར་བ་ཅིག་དང་ཉོན་མོངས་ཟེར་བ་གཉིས་བཞག་དགོས་རེད་ཟེར་བ། ལས་ལ་བརྟེན་ནས་ཡོང་གི་རེད། ད་ངེད་ཚོ་ལས་ཡག་ག་བསགས་ན་ཨ་ནི་ཡག་ག་ཅིག་ལས་སྡུག་ག་བསགས་ན་སྡུག་ག་ཅིག་ཡོང་གི་རེད་ཟེར་ལབ་རོགས། ངེད་ཚོ་ལས་ལ་བརྟེན་ནས་ཡོང་དེ་ཅོར་ད་ཤ་ཚ་ལས་ངན་པ་ཞེ་པོ་བསགས་ཡིན་ས་རེད། ད་ཞེ་པོ་མྱོང་འདུག་ཟེར་ལབ་རོགས། ལས་ལ་བརྟེན་ནས་ཡོང་བ་དེ་ངེད་ཚོ་ནམ་རྒྱུན། ལས་དེ་ག་ནས་ཡོང་རེད་ཟེར་ན་ཉོན་མོངས་ལ་བརྟེན་ནས་ཡོང་ཡོད་རེད། ལས་དེ་ག་ནས་ཡོང་ཟེར་ན་ཉོན་མོངས་ལ་བརྟེན་ནས། ཉོན་མོངས་ཟེར་བ་དེ་ག་རེ་ག་རེ་རེད་ཟེར་ལབ། ད་ཉོན་མོངས་ཟེར་བ་དེ་ངོས་ཟིན་ཡོད་རེད། ད་ཀུན་འབྱུང་བདེན་པ་ངོས་ཟིན་འོང་དུས་ད་ལྟ་རེད་བ། དེ་རིང་དང་པོ་དེ་ལ་འདི་གི་ངོས་ཟིན་བྱ་ཡིན། འདོད་ཆགས་ལ་བརྟེན་ནས་ལས་བསགས་ཡོད་རེད། རེད་བ། ཁོང་ཁྲོ་ལ་བརྟེན་ནས་ལས་བསགས་ཡོད་རེད། མ་རིག་པ་ལ་བརྟེན་ནས་ལས་བསགས་ཡོད་རེད། ང་རྒྱལ་ལ་བརྟེན་ནས་ལས་བསགས་ཡོད་རེད། ཐེ་ཚོམ་ལ་བརྟེན་ནས་ལས་བསགས་ཡོད་རེད། དེའི་ལྔ་དེ། ལྟ་བ་དང་འབྲེལ་བ་ཡོད་མ་རེད། ད་ལྟ་བ་ཟེར་བ་ཅིག་ཡོད་རེད། ད་སོ་སོ་ལྟ་གྲུབ་ཟེར་བ་དང་འབྲེལ་བ་ཡོད་མ་རེད། སེམས་ཅན་གང་ག་ལ་ཡོད་རེད་ལབ་པ། ད་འདི་སེམས་ཅན་གང་ག་ལ་ཡོད་རེད་ལབ་པ། རོ། ད་འདི་ག་རེ་ཟེར་ན་འདོད་ཆགས་ལ་བརྟེན་ནས་ལས་བསགས་རེད་རོ། ངེད་ཚོ་ད་ལྟ་ཀྱེ་ང་ཀྱེ་གོང་དུ་གཉིས་གོང་དུ་རྐྱང་རྐྱང་བསམ་ནས་ལས་བསགས་ཡོད་རོ། ངེད་ཚོ་ལས་ཀྱེ་དེ་ཡག་ག་སྡུག་ག་མི་ལ་སྐྱེ་བ་ལོན་ན་འདོད་ཆགས་ད་དེ་ཚོ་གི་བརྟེན་ནས་ཡོང་ཡོད་རེད། ཨ་ནི་ངན་སོང་འཁོར་བ་ག་རེ་ལ་སྐྱེ་བ་ལ་སོང་ན་ད་ཀྱེ་འདོད་ཆགས་ལ་བརྟེན་ནས་ལས་མང་པོ་ཞེ་པོ་ཅིག་བསགས་ཡོད་རེད། ང་གོང་དུ་གོང་དུ་བསམ་པའི་བསམ་པ་ལ་བརྟེན་ནས་ལས་བསགས་ཡོད་རེད་རོ། ཨ་ནི་ངེད་ཚོ་ཀྱི་འདོད་ཆགས་ལ་བརྟེན་ནས་མང་པོ་ཞེ་པོ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་འདོད་ཆགས་ལ་བརྟེན་ནས་ངེད་ཚོ་ཀོན་ཊེན་མེན་ཊི་ཟེར་ཡ་ཀྱི་འདོད་ཆུང་ཆོག་ཤེས་ཟེར་ཡ་ཀྱི་ད་སོ་སོ་གི་བསམ་བློ་དེ་མེད་པ་ལ་བརྟེན་ནས་ངེད་ཚོ་ལས་མང་པོ་ཞེ་པོ་ཅིག་བསགས་ཡོད་རེད་བ། ད་འདོད་ཆགས་ཟེར་བ་ང་སྐྱེ་ཡོང་ན་གཉིས་གཉིས་ཡོང་ན་གསུམ་གསུམ་ཡོང་ན་བཞི་ད་འདི་ལས་ཡག་རྐྱང་རྐྱང་གོང་དུ་བསམ་ནས་ངེད་ཚོ་ལས་མང་པོ་ཞེ་པོ་ཅིག་བསགས་བསྡད་ཡོད་རེད་བ། འོ་འདོད་ཆགས་ལ་བརྟེན་ནས་ལས་བསགས་ཡོད་རེད། ཁོང་ཁྲོ་ལ་བརྟེན་ནས་ལས་བསགས་ཡོད་རེད་རོ། ད་མང་པོ་སྤྱི་ཚོགས་ཀྱི་འདོད་ཆགས་ལ་བརྟེན་ནས་རྒྱལ་ཁབ་ཆེ་ས་ལ་བཤད་པ་ཡིན་ན་རྒྱལ་ཁབ་དེ་ཚོ་གཅིག་གཅིག་གིས་ཟ་ནས་ཁོ་རང་རྒྱལ་ཁབ་ཡོད་པ་ཡིན་ན་དེའི་གོང་ལ་ད་རུང་དེ་ལས་ཡག་སུ་གོང་དུ་དྲན་ནས་རྒྱལ་ཁབ་དེ་ཚོ་དམག་གང་ག་དེ་ལ་བརྟེན་ནས་རྒྱག་ཡོད་རེད་བ། ལས་གང་ག་དེ་ལ་བརྟེན་ནས་བསགས་ཡོད་རེད་བ། རེད་བ་ཡ། ངའི་རྒྱལ་ཁབ་ལ་འདི་ལས་ཡག་སུ་གོང་འདུག་ཟ། ཨ་ནི་མི་ཚོ་ཡིན་ན་དེ་ནང་བཞིན་ད་ག་རེ་ཡིན་ན་འདོད་ཆགས་ལ་བརྟེན་ནས་ལས་མང་པོ་ཞེ་པོ་ཅིག་བསགས་ཡོད་རེད། རེད་བ། ཁོང་ཁྲོ་ལ་བརྟེན་ནས་ལས་ཞེ་པོ་ཅིག་བསགས་ཡོད་རེད། ཁོང་ཁྲོ་ལ་བརྟེན་ནས་མི་བཟོ་ཡོད་རེད། ཁོང་ཁྲོ་ལ་བརྟེན་ནས་རྒྱ་འདྲེ་རྒྱག་ཡོད་རེད། དེ་ཚོ་གང་ག་ལས་བསགས་ཡོད་རེད་གང་ག་རེད་བ། ཨ་ནི་ཁོང་ཁྲོ་ལ་བརྟེན་ལས་བསགས་ཡག་གི་ལས་དེ་ག་རེ། ངེད་ཚོ་ཁ་ཚོ་མི་དགེ་10་སྤོང་བའི་གི་ཚུལ་ཁྲིམས་ཟེར་བ་ཅིག་ཡོད། མི་དགེ་10་དེ་ལས་བྱ་དགོས་རེད་རོ། སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་འདོད་པའི་ལོག་པར་གཡེམ་པ། གསུམ་ཀ་འདོད་ཆགས་ལ་བརྟེན་ནས་ཡོང་ཡོད་རེད། ཁོང་ཁྲོ་ལ་བརྟེན་ནས་ཡོང་ཡོད་རེད་བ། དེ་ཡོང་རོ། རྫུན། ཕྲ་མ། ཚིག་རྩུབ། དེ་ཡོང་གི་རེད། ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ། འདི་ཚོ་གང་ག་དེ་ལ་འདོད་ཆགས་ལ་བརྟེན་ནས་ཡོང་གི་རེད། ཁོང་ཁྲོ་ལ་བརྟེན་ནས་ཡོང་གི་རེད། མ་རིག་པ་ལ་བརྟེན་ནས་ཡོང་གི་རེད། ལས་དེ་ག་ཚོད་ངེད་ཚོ་མི་དགེ་10་སྤོང་བའི་གི་ཚུལ་ཁྲིམས་དེ་ཨ་ནི་དགེ་བའི་ལས་བྱེད། མི་དགེ་10་དེ་མི་དགེ་བའི་ལས་བྱ་ཡིན་པ། དགེ་བའི་ལས་དང་མི་དགེ་བའི་ལས་ལ་ཡིན་པ། འདི་ག་ནས་ཡོང་བ་རེད་ཟེར་ན་འདོད་ཆགས་ལ་བརྟེན་ནས་ཡོང་བ་རེད། ཁོང་ཁྲོ་ལ་བརྟེན་ནས་ཡོང་བ་རེད། མ་རིག་པ་ལ། མ་རིག་པ་ཟེར་ལ་འོ་ནི་མགོ་མ་ཚོས་པ་ལ། ཡིན་པ་ལ་ཡིན་པ་མགོ་མ་ཚོས། མ་ཡིན་པ་ལ་མ་ཡིན་པ་མགོ་མ་ཚོས། ཨ་ནི་རྙོག་དྲ་མང་པོ་ཞིག་མགོ་ལོག་ཞེ་པོ་ཅིག་ག་རེ་སྤྲད་ཡོད་ཟེར་ན་མ་རིག་པ་ཟེར་བ་དེ་ལ་བརྟེན་ནས་སྤྲད་ཡོད་ར། ང་ཚོ་མགོ་ལོག་བཙལ་ཡ་གང་ག་དེ་ལ་མགོ་མ་ཚོས་པ་ལ་བརྟེན་ནས་ཡོང་ཡོད་ར། ང་རྒྱལ་ལ་བརྟེན་ནས་ལས་བསགས་ཡོད་རེད། ང་མ་ན་སུ་ཡིན་བསམ་དེ་ཡག་སོ། མི་སུ་གཅིག་ལ་བརྩི་མི་དགོས་པ། མི་གང་ག་ལ་མཐོང་ཆུང་བྱེད། ད་ང་ཞེ་པོ་ཅིག་ཡིན་བསམ་དེ་ཡག་ཅིག་འདུག་འོ་དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་འགྲོ་མ་བདེ་བ་ཆགས་ཡོད་རེད། མི་ལ་གུས་ཡ་མེད་པ་ཆགས་ཡོད་རེད། ད་ཅིག་ག་རེ་ཡིན་ན་ང་རྒྱལ་ཟེར་བ་དེ་གི་ཞེ་པོ་ཅིག་དེ་སོ་སོ་གི་ཡོན་ཏན་ང་རྒྱལ་ཅན་ལ་ཨ་ནི་ཡོན་ཏན་གི་ཆུ་མི་ཆགས་ཟེར་ཡ། ཡོན་ཏན་ཡང་ཅིག་གོང་འཕེལ་འགྲོ་བཅུག་ཡོད་མ་རེད། ང་རྒྱལ་ཟེར་བ་དེ་ལ་བརྟེན་ནས་སྐྱེས་ཡོད་རེད། ཐེ་ཚོམ་ལ་བརྟེན་ནས་ལས་བསགས་ཡོད་རེད། ཐེ་ཚོམ་ཟེར་བ་དེ་ག་རེ་ཟེར་བ་ཡིན་ན། འདི་ཡིན་ན་མེད་ན་ལས་རྒྱུ་འབྲས་ཀྱི་ཨེ་ཡོད་ན་ད་ག་ཤེས་བྱ་ཆོག་མ་རེད། ད་དེ་ཡོད་རེད་བས། ད་དེ་བསམ་བསམ་འགྲོ་ཡོད་རོ། འོ་འདི་ལ་བརྟེན་ནས་ལས་བསགས་ཡོད་རེད་རོ། ངེད་ཚོ་ག་རེ་ཟེར་ན་སྐྱེ་བ་ཕྱི་མ་ཟེར་བ་ཅིག་ཡོད་རེད། ཐར་པ་ཟེར་བ་ཅིག་ག་བ་སུས་མཐོང་ཡོད། ད་དེ་ཚོ་ཡོད་མ་རོ་ཟེར་ཐེ་ཚོམ་ཟ་བ་ཡིན་ན། ད་འདི་ཚོ་གང་ག་ཤེས་པ་རེད་རོ། ཤེས་པ་བཞག་དགོས། འདི་ཚོ་གང་ག་ཤེས་པར་ཁ་ཆུས་སུ་འདི་བཞག་དགོས། ཨ་ནི་ཐེ་ཚོམ་ལ་བརྟེན་ནས་ལས་བསགས་ཡོད། དགེ་བཤེས་ལགས། ད་མ་རིག་པ་དང་ཐེ་ཚོམ་གཉིས་དེ་འདྲ་བོ་འདྲ་བོ་མ་རེད། འདྲ་བོ་རེད། ད་ལྟ་ག་འདྲ་རེད། མ་རིག་པ་དང་། འདི་འདྲ་བོ་འདྲ་བོ་རེད། ཡིན་ན་ཡང་མ་རིག་པ་གཙོ་བོ་གཙོ་བོ་དེ་ག་རེ་བཞག་པ་ཟེར་ན་འདི་བཞག་གི་རེད། ཀྱི་སུ་གཅིག་ལ་མ་ལྟོས་པའི་གི་ང་ཡིན་བསམ་དེ་ཡ་དེ་བདག་འཛིན་དེ་བཞག་གི་རེད། མ་རིག་པ་ཟེར་བ་གཙོ་བོ་དེ་བདག་འཛིན་ཟེར་བ་དེ་བཞག་གི་རེད། བདག་འཛིན། གང་ཟག་གི་བདག་འཛིན་ཟེར་བ། གང་ཟག་གི་བདག་འཛིན་ཟེར་བ་དེ་སུ་གཅིག་ལ་མ་ལྟོས་པའི་གི་ང་ཟེར་བ་ཅིག་འོ་འདི་འདྲས་ཀྱི་འཛིན་པའི་གི་བློ་ཅིག་ལ་མ་རིག་པ་བཞག་རེད། གཙོ་བོ་དེ་འདི་འདྲས་ཅིག་དེ་བྱེད། ད་དེའི་ལྔ་དེ་རེད་བ། ད་དེའི་ལྔ་ལ་བརྟེན་ནས་ཨ་ནི་འཁོར་བ་ལ་སྐྱེ་བ་ལེན་རེད། ཉོན་མོངས་ཟེར་བ་དེ་ངོས་ཟིན་འདུག་རེད་བ། སྲིད་པའི་གི་རྩ་བ། འདི་ལ་ངས་འདི་ལབ་འདུག་སྲིད་པའི་རྩ་བ་ཟེར། སྲིད་པ་ཟེར་དུས་འཁོར་བ་ལབ་རོ། རྩ་བ་ཟེར་དུས་རུཊ་ལབ་རོ། སྲིད་པའི་རྩ་བ་ཕྲ་རྒྱས་དྲུག་འདོད་ཆགས་དེ་བཞིན་ཁོང་ཁྲོ་དང་ཟེར་ལབ་རེད། ད་དེ་མཛོད་རྩ་བ་ནང་ལ་གང་ལྟར་སྲིད་པའི་གི་རྩ་བ་ཡོང་ས་འདི་ནས་འདི་ནས་ཡོང་སྟེ་ད་ཁོང་ཐུག་ས་དེ་འདི་ལ་ཐུག་ཡོད་རེད། ད་དེའི་འོག་དེ་ནས་ལས་རེད་བ། ལྟ་བ་ལྔ་ཟེར། ལྟ་བ་ལྔ་ཟེར་གཅིག་ཤེས་རེད་བ། ལྟ་བ་ལྔ་ཟེར། འཇིག་ལྟ་ཟེར་གཅིག་ལོག་ལྟ་ཟེར་གཅིག་མཐར་ལྟ་ཟེར་གཅིག་ལྟ་བ་མཆོག་འཛིན་ཟེར་གཅིག་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་བ་གཅིག་ད་འདི་ཚོ་ལྟ་གྲུབ་རེད་བ། གཅིག་གྲུབ་མཐའ་སྨྲ་བསྡད་མཁན། དཔེར་ན་ཕྱི་རོལ་པ་དང་འདི་ཚོ་མ་གཏོགས་པ་ལ་མི་གང་ག་ལ་ཡོད་མ་རེད། འདི་ཚོ་མི་གང་ག་ལ་ཡོད་མ་རེད་རོ། འདི་ལ་བརྟེན་ནས་ཡང་འཁོར་བ་སྐྱེ་གི་རེད་ལབ་ཡོད། ད་ངེད་ཚོ་ལ་འདི་ཞེ་པོ་འབྲེལ་བ་ཡོད་མ་རེད། ཤུགས་ཆེན་པོ་ཡོད་མ་རེད་ངེད་ཚོ་ལ་རོ། འདི་ཚོ། ད་དེ་ག་རེ་ཟེར་ན། འཇིག་ལྟ་ཟེར་བ་དེ་ག་འདྲས་བཞག་རེད་ཟེར་ན། ང་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་གི་བློ་གཅིག་ལ་བཞག་གི་རེད། ད་ང་ཟེར་ལབ་ཡོང་དུས་སུ་གཅིག་ལ་མ་བརྟེན་པ་ཅིག་རེད། ང་སུ་གཅིག་ལ་ཕུང་པོ་ལ་བརྟེན་གི་མ་རེད། སུ་གཅིག་ལ་བརྟེན་གི་མ་རེད། ང་རང་གཅིག་པུ་ཅིག་རེད་འདུག་བསམ་བསྡད་པའི་གི་བསམ་བློ་གཅིག་ལ་ཨ་ནི་ངར་འཛིན་འཇིག་ལྟ་ཟེར་ལབ་རེད་རོ། དེ་གཅིག་བཞག་གི་རེད། འཇིག་ལྟ་ཟེར་བ་དེ། ད་ཁྱོད་ཚོ་གྲུབ་མཐའ་སྦྱོང་ས་ཕྱོགས་དེ་ཚོ་ད་དེ་ཚོ་དཔེ་ཕན་གི་རེད། ད་ཁ་ཉིན་ནག་ཁུང་འདྲ་བོ་ཞེ་པོ་དཀའ་ལས་ཁག་པོ་ཡོད་རེད། ད་ལྟ་གསལ་ཏིག་ཏིག་ཆགས་ཡོད་རེད། ད་ཁྱོད་ཚོ་དེ་ལ། ད་དེ་གྲུབ་མཐའ་སྦྱོང་མ་མྱོང་མཁན་དེ་ཚོ་ཏོག་ཙམ་ཁག་པོ་ཡོད་རེད། ད་དེ་འདྲའི་ཅིག་བྱས་བཞག་ན་འགྲིག་རེད། ད་ལྟ་ཞེ་པོ་ཞེ་པོ་མེད་ན་འགྲིག་འདུག་འོ་ལ་ཚིག་འགྲིག་རྒྱག་རེད། ལས་རྒྱུ་འབྲས་མེད་པར་ལྟ་བའི་གི་ལོག་ལྟ། ལོག་ལྟ་ཟེར་བ་དེ་དེ་རེད། ལས་འབྲས་ཡོད་མ་རེད་ད། སྐྱེ་བ་ཕྱི་མ་ཡོད་མ་རེད་ད། ཆོས་ཟེར་བ་ཡོད་མ་རེད་ད་ཟེར་ལབ་དེ་ཡ་སོ་དེ་ལ་ལོག་ལྟ་ལབ་རེད། ལོག་ལྟ་རེད་བ། ལོག་ལྟ། གང་ཟག་རྟག་པ་དང་སྐྱེ་བ་ཕྱི་མ་མེད་པར་ལྟ་བ་ལ་མཐར་ལྟ་ཟེར་བ། ད་འདི་རེད། ཕྱི་རོལ་པ་དེ་ཚོ་གིས་འདི་ལབ་ཡོད་རེད་རོ། གང་ཟག་ཟེར་བ་དེ་རྟག་པ་རེད་ཤག་ལབ་རེད་རོ། སྐྱེ་བ་སྔ་མ་ནས་འདི་ནས་མར་སྐྱེ་ཕྱི་མ་ནས་མར་འགྲོ་བསྡད་འདུག་ཤི་ཤི་ཟེར་ན་མ་ཟེར་ན་ཕུང་པོ་དེ་ཤི་གི་འདུག་མ་གཏོགས་ངེད་ཚོ་གི་གཟུགས་པོ་དེ་ཤི་གི་འདུག་མ་གཏོགས་གང་ཟག་ཤི་ཡ་མི་འདུག་ཟེར། སྐྱེ་བ་ཕྱི་མ་ད་ག་རང་འགྲོ་བསྡད་འདུག་ཟེར། གང་ཟག་རྟག་པ་རེད་འདུག་ལབ་རེད། ཕྱི་རོལ་པ་དེ་ཚོ་དེ་ལ་མཐར་ལྟ་ཟེར་ལབ། མཐར་ལྟ་ཟེར་བ་དེ། མ་མཐའ་འདྲ་བོ་ཟག་ཤག་ལབ་རེད། ཕྱི་རོལ་པས་དེ་ཨེ་ཙེ་ཅི་ར་ཞིག་ཆད་ཚར་ཤག་ལབ་རེད་བ། གང་ཟག་ཤི་ཡ་ཡོད་མ་རེད་ཟེར། ག་བ་ཡོད་རེད། གང་ཟག་ཤི་ཡ་ཡོད་རེད་ཟེར་ལབ་རེད། ནང་པའི་རེད་བ། འོ་དེ་ལ་མཐར་ལྟ་ལབ། ད་དེ་ཚོ་ཕྱི་རོལ་པའི་གི་ལྟ་བ་རེད། ཞེ་པོ་ཅིག་མེད་ན་འགྲིག་འདུག་རོ། དེ་ཟེར་ངེས་ན་ད་ཡག་པོ་འདུག་ད་ལྟ་བ་མཆོག་འཛིན་ཟེར་བ་དེ་གང་ཟག་གི་བདག་འཛིན་ལ་ལྟ་བ་ཡག་པོ་འཛིན་པའི་གི། ད་ཁོ་རང་གིས་གང་ཟག་བདག་ཏུ་གྲུབ་པ་འཛིན། ཨ་ནི་གང་ཟག་རྟག་པ་འཛིན་དུ་ཡོད་ར། ད་དེའི་ལྟ་བ་དེ་དཔེ་ཡག་པོ་རེད་ཟེར་དེ་ཡ་ཅོ་ར། ང་རང་གི་ལྟ་བ་དེ་དཔེ་ཡག་པོ་རེད་ད། ད་རང་རེད་ད། གང་ཟག་བདག་ཏུ་གྲུབ་པ་རེད་ད། གང་ཟག་རྟག་པ་རེད་ད། འདིའི་ལྟ་བ་དེ་ཡག་པོ་ཡིན་བསམ་བསྡད་པ་དེ་ལ་ལྟ་བ་མཆོག་འཛིན་ལབ་རེད། ལྟ་བ་ནང་ནས་ཡག་ཤོས་ཡིན་ད་ཟེར་ལབ་རེད། མཆོག་ཟེར་དུས་ཡག་ཤོས་ལབ་ར། ལྟ་བའི་ནང་ནས་མཆོག་ཤོས། ཨ་ནི་དེ་འདྲ་ལ་ད་དེ་ཕྱི་རོལ་པའི་གི་སྐྱོབ་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ལ། ད་དེ་ཚོ་རེད། ང་ཚོ་དེ་རེད། ཕྱི་རོལ་པ་ཁ་ཤས་སྒོམ་བརྒྱབ་དེ་གི་དེ་ཝཱ་ར་ཎ་སི་དེ་ཆུ་མོ་གངྒཱ་ཁྲིད་ཐུབ་པ་ལ། ཨ་ནི་སྒོམ་བརྒྱབ་ནས་དམར་རོང་བྱས་ནས་དེ་གི་ཁ་ལག་ཁྱོན་ནས་མ་ཟ་དེ་གི་དེ་ནས་གཟུགས་པོ་མེ་སྤར་མཁན་དང་དེ་འདྲ་ཡོང་འདུག་ད་འདི་ཚོ་ཁོ་རང་ཚོ་ཚུལ་ཁྲིམས་ཟེར་ཡ་དེ་ཁོ་རང་ཚོ་གི་དེ་ཡིན་ལབ་ར། ཉམས་ལེན་གྱི་ཡིན་ལབ་ར། བརྟུལ་ཞུགས་ཟེར་བ་དེ་ཁོ་རང་ཚོ་སྒོམ་རྒྱག་སྟངས་ཀྱི་ཡིན་ལབ་ར། དེ་བརྟུལ་ཞུགས་དེ་ཚོ་ཡག་པོ་མ་རེད་ཟེར་ལབ་ར། ད་ཕྱི་རོལ་པའི་གི་ལྟ་གྲུབ་དེ་ཚོ་ཁོ་རང་ཚོ་ལྟ་གྲུབ་འཛིན་དེ་ཡ་དེ་ལྟ་བ་ཡག་པོ་མ་རེད། དེ་ཚོ་ལ་བརྟེན་ནས་ད་གང་ལྟར་ལས་སྡུག་ཅག་བསགས་ཡོད་རེད་ཟེར་ལབ་ར། འཇིག་ལྟ་ལ་བརྟེན་ནས་ལས་སྡུག་ཅག་བསགས་ཡོད་རེད། ལོག་ལྟ་ལ་བརྟེན་ནས་ལས་ཀྱི་སྡུག་ཅག་བསགས་ཡོད་རེད། མཐར་ལྟ་ལ་བརྟེན་ནས་ལས་སྡུག་ཅག་བསགས། ལྟ་བ་མཆོག་འཛིན་ལ་བརྟེན་ནས་ལས་སྡུག་ཅག་བསགས་ཡོད་རེད། རྒན་ལགས། རྒན་ལགས། འདི་གོ་མ་ཤེས། འདི་གོ་མ་ཤེས་ངས་ནས་ད་འདི་ནང་ལ། སྲིད་པའི་རྩ་ལྟ་བ་མ་ཡིན་པ་ནང་ལ་འདོད་ཆགས་ཁོང་ཁྲོ་མ་རིག་པ་ང་རྒྱལ་ཐེ་ཚོམ། མ་རིག་པ་འདི་སྐོར་ལ་ཏིས་བཤད་ཐུབ་རེད། མ་རིག་པ་ད་འདི་ནང་ལ་ར་ཁྱི་གུ་རིག་ག་རིག་ར། ར་ཁྱི་གུ་རིག་ག་ཟེར་རིག་ཡིན་ན། ད་འདི་ར་ཁྱི་གུ་རིག་ག་ཟེར་རིག་མ་རིག་པ་ད་འདི་མ་རིག་པ་ཁྱད་པར་གཅིག་བྱས་ར། ཨ་ནི། ང་ཚོ་སྤྱིར་བཏང་གི་ཆོས་ཚིག་ནང་མང་པོ་སླེབས་ད། མ་རིག་པ་ཁ་ལོར་དེ། འཁོར་བ་ན་ལས་དེ། ཚུལ་མིན་ཡིད་བྱེད་རྣམ་རྟོག་དང་། ད་ཨ་ནི་འདི་སྒང་ལ་མ་རིག་པ་གཙོ་བོ་རེད་ལབ་ཡ་ཅོ་ར། འདི་སྒང་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ཐེ་ཚོམ་དེ་ཚོ་ང་ཚོ་སྤྱིར་བཏང་མ་རིག་པ་དེ་ཆོས་ཚིག་ནང་མང་པོ་ཞིག་སླེབས་ད། འདི་གོ་དུས་ཙམ་པ་ལ་ལམ་སང་བློ་ལ་ག་འདྲས་ཤར་དགོས་མེད། ད་རྒན་ལགས་ཀྱིས་བདག་འཛིན་ཅིག་གསུངས་སོང་ཨ། འོ་འདི་སྒང་ཏིས་བཤད་ཐུབ་རེད། ད་ར་ཁྱི་གུ་རེ་ད་རེད། ར་ཁྱི་གུ་རེ་ག་ས་རེད་ཟེར་དུས་དེ་ཡི་གེ་གི་འགྲོ་སྟངས་ཀྱི་རོ། ཁོ་རང་ཡི་གེ་གི་འགྲོ། ཁོ་རང་གཉིས་དེ་ག་རེ་ཆགས་ཟེར་ན། ར་ཁྱི་གུ་རེ་ག་རེག་ཟེར་བ་དེ་ལ། མིང་ཚིག་ལ་སྦྱར་ཡོང་དུས། རིག་པ། ཤེས་པ་ཟེར་ཡ་དེ་ལ་གོ་གི་རེད། རིག་པ་ཟེར་བ། རིག་པ་ཟེར་བ་དེ་མིང་ཚིག་རེད། ནང་ལ་སྦྱར་འོང་དུས་རིག་པ་ཟེར་བ་དེ་ལ་གོ་གི་རེད་རོ། འདི་ལ་ཝརབ་ལ་སྦྱར་ནས་ལས་ཚིག་ལ་སྦྱར་བ་ཡིན་ན། ངས་རེག་སོང་ད། ཁོ་ཕ་གིར་འགྲོ་གི་འདུག་ད། ངས་མཐོང་སོང་ད། ངས་རེག་སོང་ད་ཟེར་དུས་ར་ཁྱི་གུ་རེ་ག་རེག་སྦྱར་རེད་རོ། ད་འདི་གི་དོན་དག་དེ་རེད། འདི་རིག་པ་ཟེར་ལབ་པ་ཡིན་ན། ནང་ངམ་མིང་ཚིག་ལ་སྦྱར་ཆོག་རེད། དེ་དུས་ཤེས་པ་གཅིག་ལ་རོ་གོ་གི་རེད། ཁོ་ཤེས་པ་ཟེར་བའི་གཅིག་པ་གཅིག་རྐྱང་རེད། ཤེས་པ་ལབ་པ་དེ་གཅིག་པ་གཅིག་རྐྱང་རེད། རིག་པ་ཟེར་ལབ་ཡོང་དུས། ཤེས་པ་དང་རིག་པ་བློ་ན་དོན་གཅིག་ཟེར་ལབ་རེད་རོ། ཁོ་འདི་གཅིག་ལས་ཚིག་ལ་སྦྱར་ཆོག་ཝརབ་ལ་སྦྱར་འོང་དུས་ངས་རེག་སོང་ད། ངས་མཐོང་སོང་ད་ཟེར་བ་དེ་ལ་སྦྱར་ཡོད་རེད་རོ། གོ་དོན་ད་རོ་རེད། དེ་ཙམ་གྱིས་རྫོགས་རེད། ཨ་ནི་རིག་གཞུང་ཟེར་བ་དེ་ལ་གོ་གི་རེད། ད་ང་ཚོ་གི་བོད་པའི་གི་རིག་གཞུང་། སྐད་ སྐད་རིགས་ཟེར་བའི་སོགས་འདྲ་འདི་ཚོ་འདི་ལ་གོ་གི་རེད་རོ། རིག་གནས་ཟེར་ཡ་དེ་ཚོ་ར་གི་གུ་རེ་ག་རིག་རིག་གནས་ཟེར་ཡ་ནོ། ཨ་ནི་སྐད་རིགས་ཟེར་ཡ་དེ་ཚོ་འདི་ལ་གོ་གི་རེད། ད་ར་གི་གུ་རེ་ག་ས་རིགས་ཟེར་བ་དེ་འདི་ལ་ཨ་ནི་མི་རིགས་དང་ཨ་ནི་ཀྱི་ད་རིགས་རིགས་ཟེར་འདི་འདྲ་ཅིག་ལབ་ཡ་ཡོད་ར། ད་ང་ཚོ་བོད་རིགས་ཡིན། རྒྱ་རིགས་ཡིན། དཀར་པོ་གི་རིགས་རེད་ཤག་ནག་པོ་རེད་ཤག་བ་ཕྱུགས་རིགས་རེད་ཤག་ཨ་ནི་འདི་ཁྱི་ཡི་རིགས་རེད་ཤག་རིགས་རིགས་རིགས་ཟེར་ཡ་ཅིག་ཡོད་ར། ར་གི་གུ་རེ་ག་ས་རིགས་དེ་མ་གཏོགས་གོ་ཡ་ཡོད་མ་རེད་གོ། ར་གི་གུ་རི་ས་རིགས་འདྲ་ལབ་རེད། ར་གི་གུ་རེ་ག་ས་ད་དེ་གཉིས་དོན་དག་གཅིག་པ་གཅིག་གྱུར། དོན་དག་རྡོག་རྡོག་དེ་ག་རེ་ཟེར་ན་མི་རིགས་དང་ཨ་ནི་ཀྱི་འདི་དང་རིགས་གཅིག་པ་རེད་དང་རིགས་ཁ་ཁ་རེད་དང་ཟེར་ཡ་ཅིག་ཡོད་ར། དེ་རོ་གོ་རེད། ར་གི་གུ་རེ་ག་ས་རིགས་ཟེར་བ་དེ་གོ་དོན་ད་ག་རང་རེད། ད་མ་རིག་པ་ཟེར་བ་དེ་དབྱིན་ཇི་སྐད་ལ་ཕར་བསྒྱུར་ན་ཁ་ཐོག་ཁོ་རང་ཨིག་ནོ་རེན་སི་ཟེར་ཡ་དེ་བསྒྱུར་འདུག་ཁོ་ག་རེ་ཟེར་ན་མཐོང་མ་ཆོག་མཁན། ཁོ་རང་གིས་གང་ཡང་མ་མཐོང་བ་ཅིག་མ་གཟིགས་པ་ལ་གཞན་བློ་གཞན་དག་མཐོང་མ་ཆོག་མཁན་ཅིག་ལ་མ་རིག་པ་ཟེར་ལབ་རེད། མ་རིག་པ་ཟེར་དུས་མ་རིག་པ་ཟེར་བ་དེ་ལ་མིང་ཚིག་ཅིག་རང་རེད། མིང་ཚིག་ཅིག་རང་རེད། ནང་གི་རེད། ཁོ་ག་རེ་ཆགས་རེད་ཟེར་བ་ཡིན་ན་ཁོ་རང་གིས་གང་ཡང་མཐོང་གི་ཡོད་མ་རེད། ཁོ་རང་གིས་གང་ཡང་རྟོགས་ཐུབ་ཡོད་མ་རེད། མ་གཟིགས་པ་ལ་ཁོ་རང་གིས་གཞན་དག་མཐོང་བཅུག་ཡོད་མ་རེད། མ་རིག་པ་ཟེར། ད་དེ་ག་འདྲས་ཅིག་བཞག་རེད་ཟེར་ན། ང་ཚོ་འདི་རེད། ང་ཚོ་གི་ང་། ཨ་ནི་ང་ལྟ་བུ་དེ་རང་གི་མཚན་ཉིད་གྲུབ་པའམ་རང་བཞིན་གྱིས་གྲུབ་པ། ཨ་ནི་ང་རྟག་པར་འཛིན་པ། ང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཚོ་གང་ག་མ་རིག་པ་ཤར་རེད། ག་རེ་ཟེར་ན། དེ་ཡི་ད་ང་རང་གང་ཟག་བདག་ཏུ་གྲུབ་པར་འཛིན། ང་སུ་གཅིག་ལ་མ་བརྟེན་པ་ཅིག་འཛིན་བསྡད་པ་ཡིན་ཙང་། ང་སུ་གཅིག་ལ་མ་བརྟེན་པ་མ་རེད་བ། ང་ཕུང་པོ་ལ་བརྟེན་ཡ་དེ་ཡོད་རེད། ང་རྒྱུ་ལ་བརྟེན་ཡ་དེ་ཡོད་རེད། ང་མི་ཚང་ལ་བརྟེན་ཡ་དེ་ཡོད་རེད། ང་རྒྱལ་ཁབ་ལ་བརྟེན་ཡ་དེ་ཡོད་རེད། གང་ག་ལ་བརྟེན་ཡ་དེ་ཡོད་རེད། སུ་གཅིག་ལ་མ་བརྟེན་པའི་གི་ང་ཅིག་འཛིན་ཡོང་དུས་ཁོ་རང་གིས་གང་ག་ཅིག་ཧ་གོ་གི་ཡོད་མ་རེད། དེ་ལ་བརྟེན་ནས་གཞན་དག་ཧ་གོ་བཅུག་ཡོད་མ་རེད། ད་ཁོ་གང་ག་དེར་འཐོམ་བཅུག་ཡོད་རེད། དེ་ལ་བརྟེན་ནས་གང་ག་འཐོམ་བཅུག་ཡོད་རེད། དེ་ཡིན་པ་ཡིན་ཙང་ཁོ་རང་ལ་མ་རིག་པ་ཟེར་ལབ་རེད། འོ་འདི་ལྟ་བ་ན་ཆགས་ཀྱི་མ་རེད་རྒན་ལགས། ལྟ་བ་ཆགས་མ་རེད། ཨ་ལས་དེ་མ་རིག་པ་ཟེར་བ་དེ་འཇིག་རྟེན་གྱི་ཁུངས་གཏུགས་འདི་གཉིས་འདྲ་བོ་འདྲ་བོ་ལས་རེད་ད། འདི་གཉིས། མ་རིག་པ་ཟེར་བ་དེ་དང་འཇིག་ལྟ་ཟེར་བ་ཅིག་དང་འདི་གཉིས། ད་འཇིག་ལྟ་ཡིན་ན་མ་རིག་པ་ཡིན་དགོས་རེད། མ་རིག་པ་ཡིན་ན་འཇིག་ལྟ་ཡིན་དགོས་མ་རེད། ང་ཚོའི་རྒྱུད་ལ་འཇིག་ལྟ་བ་ཡོད་མ་རེད། ང་ཚོའི་རྒྱུད་ང་ཚོ་གྲུབ་མཐའ་སྨྲ་བའི་གང་ཟག་མ་རེད་བ། འབུ་གྲོག་མའི་རྒྱུད་ལ་ལྟ་བ་ཡོད་མ་རེད། འཇིག་ལྟ་ཡོད་རེད་ཁོ་ཚོའི་རྒྱུད་ལ། བ་ཕྱུགས་ཁོ་ཚོའི་རྒྱུད་ལ་འཇིག་ལྟ་ཡོད་རེད། ག་རེ་ཟེར་ན། བ་ཕྱུགས་ཀྱིས་འདྲེ་ཀྱི་རྒྱུག་པ་བརྒྱབ་ན་ཕར་བཀག་འགྲོ་བ་ཡིན་ན། ཐག་འདྲ་བོ་འདྲེ་ཟག་འགྲོ་བྱེད་པ་ན་ཚོ་འདྲེ་ལབ་སོགས་ཚོར་དེ་བྱིང་དོ། ཁོ་ང་འཛིན་པའི་གི་བློ་དེ་ཡོད་རེད། ང་བསམ་པའི་གི་བསམ་བློ་དེ་ཡོད་རེད། དེ་རང་བཞིན་ལྷན་སྐྱེས་ཀྱི་ང་ཟེར་བ་དེ་སུ་གཅིག་ལ་མ་བརྟེན་པའི་རྩ་ཆེན་པོ་འཛིན་པའི་འཛིན་པ་དེ་བ་ཕྱུགས་རྒྱུད་ལ་ཡོད་རེད། ཡིན་ན་ལྟ་བ་ཡོད་མ་རེད། ཁོ་ཚོ་གི་རྒྱུད་ཀྱི་འཇིག་ལྟ་དེ་ལ་འདི་ལབ་མ་རེད། མ་རིག་པ་དེ་ལ་ལྟ་བ་ལབ་མ་རེད། ཁོ་རྒྱུ་མཚན་ལ་བརྟེན་ནས་འཛིན་ཆོག་མ་རེད་བ། ཁོ་རང་ད་ག་ས་ངམ་ངམ་ཤུགས་ཤུགས་ཡོད་དེ་ཆོག་ཀྱི་རོ་ཁོ། དེ་ལ་ལྟ་བ་ལབ་མ་རེད། ད་རྒན་ལགས་ག་རེ་གསུངས་སོང་། འཇིག་ལྟ་ཡིན་ན་མ་རིག་པ་ཡིན་པ་ཁྱབ། མ་རེད། མ་རིག་པ་ཡིན་པ་མ་ཁྱབ། མ་རིག་པ་ཡིན་ན་ཡང་འཇིག་ལྟ། ཁྱབ། འཇིག་ལྟ་ཡིན་ན་མ་རིག་པ་ཡིན་པས་ཡང་ཁྱབ། མ་རིག་པ་ཡིན་ན་འཇིག་ལྟ་ཡིན་པས་ཚོགས་མ་ཁྱབ། ཨ་ལས་ལགས་ལགས་ལགས། ལགས་སོ་ཐུགས་རྗེ་གནང་། དེ་རིང་དེ་འདྲའི་བཞག་ན་ད་སྐྱེ་ཐོག་ད་དུང་དེའི་སྐོར་ལ་ཞིབ་ཆ་ད་མང་པོ་ཡོད་རེད་ད་དུང་། ད་དེ་འདྲའི་ཅིག་བཞག་བཞག་པ་ཡིན་ན། གནས་སྐབས་ཅིག་ལ། མཚམས་རེ་ངེད་ཚོ་ཞིབ་ཆ་མང་དྲགས་དུས་མགོ་འཐོམ་འགྲོ་གི་འདུག་ཡོང་། འགྲོ་སྐྱེ། འོ་ཡང་ན་ཁྱོད་ཚོ་དྲི་བ་ག་ཚོད་གཏོང་ཐུབ་པ་ཡིན་ན་མང་བ་གཏོང་ན་མང་བ་འགོ་ཚུགས་རེད་རེད་བ། ཆ་ཚང་གི་དྲི་བ་ག་ཚོད་གཏོང་ཐུབ་ན་སོ་སོ་གི། ངས་དྲི་བ་མང་པོ་གཏོང་ཐུབ་ན་ཁོ་ཚོ་ཉོ་འགྲོ་མི་ཡོང་ས་ས་ན་དེ་གོ་མ་རེད། ང་ཚོ་གཙོ་བོ་ཤེས་ཡག་དེ་རེད་བ། ཨ་ནི་མ་སློབ་ཚན་མང་པོ་སོང་མ་སོང་གལ་ཡོད་མ་རེད། ཤེས་ཡག་དེ། ད། ཀུན་འབྱུང་ཟེར་དུས་གང་ག་དེ་ནས་སླེབས་ཡོང་གི་རེད་ཟེར་ལབ་ར། ཀུན་འབྱུང་ཟེར་ལབ་འོང་དུས་གང་ག་དེ་ནས་སླེབས། ཀུན་ཟེར་བ་དེ་ཐམས་ཅད་ལབ་ར། འབྱུང་ཟེར་དུས་ཡོང་གི་རེད་ལབ་ར། ཧེ་པན་ཟེར་ཡ་དེ་ར། གང་ག་དེ་ནས་སླེབས་ཡོང་རེད། འཁོར་བའི་གི་འཇུག་རིམ་ཟེར་ལབ་དུས་འཁོར་བ་འཇུག་ཟེར་བ་དེ་འཁོར་བ་ལ་མ་ད་སླེབས་ཡོང་ཆོག་འདྲ་བོ་ཅིག་རེད་བ། འཇུག་ཟེར་དུས་འཁོར་བ་ལ་མ་ཞུགས་ཟེར་ལབ་མ་རེད། ང་ཚོ་ཨེ་འདྲས་ཀྱི་ལབ་མི་འདུག་ང་ཚོ་འཇུག་ཟེར་བའི་གི་ཡི་གེ་དེ་ལ་མང་པོ་ཅིག་ང་ཚོ་མཉམ་ཞུགས་བྱེད་ཡིན་ལབ་མི་འདུག་ལས་ཀ་དེ་ལ་མཉམ་ཞུགས་བྱེད་ཡིན། ད་ང་ཚོ་དེ་ལ་མཉམ་ཞུགས་བྱེད་ཡིན། ད་ད་ན་སྔོན་མ་ད་ང་མཉམ་ཞུགས་བྱེད་མེད། ད་དེང་སང་ང་དེ་ལ་མཉམ་ཞུགས་བྱེད་ཡིན་ལབ་དོ། འོ་དེའི་ཚོགས་རེད། འཁོར་བ་ལ་མ་ཞུགས་ཡོང་རེད་ཟེར་ལབ་རེད། ཀུན་འབྱུང་ལ་བལྟས་ན་འཁོར་བ་ལ་མ་ཞུགས་ཡོང་རེད་ལབ། འཁོར་བ་མ་སླེབས་འོང་རེད་ཟེར། འཇུག་པའི་གི་རིམ་པ་ཟེར་ག་འདྲས་བྱས་ན་མར་སླེབས་ཡོང་འདུག་ལྟ་བའི་གི་རིམ་པ་སི་ཊེ་ཇི་ལབ་པ་ར་རིམ་པ་ཟེར་ལབ་འོང་དུས་ཨ་ནི་གོམས་རྒྱབ་ད་ཟེར། ཀུན་འབྱུང་ཟེར་བ་དེ་ག་ནས་ག་ནས་མར་སླེབས་འོང་། སྡུག་བསྔལ་དེ་ཡོང་ས་ཀུན་འབྱུང་རེད་དོ། ཀུན་འབྱུང་གི་རིམ་པ་དེ་ག་འདྲས་རེད་དོ། ཁོ་རང་ཚོ་རིམ་པ་ག་འདྲས་བྱས་ནས་སླེབས་ཆོག་རེད་དོ། དེ་ལ་བསམ་བློ་གཏོང་བ་ཡིན་ན། གཉིས་པ། ཀུན་འབྱུང་འཁོར་བའི་འཇུག་རིམ་གོམས་པ་ནི། བཤད་མ་ཐག་པའི། བཤད་མ་ཐག་པ་ཟེར་གོང་དེ་ནས་ད་ལྟ་རང་ལ་ཡིན་པ་ཟེར་ཡ་སྦྱོར་བ་བཤད་མ་ཐག་པའི། སྲིད་པ་འཁོར་བའི་གི་སྡུག་བསྔལ་གྱི། སྲིད་པ་ཟེར་བ་དེ་འཁོར་བ་ལབ་པ་ར། ས་ར་བཏགས་སྲ་གི་གུ་སྲི་ད་སྲིད་ཟེར་ན་འཁོར་བ་ལབ་པ་རེད་རོ། ས་ར་བཏགས་སྲ་འགྲེང་བུ་སྲེ་ད་སྲེད་ཟེར་ན་འདོད་ཆགས་ལབ་ཡོད་རེད། ཨེ་ཊེཆ་མེན་ཊི་ལབ་པ་རེད། ཨ་ནི་གི་གུ་བྲིས་པ་ཡིན་ན་སམ་ས་ར་ལབ་པ་རེད་རོ། དེ་ཁ་ཁ་རེད། སྲིད་པ་འཁོར་བའི་སྡུག་བསྔལ་གྱི་གནས་ཚུལ་ཤེས་པར་བྱས་ནས། ད་ང་ཚོ་ཤེས་ཚར་ཡོད་རེད་ཟེར། སློབ་ཚན་བསླབ་ཚར་རོ། ད་རོ། འཁོར་བའི་གི་སྡུག་བསྔལ་དེ་ཤེས་པར་བྱས་ཚར་ཡོད་རེད་ཟེར་རོ། ད་ཁྱོད་རང་ཚོ་གིས་ཤེས་པར་བྱས་ཚར་ཡོད་རེད་ཟེར། དེ་མི་འདུག་ན། ད་ཁྱོད་རང་ཧ་གོ་སོང་ཟེར། ངན་སོང་གསུམ་གྱི་སྡུག་བསྔལ་ཧ་གོ་སོང་། བདེ་འགྲོ་གསུམ་གྱི་སྡུག་བསྔལ་ཧ་གོ་སོང་། ད་དེ་འདོད་པ་མེད་པ་ཡིན་ན་ཟེར་རོ། དེ་མི་འདུག་ན། དེའི་རྒྱུ་སྤོང་དགོས་ཀྱི་རེད་ཟེར་རོ། རྒྱུ་དེ་མེད་པ་བཟོ་གི་རེད་མ་གཏོགས་པ་ལ་སྡུག་བསྔལ་མི་དགོས་སྡུག་བསྔལ་མི་དགོས་ལབ་བསྡད་པ་ཡིན་ན་ཁྱོད་རང་སྡུག་བསྔལ་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ཟེར་རོ། སྡུག་བསྔལ་ག་ནས་ཡོང་འདུག་ད་དེ་བཀག་དགོས། ཁྱོད་རང་ཁང་པའི་ནང་ལ་ཆུ་ཅིག་སླེབས་ཡོང་འདུག་ན་ཆུ་ཡོང་ས་དེ་ནས་པ་ཡབ་ག་ནས་སླེབས་དགོས་ན་དེ་ནས་བཀག་དགོས་རེད་མ་གཏོགས་པ་ལ་ནང་ལ་དེ་འདྲའི་འདྲ་བོ་བྱས་བསྡད་ན་བཀག་ཐུབ་ཡ་ཁོ་རང་ཡོད་མ་རེད། རྩ་བ་དེ་ནས་བཀག་དགོས་རེད་ཟེར་ཁྱོད་རང་རོ། སྤོང་དགོས་ལ་ཟེར། སྤོང་བ་ལ་རྒྱུ་ངོས་ཟིན་དགོས་པས་ཟེར། ད་ཁྱོད་རང་ཀུན་འབྱུང་སྤོང་ཡིན་ཀུན་འབྱུང་སྤོང་ཡིན་ཟེར། ཁྱོད་རང་ཀུན་འབྱུང་ཧ་མ་གོ་ན་ཀུན་འབྱུང་སྤོང་ཡིན་ཟེར་རྒྱུག་བསྡད་པ་ན་ཕན་ཐོགས་ཡོད་མ་རེད་ཟེར། ཀུན་འབྱུང་དེ་ངོས་ཟིན་དགོས་རེད་ཟེར། ད་རང་རེད། ཆོས་བྱེད་པ་ལ་སློབ་སྦྱོང་བྱེད་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། སློབ་སྦྱོང་མ་བྱས་ན་ཆོས་བྱེད་འདུག་ཟེར་ན་ཆོས་ཏག་ཏག་ཅིག་གིས་ཁོ་བྱེད་ཐུབ་མ་རེད། ཁོ་ག་རེ་བྱེད་དགོས་མིན་ག་རེ་བྱེད་དགོས་མིན་ཧ་གོ་མ་རེད་ཁོ་ད་ག་ས། སྤོང་བ་ལ་རྒྱུ་ངོས་ཟིན་དགོས་པས་ཟེར། རྒྱུ་དེ་ངོས་ཟིན་ཟེར་བ་དེ་ད་ང་ཚོ་ཧ་གོ་རོ། ཨའི་ཌེན་ཊི་ཕའི་ལབ་མ་རེད། འོ་འདྲ་ཅིག་བྱེད་དགོས་རེད་ཟེར། དགོས་པས་གང་ཡིན་ན། རྒྱུ་མཚན་ག་རེ་བྱས་ནས་ངོས་ཟིན་གྱི་རེད་དྲི་བ་གཏོང་བ་ཡིན་ན་ཁྱོད་རང་རོ། ཝའི་ལབ་སོང་བ་ཡིན་ན་གང་ཡིན་ན། ཨ་ནི་རེད་མི་འདུག་གང་ཡིན་ན་ཀུན་འབྱུང་ཡིན་ལ། རྒྱུ་དེ་ག་རེ་རེད་ལབ་སོང་བ་ཡིན་ན་ཀུན་འབྱུང་རེད་ད། ཡོང་ས་དེ་གཙོ་བོ་དེ་ཀུན་འབྱུང་རེད་ད་ཟེར་རོ། རྒྱུ་ངོས་ཟིན་དགོས་པས་གང་ཡིན་ན་ཀུན་འབྱུང་ཡིན་ལ་ཟེར་རོ། འཁོར་བ་སྐྱེ་བའི་གི་རྒྱུ་དེ་ཀུན་འབྱུང་རེད་ཟེར་རོ། ཀུན་འབྱུང་ཡིན་ལ་ཟེར། དེ་ལ་ལས་ཉོན་གཉིས་ཡོད་པའི་གཙོ་བོ་ནི་ཉོན་མོངས་པ་སྟེ། ཀུན་འབྱུང་ཟེར་བ་དེ་ལ་གཉིས་བཞག་དགོས་རེད། ལས་དང་ཉོན་མོངས་གཉིས་བཞག་དགོས་རེད། ལས་ཟེར་བ་དེ་ལ་གཉིས་རང་བྱས་ན་འགྲིག་རེད། ཐ་ན་གནས་སྐབས་གཅིག་ལ་དགེ་བའི་ལས་གཅིག་དང་མི་དགེ་བའི་ལས་གཅིག་དགེ་བའི་གི་ལས་དེ་ག་རེ་ཟེར་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་འདྲ་བོ་ཅིག་བཞག་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ལ་བརྟེན་ནས་བདེ་འགྲོ་གསུམ་ལ་ཡར་སྐྱེ་གི་ཡོད་རེད་བ། ལས་དེ་ལ་བརྟེན་ནས་བདེ་འགྲོ་གསུམ་སྐྱེ་གི། མི་དགེ་བཅུ་བྱེད་པ་ལ་བརྟེན་ནས་མར་ངན་སོང་གསུམ་ལ་སྐྱེ་གི་ཡོད་རེད་བ། དགེ་བའི་གི་ལས་དེ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་ལྟ་བུ་བཞག་མི་དགེ་བའི་ལས་དེ་མི་དགེ་བཅུ་བྱེད་པའི་གི་ལས་དེ་བཞག་དེ་ཨ་ནི་དེ་བཞག་རེད་བ། ཀུན་འབྱུང་དེ་བཞག་རེད་བ། ལས་ཟེར་བ་དེ་དེ་འདྲ་ཅིག་བཞག་རེད་བ། ད་ལྟ། སྤོང་བ་ལ་ངོས་ཟིན་དགོས་པས་ཉོན་མོངས་ཡོད་པས་གཙོ་བོ་ནི་ཉོན་མོངས་པ་སྟེ། ཉོན་མོངས་བཞག་དགོས་རེད། ད་འདི་འདྲ་ཅིག་བྱ་བ་ཡིན་ན་ང་ཚོ། བཤད་མ་ཐག་པའི་གི་འཁོར་བའི་གི་སྡུག་བསྔལ་གྱི་གནས་ཚུལ་ཤེས་པར་བྱས་ལ། འཁོར་བའི་སྡུག་བསྔལ་གྱི་གནས་ཚུལ་གོང་དེ་ནས་བཤད་མ་ཐག་པ་དེ་རེད། ང་ཚོ་ཏོག་ཙམ་དྲན་སྐུལ་ཅིག་བྱས་པ་ཡིན་ན། གོང་དེ་ནས་ལས། སྡུག་བསྔལ་བསྟན་པ་བཤད་འོང་དུས་སྡུག་བསྔལ་བསྟན་པ་ལ་ས་བཅད་གསུམ་བཤད་རེད་རོ། མི་ཡི་སྡུག་བསྔལ་བསམ་པ། ཨ་ནི་བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ་བསམ་པ། ཨ་ནི་རིགས་དྲུག་སྤྱིའི་སྡུག་བསྔལ་བསམ་པ་ཟེར་བཤད་རེད་རོ། མི་ཡི་སྡུག་བསྔལ་དེ་ལ་བདུན་བཤད་རེད་རོ། མི་ཡི་སྡུག་བསྔལ་དེ་ལ་བདུན་བཤད་རེད་རོ། མི་ཡི་སྡུག་བསྔལ་བདུན་དེ་ཅིག་བཞག་དང་སུ་ཡིན། སྐྱེ་རྒ་ན་འཆི། ན་འཆི་བཞི། སྡུག་པ་དང་འཕྲད་པའི་སྡུག་བསྔལ་དང་ཨ་ནི་ མི་སྡུག་པ་དང་མི་འཕྲད་པ། འདོད་པ་ཚང་བ་རེད། འདོད་པ་བཙལ་ཀྱང་། འདོད་པ་བཙལ་འདོད་པ་བསྟེན་པ་རེད། འདོད་པ་བཙལ་གྱི་མ་རག་པ། འདོད་པ་བཙལ་ཀྱང་མ་རག་པའི་སྡུག་བསྔལ། མ་རག་པ་རེད། འོ་འདི་ལྔ་བཤད་ཟིན་ལ་ཟེར་བ་དེ། དང་པོ་ཀུན་འབྱུང་ངོས་ཟིན་པ་ལ་དང་པོ་སྡུག་བསྔལ་དེ་དྲན་པ་དགོས་རེད། སྡུག་བསྔལ་དེ་མ་དྲན་ན་ཁྱོད་རང་གི་ཀུན་འབྱུང་དེ་ཁོ་སྐྱོང་མཐོང་མ་རེད། ཀུན་འབྱུང་སྐྱོང་མཐོང་བ་ལ་སྡུག་བསྔལ་ཧ་གོ་དགོས་རེད། ཁོ་ལ་བརྟེན་ནས་སླེབས། ངེད་ཚོ་འདི་ལ་ཡོད། མ་གཅིག་དགུ་གཅིག་བྱེད་མཁན་གང་ག་ཁོ་རེད་འདུག་ད་ཟེར་ལབ་ཡོད། ང་ཁ་ཚོ་དཔེ་རྙོག་དྲ་ལོག་སོང་། གང་ག་ཁོ་རེད་འདུག་ད་ཟེར་ལབ་ཡོད། དེ་ཁོ་རྩ་བ་དེ་ངོས་ཟིན་པ་ལ་སྐྱོན་ཆ་དེ་དང་པོ་མཐོང་དགོས་རེད། དཀའ་ངལ་དེ་དང་པོ་མཐོང་དུས་ཨ་ནི་སྐྱོན་དེ་བཙལ་གི་རེད། རེད་བ། འདི་ལབ་རོགས། ད་དེའི་འོག་དེ་ནས་ལས་བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ་བསམ་པ་ཟེར་ལབ་འོང་དུས་ལྷ་དང་ལྷ་མ་ཡིན་གཉིས་དེ་བཞག་རོགས། ལྷ་དང་ལྷ་མ་ཡིན་གཉིས་ཀྱི་གི་སྡུག་བསྔལ་དེ་ག་འདྲས་ཀྱི་བཞག་སོང་། དེ་བ་ལ་གཙོ་བོ་ལྷ་འདྲ་བོ་བཤད་སོང་། ལྷ་མ་ཡིན་ལ་དམིགས་བསལ་བཤད་མ་སོང་། ངས་ཞུས་པ་དགེ་བཤེས་ལགས། དེ་ག་ཚོད་ང་རང་ཞུས་ཚར་ཙང་ཏིས་ཧ་གོ་ཉེ་ན་བ་ཅིས། ཨ་ནི་ལྷ་ལ་ཨ་ནི་ད་སོ་སོ་གི་བདེ་སྐྱིད་རང་ཁོ་སྐྱིད་པོ་ཡིན་པའི་ཆེད་ཨ་ནི་ཁོ་རང་ནས་ད་ལྷ་ལ་སྡུག་བསྔལ་ག་ཡོད་ཟེར་ན། ཁོ་རང་ལ་ཤི་ཁ་ལ་མོ་ཨ་ནི་ད་ཅིག་འདྲ་ག་ལ་ཤི་ཁ་ལ་མོ་དུས་ཚོད་སྡུག་ཅག་ཅིག་ལ་ཡ་བརྡ་སྤྲད་ནས་ད་ཁྱེད་རང་ཤི་གི་རེད་ག་ལ་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་སྡུག་བསྔལ་དེ་བྱས། ཁོ་རང་གི་ལུས་ཀྱི་ཨ་ནི་དྲི་མ་ཉམས་པ་དང་། ཨ་ནི་གདན་ཁ་ལ་བསྡད་མ་འདོད་པ་དང་མེ་ཏོག་ཚང་མ་སོས་པ་མ་བསྡད་པའི་རྙིང་པ་ཆགས་འགྲོ་དེ་འདྲ། ཨོ་དེ་རེད། དེ་ཡག་པོ་བྱུང་སོང་། ཨ་ནི་རིགས་དྲུག་གི་སྡུག་བསྔལ། རིགས་དྲུག་གི་སྤྱིའི་གི་སྡུག་བསྔལ་བསམ་པ་ཟེར་ལབ་འོང་དུས་འགྲོ་བ་རིགས་དྲུག་ཐམས་ཅད་ཀྱི་ལ་སྡུག་བསྔལ་ཅིག་ཡོད་རེད་ཟེར། དེའི་སྡུག་བསྔལ་དེ་ད་གཙོ་བོ་ཆེ་ཤོས་དེ་གསུམ་འདྲ་བོ་ཅིག་བཤད་སོང་། ག་རེ་རེད་སོང་། འགྱུར་སྡུག་བསྔལ་གྱི་སྡུག་བསྔལ་འདི་ར། འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་འདི། འོ་འདི་གསུམ་དེ་ཤེས་སོང་། གཙོ་ཆེ་ཤོས་དེ་སྡུག་བསྔལ་གསུམ་དེ། ད་དེ་ནས་ཀྱི་དྲི་བ་ལ་མང་པོ་ཅིག་ད་ལྟ་ཡག་པོ་ཡིན་ལ་རྗེས་མ་འགྱུར་ཏན་ཏན་ཡོད་མ་རེད་ཟེར་ཡག་འདྲ་རེད། དེ་ནས་མང་པོ་ཅིག་ཤེས་སོང་། ད་དེ་ཅིག་རོ། འོ་དེ་རེད། ད་དེ་བསམ་བློ་གཏོང་བའི་སྒོ་ནས་ཀུན་འབྱུང་བདེན་པ་དེ་བསམ་བློ་འཁོར་དགོས་རེད་ཟེར་བ། ད་བསམ་བློ་འཁོར་འོང་དུས། རྒན་ལགས། གཙོ་བོ་ནི་ཉོན་མོངས་པ། ད་ལྟ་དེ་ཚིག་གཉིས་པ་འདི་ལ་ད་ལྟ་བཤད་མ་ཐག་པའི་སྲིད་པ་འཁོར་བའི་སྡུག་བསྔལ་བསམ་པ། ད་སྲིད་པ་ལབ་ན་འཁོར་བ་ཡིན་པ་རེད། ཡང་བསྐྱར་འཁོར་བའི་ལབ་ན་ཁ་ཅིག་འདི་ལ་རེད། སྲིད་པ་འཁོར་བའི། སྲིད་པ་འཁོར་བའི་སྡུག་བསྔལ་གཅིག་པ་རེད། ད་ཁོ་ལམ་རྒྱུད་ཚིག་སྦྱོར་ཐོག་དེ་འདྲས་ཅིག་ལབ་རེད། སྲིད་པ་ཟེར་བ་དང་འཁོར་བ་ཟེར་བ་གཅིག་པ་རེད། ཡིན་ན་ཡང་གཅིག་པ་རེད། སྲིད་པ་འཁོར་བའི་སྡུག་བསྔལ་ཟེར་ལབ་རེད། ཁོ་ཚིག་དེ་ཏོག་ཙམ་དེ་འདྲས་ཅིག་སྦྱར་དེ་རེད། སྙིང་རྗེ་བོ་འདྲ་བོ་ཅིག་གཅིག་པ་རེད། དེ་གི་དོན་དག་གཅིག་པ་རེད། ད་དེ་ཡིན་ད། དཔེར་ན་ད་ཁོ་དང་པོ་དེ་ལ་ངོས་ཟིན་དགོས་རེད་ཟེར་ལབ་རོགས། ངོས་ཟིན་དགོས་པའི་གི་རྒྱུ་མཚན་དེ་རེད་རོ། ངོས་ཟིན་དགོས་པའི་གི་རྒྱུ་མཚན་ཁྱོད་རང་ཀུན་འབྱུང་བདེན་པ་ངོས་མ་ཟིན་ན་འགྲིག་མ་རེད། དཔེར་ན། ཨ་ལས་རེད་མི་འདུག་སྡུག་བསྔལ་བདེན་པ་གཙོ་བོ་ཡིན་པ་ད་ནི་དེ་ཉོན་མོངས་ཟེར་བ་དང་ཉ་ན་རོ་ཉོ་ནི་དེའི་ཚིག་ནི་ད་ངོས་ཟིན་དགོས། ད་ངེད་ཚོ་ནམ་རྒྱུན་ཉོན་མོངས་ཉོན་མོངས་ལབ་དེ་ཡོད། ཉོན་མོངས་ཉོན་མོངས་ལབ་དེ་ཉ་ན་རོ་ཉོ་ནི་ཉོ་མ་ན་རོ་མོ་ང་ས་མོངས་ཟེར་བ་དེའི་ཚིག་དེ་ངེས་དགོས་ད། ཉོན་མོངས་ཟེར་བ་དེ་ལས་དང་ཉོན་མོངས་གཉིས་ནི་ཀུན་འབྱུང་ཀུན་འབྱུང་ལབ་ཡ་དེའི་ནང་ནས་ལས་དང་ཉོན་མོངས་གཉིས་རེད། ལས་དང་ཉོན་མོངས་གཉིས་ནང་ནས་ཉོན་མོངས་གཙོ་བོ་རེད་ད། རོ། ཉོན་མོངས་ཁོ་རང་གཙོ་བོ་རེད་ད། གཙོ་བོ་ཡིན་པའི་གི་རྒྱུ་མཚན་དེ་ད་བཤད་ཡོད་རེད་རོ། དཔེར་ན། ཞིང་ས་སྐམ་པོ་ལ་ས་བོན་བཏབ་ཀྱང་། ཞིང་ཁ་དེ་འདྲ་ལ་ས་སྐམ་པོ་ཡོད་ས་ཅིག་ལ་མ་སྲིད་ས་བོན་དེ་འདྲ་བཏབ་བཞག་པ་ཡིན་ན། ཆུ་ལུད་སོགས་དང་མ་འཕྲད་ན། འབྲས་བུ་མི་འབྱིན་པ་ལྟར། རོ། རེད། ས་སྐམ་པོ་ཡོད་ས་ཅིག་ལ་ས་བོན་མར་བཏབ་བཞག་པ་ཡིན་ན། ཆུ་དང་ལུད་སྐྱེ་མ་བྱུང་ན་ཁོ་སྐྱེ་མ་རེད་བ། ཁོ་སྐམ་པོ་ད་ག་རང་དེ་དེ་བ་ལོ་ག་ཚོད་བཞག་པ་ཡིན་ན་ང་ཚོ་ཁང་པའི་ནང་ལ་འབྲུ་དང་འབྲས་བཞག་ཤོག་རེད། ཁོ་མྱུ་གུ་ཁྱོན་ནས་སྐྱེ་ཡོད་མ་རེད། ཁོ་ཆུ་མེད་པ་ཡིན་ཙང་ལུད་མེད་པ་ཡིན་ཙང་ད་ག་རང་ལ་དེ་བཞག་ཡོད་རེད་བ། ཆུ་ཟེར་བ་དེ་ཆུ་ཅིག་ལུད་ཟེར་བ་ཅིག་ཡོད། ང་ཚོ་ཧ་གོ་འདུག་ཞིང་ཁ་ལ་མར་བཏབ་ཡག་གི་བ་ཕྱུགས་ཀྱི་ལུད་ཟེར་ཡག་འདྲ་བོ་འདྲ་བོ་དེ་ཚོ་གི་བ་ཕྱུགས་ཀྱི་ལྕི་བ་དང་དེ་ཚོ་རེད་བ། འོ་དེ་ཚོ་མར་མ་འཕྲད་ན་ཟེར། དེ་ཚོ་མ་ཐོབ་ན། ཆུ་འདྲ་བོ་ཅིག་མ་ཐོབ། ཨ་ནི་ལུད་འདྲ་བོ་མ་ཐོབ་ན། འབྲས་བུ་མི་འབྱིན་པ་ཟེར་ལ། འབྱིན་ཟེར་བ་དེ་པྲོ་ཌིའུ་སི་ལབ་པ་རེད་བ། སྐྱེ་ཐུབ་རེད་དམ་མ་རེད་ཟེར་ཡ་དེ་རེད་བ། འབྲས་བུ་སྐྱེ་ཐུབ་མ་རེད་ཟེར་ལབ་པ་རེད། སྐྱེ་མི་ཐུབ་པ་ལྟར་རེད་བ། རྣམ་འགྲེལ་ལས། ཚད་མ་རྣམ་འགྲེལ་ཟེར་བ་དེ་དཔལ་ལྡན་ཆོས་གྲགས་ཀྱིས་བྲིས་པའི་དཔེ་ཆ་ཅིག་མ་རེད། པ་དེ་དྷརྨ་ཀིརྟི་ཟེར་ལབ་རེད་བ། འོ་ཁོ་གིས་བྲིས་ཆོག་ཚད་མའི་གི་སྐོར་གྱི་དཔེ་ཆ་ཅིག་ཡོད་རེད། དེའི་ནང་ལ་ད་ཁོ་བཀྲ་ཤིས་ཅིག་འདུག་སྲིད་པའི་ཟས་ལས་རྣམ་བརྒལ་བའི། ལེགས་བཤད་ཕན་ནུས་མ་ཡིན་ཏེ། ལྷན་ཅིག་སྲིད་པ་ཞེས་བྱ་རོ། ཞེས་བྱ་རོ་ཟེར་ལབ། ད་དཔེར་ན་ཨེ་འདྲས་ཀྱི་འདུག་བ་ཟེར་བ། སྲིད་པ་ཟེར་བ་དེ་འཁོར་བ་ལ་སྦྱར་ཡིན་པ། འཁོར་བ། སྲིད་པའི་ཟེར། ཟས་ལས་ཟེར་བ་དེ་འདོད་ཆགས་རེད་རོ། སྲིད་པའི་ཟས་ལས་ཟེར་བ། འཁོར་བའི་གི། འཁོར་བ་སྲིད་པ་འདོད་ཆགས་ལས་རྣམ་བརྒལ་བའི། རྣམ་བརྒལ་ཟེར་དུས་འཁོར་བ་སྤངས་ཚར་བ་རེད། འདོད་ཆགས་སྤངས་ཚར་བ་རེད་ཟེར་ལབ། བརྒལ་ཟེར་བ་དེ་དེ་ནས་ཕར་པ་སི་ཟེར་བའི་སོང་ན་དེ་ནས་འགྲོ་ཟེར་བའི་སོང་རེད་རོ། དབྱིན་ཇི་སྐད་ལ་བྱས་ན་པ་སི་ཟེར། བརྒལ་བའི། ལེགས་བཤད་ཕན་ནུས་མ་ཡིན་ཏེ། ད་ཁོ་རང་རྒྱུད་ལ་སྔོན་མ་ལས་བསགས་ཡོད་རེད་ཟེར་བ། དགྲ་བཅོམ་པའི་གོ་འཕང་ཐོབ་ཚར་ཆོག་དེ་ཚོ་ལབ་པ་རེད། ཨ་ར་ཧ་ཏ་དེ་ཚོ། ཨ་ར་ཧ་ཏ་དེ་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་དུས་ཁོ་གི་སྲིད་པ་ཟེར་དུས་འདོད་ཆགས་དེ་སྤངས་ཚར་རེད། བརྒལ་ཟེར་བ་དེ་འཁོར་བ་ལ་ཡར་ཐར་ཚར་ནས། འཁོར་བ་ལ་ཐར། ཐར་པ་ཐོབ། དགྲ་བཅོམ་པ་ཆགས་ཚར་ནས། ཨ་ནི་ཁོ་གི་མར་འཁོར་བ་ལ་སྐྱེ་གི་མ་རེད། ལེགས་བཤད་ཕན་ནུས་མ་ཡིན་ཏེ། ཁོ་རང་གི་སྔོན་མ་ལས་བསགས་བཞག་ཆོག་གི་ལས་དགེ་བ་དེ་འདྲ་མང་པོ་ཡོད་རེད་ཁོ་རང་རྒྱུད་ལ། ཡིན་ན་དེ་གི་སྐྱེ་བ་ཕྱི་མ་འཁོར་བ་ལ་སྐྱེ་ཐུབ་མ་རེད། ག་རེ་བྱས་ནས་སྐྱེ་ཐུབ་མ་རེད་ཟེར་ན། ལྷན་ཅིག་ཞེས་བྱ་ཟེར་ལབ་འོང་དུས་རོགས་པ་བྱེད་པ་ཀོན་ཌི་ཤན་དེ་ཉོན་མོངས་སྤངས་ཚར་བ། ཉོན་མོངས་སྤངས་ཚར་བ་ཡིན་ཙང་ཁོ་རང་རྒྱུད་ལ་ལས་ག་ཚད་ཡོད་ཀྱང་གི་དཀའ་ངལ་ཡོད་མ། འཁོར་བ་ལ་སྐྱེ་ཐུབ་མ་རེད། ཁོ་ཉོན་མོངས་མེད་པ་ཡིན་ཙང་མར་སྐྱེ་ཐུབ་མ་རེད། རེད་བ། སྐྱེ་ཐུབ་མ་རེད་ཟེར་དེ་རེད། འདི་ག་ལབ་པ་རེད་ཟེར་ན་དེ་རེད། ང་ཚོ་ད་ལྟ་ འཁོར་བ་ལ་སྐྱེ་བའི་གི་ལས་མང་པོ་ཅིག་བསགས་ཤོར། མི་ལ་སྐྱེ་བ་སྐྱེ། ཕར་ཕྱོགས་ལ་སྐྱེ་བ་སྐྱེ། ད་གི་ལས་མང་པོ་བསགས་ཤོར། ད་གི་མང་པོ་ཅིག་བསགས་བྱ་ཅིག་བྱས་རེད་བ། ང་ཚོ་ད་ཁོ་ད་མི་ད་དེ་ཚོ་གི་ལས་མང་པོ་ཅིག་བསགས། ཨ་ནི་ང་ཚོ་སྒོམ་བརྒྱབ་ནས་ཉམས་ལེན་བྱས་ཉམས་ལེན་བྱས། ཨ་ནི་དེ་ནས་ཡར་ལམ་ལ་ཞུགས་ཀྱི། དེ་ནས་དགྲ་བཅོམ་པ་ཆགས་རེད་ད་ང་ཚོ། དགྲ་བཅོམ་པ་ཆགས་འོང་དུས་སངས་རྒྱས་ཆགས་ཐུབ་ཡོད་མ་རེད་ད་ང་ཚོ། སེམས་ཅན་རེད་ད། དགྲ་བཅོམ་པ་ཆགས་འོང་དུས་སངས་རྒྱས་ཆགས་ཡོད་མ་རེད། སེམས་ཅན་རེད། སེམས་ཅན་རེད་དེ་ང་ཚོ་འཁོར་བ་ལ་ཁྱོན་ནས་སྐྱེ་གི་མ་རེད། ད་ཁ་ཅིག་རང་ནི་མངོན་པ་འཁོར་བ་ལ་སྐྱེ་ཡས་ཀྱི་ལས་མང་པོ་ཞེ་པོ་ཅིག་བསགས་ཡོད་རེད་ཟེར་ན། ཁོ་ལ་འཁོར་བ་ལ་མར་སྐྱེ་བྱེད་ཀྱི་རྒྱུ་འདོད་ཆགས་ཡོད་མ་རེད། ང་ཚོ་འདི་ལ་ཡིན་པ། མི་ལ་གཤིས་ཀ་ལ་མོ་ལ་བསམ་བློ་གཏོང་ཡ་ཧ་ལས་པའི་གལ་ཆེན་པོ་རེད་ལ་ཡིན་པ། ང་ཚོ་མི་ལ་ཆགས་བྱས་ནས་མི་ཡི་གཟུགས་བརྙན་འདྲ་བོ་ཅིག་བསམ་བློ་འཁོར་ཡོང་བ་ཡིན་ན། འདོད་ཆགས་དེ་གིས་མི་ལ་སྐྱེ་བ་ལེན་ཡོང་རེད་ལ་ཡིན་པ། གཤིས་ཀ་ལ་མོ་ལ་བ་ཕྱུགས་ལ་ཆགས་བྱས་ནས་བ་ཕྱུགས་འདྲ་བོ་གཟུགས་བརྙན་དེ་འདྲ་ཤར་ཡོང་བ་ཡིན་ན། བ་ཕྱུགས་ལ་སྐྱེ་བ་ལེན་འགྲོ་གི་རེད་ལ་ཡིན་པ། ཨ་ནི་ཅིག་ཞེད་སྣང་དངངས་སྐྲག་སྐྱེས་བྱས་ནས་དམྱལ་བ་དང་དུད་འགྲོ་དང་དེ་འདྲའི་གི་ཅིག་ཤར་ཡོང་བ་ཡིན་ན་དེ་ལ་ཆགས་བྱས་ནས་དེ་ལ་སྐྱེ་བ་ལེན་འགྲོ་གི་རེད་ལ་ཡིན་པ། འདོད་ཆགས་སྤོང་ཚར་བ་ཡིན་ན་གཤིས་ཀ་ལ་མོ་ལ་དེ་ལ་ཆགས་ཡག་གི་ཡོད་མ་རེད། ཨ་ཊེཆ་བྱེད་ཡག་གི་ཁོ་ཡོད་མ་རེད། ཨ་ཊེཆ་མེན་མེད་པ་བྱས་ཚར་ཡོད་རེད། ཨ་ནི་ཁོ་ཡིན་པ་ཡིན་ཙང་འཁོར་བ་ལ་སྐྱེ་ཡག་ཡོད་མ་རེད་ད་གང་ལྟར། ཁོ་ལས་ག་ཚོད་བསགས་ཡོད་པ་ཡིན་ན། འདོད་ཆགས་དེ་སྤོང་ཚར་བ་ཡིན་ན། ཨ་ནི་འཁོར་བ་ལ་མར་སྐྱེ་བ་ལེན་ཡ་ཡོད་མ་རེད། འོ་འདི་ལབ་པ་རེད། ཁྱེད་ཚོ་གསལ་པོ་རེ་ཆགས་སོང་དེ། དེ་ཡ་ལ། དགྲ་བཅོམ་པ་ལབ་དུས་ཙམ་པ་ལ་ད་འདི་ཆགས་ཡོད་ས་རེད། སྐྱེས་བུ་འབྲིང་ང་དེ་བྱས་ཚར་བའི་རྗེས་ལ། བདེ་འགྲོ་ངན་འགྲོ་ལ་སྐྱེ་གི་མ་རེད། ཨ་ནི་ཁོ་མར་ཐར་པ་ཐོབ་ཚར་དུས་ཁོ་དགྲ་བཅོམ་པ་ཆགས་ཡོད་ས་རེད། ཐར་པ་ཐོབ་དུས་དགྲ་བཅོམ་པ་ལབ་ད། ཐར་པ་ཐོབ་མཁན་གྱི་གང་ཟག་ཅིག་ལ་དགྲ་བཅོམ་པ་ལབ། དགྲ་དེ་ལ་ཉོན་མོངས་བཞག་རེད། དགྲ་ཟེར་བ་དེ་ང་ཚོ་དགྲ་དགྲ་ལབ་དེ་ཨ་ནི་མེད་དེ་ག་རེ་བཞག་གི་ཟེར་ན་ཉོན་མོངས་བཞག་གི་རེད། ཉོན་མོངས་སྤངས་ཟེར་ལབ་འོང་དུས་རི་མུབ་བྱས་རེད། ཉོན་མོངས་སྤོང་ཚར་དུས་ཁོ་གི་དགྲ་དེ་མེད་པ་ཌི་སི་ཊྲོའི་བྱས་རེད། ད་ཨེ་ནི་མི་ཁོ་ཌི་སི་ཊྲོའི་བྱས་ཐོར་ཨེ་ནི་མི་དེ། དགེ་བཤེས་ལགས། ཁོ་དགྲ་བཅོམ་པ་དེ་ཨ་ནི་བདག་འཛིན་དེ་སྤངས་ཚར་བས། བདག་འཛིན་སྤོང་ཚར། ཨ་ལས་ལགས་སོ། ཉོན་མོངས་ནང་གི་ད་གིན་ཉོན་མོངས་10བཤད་ཡིན་པ་དེ་10ཀ་སྤོང་ད། ལགས་སོ། ཉོན་མོངས་10བཤད་མ་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་བ་གཙོ་བོ་དྲུག་བཤད་རེད། ཨ་ནི་དེ་གང་ག་སྤོང་ཚར་རེད། ད་དེ་སྤོང་དུས་དགྲ་བཅོམ་པ་ཆགས་རེད། དགྲ་བཅོམ་ཟེར་ལབ་འོང་དུས་ཉོན་མོངས་དེ་ཌི་སི་ཊྲོའི་བྱས་རེད། ཉོན་མོངས་དེ་བཅོམ་རེད། ཉོན་མོངས་དེ་མེད་པ་བཟོ་ཐུབ་རེད། ད་དེ་ཡིན་པ་ཡིན་ཙང་ཁོ་ལ་དགྲ་བཅོམ་པ་ཟེར་ལབ་རེད། ད་མར་འཁོར་བ་ལ་སྐྱེ་བ་ལེན་ཡ་ཡོད་མ་རེད། ག་ཟེར་ན་ཁོ་སྲིད་པ་དེ་སྤོང་ཚར་འདུག་རོ། འདོད་ཆགས་དེ་སྤོང་ཚར་འདུག་ས་རི་ད་ཟ་འགྲེང་བུ་སྲེ་ད་སྲེད་ཟེར་བ་དེ་སྤོང་ཚར་འདུག་དེ་རི་མུབ་བྱས་ཚར་འདུག་དེ་རི་མུབ་བྱས་ཚར་བ་ཡིན་ཙང་འཁོར་བ་ལ་སྐྱེ་བ་ལེན་ཡ་ཡོད་མ་རེད། དགེ་བཤེས་ལགས། ཉན་ཐོས་དང་རང་རྒྱལ་ཁོང་རྣམ་པ་ཡི་འདི་ར་དགྲ་བཅོམ་པ་ར། ཉན་ཐོས་ལ་གཉིས་ཡོད་རེད། རང་རྒྱལ་ལ་གཉིས་ཡོད་རེད། རང་རྒྱལ་སློབ་སྦྱོང་བྱས་བསྡད་པའི་གནས་སྐབས་སུ་རང་རྒྱལ་སློབ་པ་ལབ་རེད། ད་ཉོན་མོངས་ག་དུས་སྤོང་སོང་ན་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་ལབ་རེད། ཉན་ཐོས་སློབ་པ་དགྲ་བཅོམ་པ། རང་རྒྱལ་སློབ་པ་དགྲ་བཅོམ་པ། ཉན་ཐོས་སློབ་པ་དེ་ཚོ་ད་ཐར་པ་ཐོབ་ཡོད་རེད་ཨ་ནི། ཐོབ་ཡོད་མ་རེད། ད་ལྟ་ག་རེ་ཟེར་ན་སློབ་སྦྱོང་བྱེད་བསྡད་ཡོད་རེད་ད་ལྟ་ཁོང་ཚོ། སློབ་སྦྱོང་བྱེད་བསྡད་ཡོད་རེད་ཁོང་ཚོ། ཐར་པ་ཐོབ་ཡོད་མ་རེད། ཉན་ཐོས་སློབ་པ་དེ་ནམ་རྒྱུན་སློབ་པ་ད་ཉན་ཐོས་སློབ་པ་དེ་ཚོ་མི་དེ་འདྲ་རེད། ད་ལྟ་ང་རང་ཚོ་མི་དཀྱུས་མ་དེ་འདྲ་རེད། འོ་མི་ད་ང་ཚོ་ལས་བལྟས་ས་མཐོ་རེད། ཁོང་ཚོ་ག་རེ་ཟེར་ན་སྟོང་ཉིད་དེ་ཚོ་རྟོགས་ཐུབ་ཡོད་རེད། བདག་མེད་དེ་ཚོ་རྟོགས་ཐུབ་ཡོད་རེད། ཁོ་རང་ཚོ་ང་ཚོ་ལས་མཐོ་རེད་རོ། མངོན་སུམ་དུ་རྟོགས་ཐུབ་ཡོད་རེད། ཁོ་ཚོ་བདག་མེད་མངོན་སུམ་རྟོགས་ཐུབ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་ཡོད་རེད། ཡིན་ན་ཡང་ཁོ་ཚོ་གི་ད་ཉོན་མོངས་ཁ་གཏད་བཅག་བཞིན་པའི་སྐབས་རེད། ཁོ་ཚོ་ཉོན་མོངས་སྤོང་ཡག་གི་ཆེད་དུ་ད་དཔེ་སྒོམ་རྒྱབ་བཞིན་པའི་སྐབས་རེད། ཨ་ནི། དེ་ནས་ལས་ཡག་ད་ཀྱི་ཉོན་མོངས་དེ་ཚོ་ཐམས་ཅད་མེད་པ་བཟོ་འགྲོ་དུས་དགྲ་བཅོམ་པ་ལབ་རེད། ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། ཐེག་ཆེན་དགྲ་བཅོམ་པ་ཟེར་ལབ་རེད། དགེ་བཤེས་ལགས། དེ་རྒྱལ་བ་རིན་པོ་ཆེ་གིས་ད་ཉོན་མོངས་སྤངས་ཚར་ནས་ནི་དགྲ་བཅོམ་པ་ཆགས་གནང་དགོས་རེད། དགྲ་བཅོམ་པ་ད་ང་ཚོ་དེ་ཉོན་མོངས་ཐམས་ཅད་སྤངས་ཚར། ང་ཚོ་གི་སངས་རྒྱས་ལ་ངོས་འཛིན་བྱེད་ཡོད་རོ། སངས་རྒྱས་ལ་ངོས་འཛིན་བྱེད་འོང་དུས། སྒྲིབ་པ་ཐམས་ཅད་སྤངས་ཚར་རེད། ཉོན་མོངས་ཐམས་ཅད་སྤངས་ཚར་རེད་ཟེར་ལབ་པ་ད་ང་ཚོ་སངས་རྒྱས་ངོས་འཛིན་བྱེད་ཡོད་རོ། ཁ་སང་རྒྱལ་བ་རིན་པོ་ཆེ་གིས་གསུངས་ས་ང་ག་བ་ཟེར་གྱི་དེ་སླེབས་ཡོད་གསུངས་ས། ཨོ་དེ། དེ་ཡོང་། ཚོགས་ལམ་ལ་སླེབས་ཡོད་གསུངས། རྒྱལ་བ་རིན་པོ་ཆེ་གསུང་ཡག་དེ་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་ཚོ་སྐད་ཆ་བཤད་འོང་དུས་སློབ་པ་ཡིན་གསུངས་ཡོད་རེད། དགྲ་བཅོམ་པ་མིན་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་རང་གིས་ང་སློབ་པ་སློབ་སྦྱོང་བྱེད་མཁན་ཡིན་གསུངས་ཡོད་རེད། ཨོ་ལགས་ལགས། ལ། དེ་ཐོག་དེ་ལ་དོགས་པ་རེ་ཏོག་ཙམ་སླེབས་སོང་ད་ང་ལ། འདི་ཡོད་པ་ག་རེ་ཟ། ཐེག་ཆེན་གྱི་ལམ་ལ་ཁ་ཐུག་ཐད་ཀར་ཞུགས་ནས་ཨ་ནི། ས་བདུན་པ་ཡར་རྒྱན་ཆད་ཡར་སླེབས་ཚར་སོང་ན་ཨ་ནི་དེ་ལ་ཡ་ཐེག་ཆེན་ནས་ཁ་ཐུག་ལ་བ་དེ་ཉན་ཐོས་དང་རང་རྒྱལ་ལ་འགྲོ་དགྲ་བཅོམ་པའི་གོ་འཕང་ཐོབ་རྗེས་ལ་ཡ་ཨ་ནི་བྱང་ཆུབ་སེམས་ཐེག་པ་ཆེན་པོར་ཚུར་ཞུགས་བྱས་ཨ་ནི་ཡང་འདི་ནས་ཡོང་ན་ད་དགྲ་བཅོམ་པའི་ཐ་སྙད་ལབ་ན་ད་འགྲིག་གི་འདུག་ཨ། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་བྱས། ཤཱཀྱ་ཁོ་རང་ཐེག་ཆེན་གྱི་ལམ་ལ་ཞུགས་བྱས། ཨ་ནི་རྗེས་མ་ས་བདུན་པ་ཡར་བརྒལ་ནས་ས་བརྒྱད་པ་དགུ་པ་དུ་བ་སླེབས་དུས་ཙམ་པ་ལ། འདི་ཚོ་ལ་དགྲ་བཅོམ་པའི་ཐ་སྙད་བཞག་གི་ཡོད་ན་མེད། ད་དགེ་བཤེས་ལགས་ད་ལྟ་གསུང་སྟངས་བྱས་ན་ཡང་འདི་ལ་དགྲ་བཅོམ་པའི་ཐ་སྙད་ཅིག་ཡོད་པའི་བཟོ་འདྲ་ཅིག་གོ་ཡིན་ར་བྱས་སོང་། དགྲ་བཅོམ་པའི་ཐ་སྙད་ཡོད་མ་རེད། དེ་ཐལ་འགྱུར་བའི་སྐད་ཆ་རེད་བ། ཐལ་འགྱུར་བའི་ཁྱོད་རང་གི་དྲི་བ་དེ་ཐལ་འགྱུར་བའི་ལུགས་རེད། ཨ་ནི་རང་རྒྱུད་པ་དང་དེ་ཚོ་ཡིན་ན། ཤེས་སྒྲིབ་དང་ཉོན་སྒྲིབ་གཉིས་དུས་མཉམ་དུ་སྤོང་རེད། ད་ད་ལྟ་ས་བདུན་པའི་གི་གནས་སྐབས་སུ་ཉོན་སྒྲིབ་སྤོང་རེད། དེ་ནས་ཤེས་སྒྲིབ་སྤོང་བའི་འགོ་བཙུགས་རེད་ཟེར་ཡ་ད་ཐལ་འགྱུར་བའི་སྐད་ཆ་རེད། ཁྱོད་རང་ལ་ཡ་ཐལ་འགྱུར་བའི་སྐད་ཆ། ཉོན་སྒྲིབ་དེ་ས་བརྒྱད་པ་ལ་སྤོང་རེད་ཟེར་ལབ་རེད། ཉོན་སྒྲིབ་དེ་ས་བརྒྱད་པ་ལ་སྤོང་རེད། ས་བརྒྱད་པ་ནས་ཤེས་སྒྲིབ་ཀྱང་སྤོང་ཡག་གི་འགོ་བཙུགས་གི་རེད་ཟེར་ལབ། ཡིན་ན་ཡང་དེ་ལ་དགྲ་བཅོམ་པའི་ཐ་སྙད་ཡོད་མ་རེད་ཟེར་ལབ་རེད། བྱས་ཙང་ང་ད་ཅི་དགེ་བཤེས་ལགས་གསུངས་པ་ཟེར་ན་འདི་དགྲ་བཅོམ་པ་འདྲ་བོ་ཅིག་གོ་ངེས་ར་བྱས་སོང་ངས། འདི་གི་ཡང་དོགས་པ་ར་ཟ་སོང་། ནན་པོ་བྱས་ནས་དྲི་བ་ཞིག་བཏང་བ་ཡིན། ལགས་སོ་ཐུགས་རྗེ་ཆེ། དེ་ལ་དགྲ་བཅོམ་པའི་གི་ཐ་སྙད་ཡོད་མ་རེད་ཟེར་ལབ་རེད། ཐལ་འགྱུར་བའི་སྐད་ཆ་རེད། ཉན་ཐོས་དགེ་བཤེས་ལགས་དགྲ་བཅོམ་པ་ཁོང་ཚོ་ལ་ཡི་ད་འཕགས་པའི་གང་ཟག་ལབ་དགོས་ར་གཅིག་པ་རེད། ཉན་ཐོས་ལ་ཨེ་འདྲས་ཅིག་ཡོད་རེད། ད་ང་ཚོ་ད་ལྟ་གྲུབ་མཐའ་དེ་ཚར་དྲུག་འདུག་གྲུབ་མཐའ་དེ་ཚར་སོང་ན་ས་ལམ་ཟེར་བ་དེ་ཅིག་བསླབ་དགོས་རེད། ད་དེ་ཚོ་ནང་ལ་དེ་ཡོད་རེད། ད་ལྟ་ཚོ་གང་ག་དབྱེ་བ་ཡོད་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པ། སློབ་པ་དང་མི་སློབ་པ་ཟེར་གང་ག་དེ་ནང་ཡོད་རེད། ད་ས་ལམ་ཟེར་བ་དེ་ནང་ཡོད་རེད། ད་དེ་ཉན་ཐོས་དེ་ལ་གཉིས་བཞག་རེད། ཉན་ཐོས་དེ་ལ་དང་པོ་བཞག་དུས་དགྲ་བཅོམ་པ་ཟེར་བ་གཅིག་དང་སློབ་པ་ཟེར་བ་གཅིག་རང་རྒྱལ་དེ་ལ་དགྲ་བཅོམ་པ་ཟེར་བ་གཅིག་སློབ་པ་ཟེར་བ་གཅིག་ཐེག་ཆེན་དེ་ལ་དགྲ་བཅོམ་པ་ཟེར་བ་གཅིག་སློབ་པ་ཟེར་བ་དེ་གཅིག་པ་རེད་ཁོ་རང་ཚོ། ཨ་ནི་རང་རྒྱལ་དགྲ་བཅོམ་པ་ཡིན་ན་དགྲ་བཅོམ་པ་རེད། ཉན་ཐོས་དགྲ་བཅོམ་པ་ཡིན་ན་དགྲ་བཅོམ་པ་རེད། ཐེག་ཆེན་དགྲ་བཅོམ་པ་ཡིན་ན་དགྲ་བཅོམ་པ་རེད། དགྲ་བཅོམ་ཟེར་དུས་ག་ལབ་རེད་ཟེར་ན། ཉོན་མོངས་དེ་སྤོང་རེད། རི་མུབ་བྱས་རེད། ཁོ་ཚོ་ག་གེ་རེད་བ། ཨ་ནི་དགྲ་དེ་ཉོན་མོངས་བཞག་དགོས་རེད། དེ་སྤོང་རེད་གང་ག་རེད་བ། ད་དེ་དགྲ་བཅོམ་པ་ཟེར་བ་དེ་གང་ག་ཡར་ཕུད་ཀྱི་རེད་བ། ད་ཁོ་ཚོའི་ནང་ལ་དགྲ་བཅོམ་པ་དེ་ལ་རིན་ཐང་ཆེ་ཆུང་ཏོག་ཙམ་ཡོད་རེད། ཐེག་ཆེན་སྤོང་ཡག་དེ་ཏོག་ཙམ་ཤུགས་ཆེ་བ་སྤོང་དགོས་རེད། རང་རྒྱལ་ཏོག་ཙམ་དེ་ལས་ཆུང་རེད། ཉན་ཐོས་དེ་ཨ་ནི་ཉོན་མོངས་ཙམ་སྤོང་མ་རེད། ད་ཁོ་རང་ཚོ་སྤོང་ཡག་ལ་ཁྱད་པར་ཏོག་ཙམ་ཡོད་རེད་ལབ་རེད་རོ། ཁོ་རང་ཚོ་དགྲ་བཅོམ་པ་ཙམ་ལ་རིན་ཐང་ཆེ་ཆུང་ཏོག་ཙམ་ཡོད་རེད་ལབ། ད་དགྲ་བཅོམ་པ་དེ་ཡར་ཕུད་ཙང་ད་སློབ་པ་བཟུང་ཡོད་རེད། སློབ་པ་བཟུང་། སློབ་པ་བཟུང་། སློབ་པ་བཟུང་དེ་ལ་སློབ་པ་རེ་རེ་རེ་གཉིས་གཉིས་ཕྱེ་དགོས་རེད། ཉན་ཐོས་སློབ་པ་དེ་ལ་སོ་སོའི་སྐྱེ་བོ་དང་འཕགས་པ། རང་རྒྱལ་དེ་ལ་སོ་སོའི་སྐྱེ་བོ་དང་འཕགས་པ། ཨ་ནི་ཐེག་ཆེན་དེ་ལ་སོ་སོའི་སྐྱེ་བོ་དང་འཕགས་པ་ཟེར། གཉིས་གཉིས་ཕྱེ་དགོས་རེད། ད་སློབ་པ་ཡིན་པ་གཅིག་པ་རེད། ཡིན་ན་ཡང་། སོ་སོའི་སྐྱེ་བོ་ཟེར་བ་དེ་གི་སྟོང་ཉིད་ད་དེ་ཚོ་རྟོགས་འོང་དུས་མངོན་སུམ་དུ་རྟོགས་ཐུབ་མ་རེད་ཟེར་དུས་མིག་གི་ཟུར་ལ་ལྟ་བ་ནང་བཞིན་རྟོགས་ཐུབ་མ་རེད། ཧ་གོ་ཐུབ་མ་རེད་ཟེར་ལབ་པ་རེད། གཟེ་ལ་མ་ཟེར་འདྲ་བོ་ཨ་འདྲས་གྲིབ་དེ་ཅོག་འདྲ་བོ་སྤྲིན་པའི་ནང་ལ་ལྟ་བསྡད་པའི་བཟོ་འདྲ་ཏོག་ཙམ་གཟེ་ལ་མ་ཟེར་ཅོག་སྟོང་ཉིད་རྟོགས་ཐུབ་རེད། བདག་མེད་རྟོགས་ཐུབ་རེད། ད་འཕགས་པ་ཟེར་བ་དེ་དེ་ལས་ཁྱད་པར་དུ་འཕགས་བྱས་ནས་གསལ་གསལ་ཏིག་ཏིག་སྟོང་ཉིད་དང་བདག་མེད་ཚོ་ཧ་གོ་མཁན་ཅིག་ལ་འཕགས་པ་ཟེར་ལབ། ད་ཁོ་ཚོ་རིམ་པ་གསུམ་བཞག་སོང་། ཉན་ཐོས་སོ་སོའི་སྐྱེ་བོ། ཉན་ཐོས་སློབ་པ་སོ་སོའི་སྐྱེ་བོ། ཉན་ཐོས་སློབ་པ་འཕགས་པ། ཉན་ཐོས་དགྲ་བཅོམ་པ། རང་རྒྱལ་སློབ་པ་སོ་སོའི་སྐྱེ་བོ། རང་རྒྱལ་སློབ་པ་འཕགས་པ། རང་རྒྱལ་དགྲ་བཅོམ་པ། ཐེག་ཆེན་སློབ་པ་སོ་སོའི་སྐྱེ་བོ། ཐེག་ཆེན་སློབ་པ་འཕགས་པ། ཐེག་ཆེན་དགྲ་བཅོམ་པ། ཐེག་ཆེན་དགྲ་བཅོམ་པ་དང་སངས་རྒྱས་གཅིག་པ་རེད། ད་དེ་འདྲ་ཅིག་བཤད་དགོས་རེད། ད་དེ་ཡོང་ཅིག་དོགས་པ་ཅིག་རེད། ད་རྒན་ལགས་འདི་ལ་འདུག་བསམ་པ་ལ་ཚང་མ་ལ་ད་དབྱེ་བ་ལ་རེད། ད་བང་རིམ་འགྲོ་ཡ་དེ་སོ་སོ་སྐྱེ་བོ་སློབ་པ། འཕགས་པ་སློབ་པ། ཨ་ནི་དགྲ་བཅོམ་པ། ད་ཨ་ནི་གཅིག་པ་གང་སོ་སོ་སྐྱེ་བོ་སློབ་པ་ལ་འདུག་བསམ་པ་ལ་ད་ཚོགས་ལམ་ལ་འཛུལ་ཚར་འདུག་བསམ་པ་ལ་ནི་གཞི་ནས་སོ་སོ་སྐྱེ་བོ་སློབ་པ་ཆགས་ཀྱི་ཟེར། གཞན་མ་ང་ཚོ་སོ་སོ་སྐྱེ་བོ་ཨ་ལས་ཨ་ནི་འཕགས་པ་སློབ་པ་དེ་མཐོང་ལམ་ལ་ད་སྟོང་ཉིད་མངོན་སུམ་དུ་རྟོགས་ཚར་དུས་ཙམ་པ་ལ་ཨ་ནི་མཐོང་ལམ་ལ་སླེབས་ཚར་དུས་ཙམ་པ་ལ་ཨ་ནི་འཕགས་པ་སློབ་པ་ཆགས་པ་ར། འོ་དེ་ཆགས་པ་ད་དེར། ལགས་སོ་ལགས་སོ། དེར་དེར། ཁྱོད་རང་ག་ཆེན་ཤེས་འདུག་ད་ཁོ་ག་འདྲ་ཤེས་སོང་། རྒན་ལགས་བཀའ་དྲིན་རོ། ཡིན་ནའི་འདི་ཧ་གོ་ནས་དམིགས་བསལ་ག་རེ་བྱས་ན་ཧ་གོ་མ་སོང་། ད་འཕགས་པ་ཡོད་སློབ་པ་ཡོད་དགྲ་བཅོམ་ང་ཚོ་ད་མི་ནི་མ་འདི་མི་ནི་མ་ལྷག་བསྡད་ཡོད་ར། ད་དེ་འོ་དེ་ད། སྲིད་པའི་སྲིད་ལས་རྣམ་དཀར་བའི་ཟེར། སྲིད་པའི་ཟེར་བ་དེ་འཁོར་བ་སྲིད་པ་འཁོར་བ་པའི་གི་འདོད་ཆགས་སྤངས་ནས་ལབ་པར་གང་ནས་ལས་གཞན་འཕེན་ནུས་མ་ཡིན་ཏེ། ཁྱོད་རང་རྒྱུད་ལ་ལས་ཡོད་པ་དེ་གི་མ་འཁོར་བ་ལ་འཕེན་ཟེར་ན་མ་ཟེར་ན་འཁོར་བ་ལ་སྐྱེ་བ་ཡོད་མ་རེད། སྐྱེ་བའི་གི་ནུས་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་སྲིད་པ་འཁོར་བ་ལ་སྐྱེ་བའི་གི་འདོད་ཆགས་འདི་སྤངས་ཟིན་པའི་ཕྱིར་ལའོ། ལྷན་ཅིག་བྱེད་པ་ཟེར་ལའོ། རོགས་པ་བྱེད་མཁན་ལའོ། ལྷན་ཅིག་བྱེད་པ་ཟེར་ལའོ་འདི་རོགས་པ་བྱེད་མཁན་འདོད་ཆགས་དེ་ཨ་ནི་མེད་པ་བཟོས་ཚར་འདུག་ཟེར་གྱི་རེད་བ། ཞེས། དུད་འགྲོར་སྐྱེ་བའི་གི་ལས་བསགས་པའི་གི་མི་ཞིག་ད་དུད་འགྲོ་ལ་སྐྱེ་བ་ལེན་ཡས་ཀྱི་ལས་ཀྱི་བསགས་བྱེད་རེད་བ། ང་ཚོ་གི་ལས་ཀྱི་བསགས་བྱེད་མི་ཞིག་ལས་དེ་དང་མ་འཕྲད་པའི་གི་སྔ་རོལ་དུ། ད་འཕྲད་ཟེར་ན་མ་ཟེར་ན་དེ་ལ་སྐྱེ་བ་མ་བླངས་ན་ཟེར་ལབ་པ་རེད་རོ། འདོད་ཆགས་ཅན་གྱི་འཕྲད་པ་ལ་བརྟེན་ནས་འདོད་ཆགས་འཕྲད་དུས་ག་འདྲས་འཕྲད་ཀྱི་ཟེར་ན། ཤི་ཁ་ལ་མོ་ལ་ཨ་ནི་ ཅིག་དུད་འགྲོ་འདྲ་བོ་ཅིག་དེ་འདྲས་ཅིག་བློ་ཡུལ་ལ་ཤར་གི་རེད་ལབ་ཡིན་པ། འདོད་ཆགས་དེ་དེ་ཨ་ཊེཆ་བྱས་ནས་དེ་ནས་དེ་ལ་སྐྱེ་ཡོང་གི་རེད་ལབ་ཡིན་པ། ཨ་ནི་མ་འཕྲད་པའི་གི་སྔ་རོལ་དུ་ཞི་བའི་གོ་འཕང་ཐོབ་ན། ཞི་བའི་གོ་འཕང་ཟེར་ན་མ་ཟེར་ན་ཐར་པ་ཐོབ་ན་ལབ་རེད། ཐར་པའི་མིང་ལ་ཞི་བ་ལབ་རེད། པིས་ལབ་རེད་རོ། ཐར་པ་ཟེར་བ་དེ་ཐོབ་པ་ཡིན་ན་ལྷོད་ལྷོད་ཡོད་རེད་ལབ་རོ། གོ་འཕང་ཟེར་བ་དེ་ད་ངེད་ཚོ་དེ་འདྲས་ཀྱི་རོ། ཁ་ཚོ་འདི་ལ། དེ་ཁྱེད་མ་ར་དྲི་བ་ཅིག་གཏོང་སོང་། མི་ཡི་གོ་འཕང་དང་མི་གཉིས་ལ་ཁྱད་པར་འདུག་དང་མི་འདུག་ཟེར་ཡ་ཅིག་དྲི་བ་ཅིག་གཏོང་སོང་། མི་ཡི་གོ་འཕང་ཟེར་བ་དེ་དང་མི་གཉིས་དེ་ཏོག་ཙམ་ཁ་ཁ་ལེན་འགྲོ་འདུག་མི་ལ་མི་ཡི་གོ་འཕང་ཟེར་བ་དེ་གོ་མི་འདུག་རོ། མངོན་མཐོ་ལྷ་མིའི་གོ་འཕང་ཟེར་ལབ་ཡོང་དུས་ངེད་ཚོ་ལུས་རྟེན་དེ་ཟེར་བའི་བཟོ་འདྲ་ཆགས་འདུག་མི་ཡི་ལུས་རྟེན་ལྷ་ཡི་ལུས་རྟེན་ཟེར་བའི་བཟོ་འདྲ། གོ་འཕང་ཟེར་བ་དེ་ལུས་རྟེན་ཟེར་བའི་བཟོ་འདྲ་དེ་ཆགས་འདུག་མི་ཁོ་རང་ལུས་རྟེན་རེད་ལབ་མ་རོ། རོ། འོ་དེ་འདྲ་ཅིག་རེད་ཤག་ད་དེ་ག་རེ་ཟེར་ན། ཞི་བའི་གི་གོ་འཕང་ཐོབ་ན་ཟེར་བ་ག་རེ་ཟེར་ན་ཐར་པ་ཐོབ་ན་ཟེར་བ། ཐར་པ་ཐོབ་ན་ཟེར། ཞི་བའི་གོ་འཕང་ཟེར་བ་དེ་ཐར་པ་ཐོབ་ན། ལས་དེ་སྟོང་ཟད་དུ་སོང་ནས་ད་ཁོ་རང་དུད་འགྲོ་ལ་སྐྱེ་བ་འཕེན་ཡས་ཀྱི་ལས་དེ་ད་ག་ས་ཟད་འགྲོ་གི་རེད་ཟེར་བ། ད་ཁོ་བེད་སྤྱོད་མེད་པ་ཆགས་རེད། ཁོ་ལ་རོགས་པ་བྱེད་མཁན་མེད་རེད་བ། ད་ཁོ་ལ་རོགས་པ་ག་རེ་དགོས་རེད་ཟེར་ན་འདོད་ཆགས་དགོས་ཀྱི་ཡོད་རེད། འདོད་ཆགས་སྤོང་ཚར་བ། འདོད་ཆགས་སྤོང་ཚར་དུས་ད་ཁོ་རོགས་པ་མེད་རེད། མ་སྐྱེ་བ་ལེན་པ་ལ་རོགས་པ་བྱེད་མཁན་ཡོད་མ་རེད། སྟོང་ཟད་དུ་སོང་ནས་འབྲས་བུ་མི་འཇིག་པས་ཟེར། འབྲས་བུ་དེ་མར་ཨ་ནི་ཅིག་སྐྱེ་ཐུབ་མ་རེད། པྲོ་ཌིའུ་སི་བྱེད་ཐུབ་མ་རེད་ཟེར་བ། མི་འཇིག་པ་ཡིན་པས་སྤྱོད་འཇུག་ལས། ད་སྤྱོད་འཇུག་ལས་མར་ལུང་ཅིག་དྲངས་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷས། གལ་ཏེ་ལྷ་དང་མི་རྣམས། ལྷ་ཡིན་ན་འདྲ་མི་ཡིན་ན་འདྲ། ཐམས་ཅད་བདག་ལ་དགྲར་ལངས་ཀྱང་། ད་ལྷ་གང་ག་དགྲ་ངའི་ཁ་གཏད་ཆགས། ཨ་ནི་མི་གང་ག་ངའི་གི་ཁ་གཏད་འདྲ་བོ་དགྲ་འདྲ་བོ་ཆགས་སོང་ན། དེ་དག་གིས་ཀྱང་མནར་མེད་པའི། མནར། དེ་ཚོ་གིས་ང་ཚོ་ལ་ཅིག་ཞེ་པོ་ཅིག་མནར་ཟེར་བ་དེ་སྟེར་བ། ཨིན་ཇི་སྐད་ནང་ལ་ཊོར་ཅར་ཡིན་ན་ཅིག་ལབ་མི་འདུག་ག་རེ་ཟེར་ན་ཅིག་ས་ཕར་འདྲ་བོ་ཅིག་སྡུག་བསྔལ་ཞེ་པོ་སྤྲད་ཡ་ཅིག་ཡོད་རོ། འོ་དེ་འདི་ཚོ་གིས་གང་ག་དགྲར་ལངས་པ་ཡིན་ན་ང་ལ་ཞེ་པོ་ཞེ་པོ་བྱེད་འགྲོ་ཡ་ཟེར་གི་ཡོད་མ་རེད་ཟེར་ཁོ་ཚོ་རོ། མནར་མེད་པའི་དམྱལ་བ་མནར་མེད། མེ་ནང་ཁྲིད་ཀྱིས་འཇུག་མི་ནུས་ཟེར་བ། དམྱལ་བ་མནར་མེད། ཨ་ནི་མེ་ལ་མེ་དང་དམྱལ་བ་ཚ་བ་དང་གྲང་བ་དང་མེ་དང་འདི་ཚོ་གི་ནང་ལ་ཁོ་ཚོ་སྐད་ཀྱིས་ཁྲིད་ཐུབ་མ་རེད་ཟེར་བ། ལྷ་དང་མི་གང་ག་དགྲར་ལངས་སོང་ན་ཁོ་ཚོ་ང་ཅིག་བསད་ཀྱི་རེད་རོ། ཅེས་བྱས་ན་ཡིན་ན་དམྱལ་བ་ལ་ཁོ་ཚོ་འཕེན་ཐུབ་མ་རེད་ཟེར་བ། ཁོ་ཚོ་ང་ལ་དམྱལ་བ་ཁྲིད་ཐུབ་མ་རེད་ཟེར་བ། ཁྲིད་ཀྱིས་འཇུག་མི་ནུས་ཟེར་བ། བྱེད་ཐུབ་མ་རེད། ཉོན་མོངས་སྟོབས་ཅན་དགྲ་འདིས་ནི། ཉོན་མོངས་ཟེར་བ་དེ་ད་ནུས་པ་ཞེ་པོ་ཅིག་ཡོད་རེད་ད། ཉོན་མོངས་སྟོབས་ཅན་དགྲ་འདིས་ནི། ད་དངོས་གནས་ཀྱི་དགྲ་འདི་རེད་ད། ལྷ་དང་མི་ཐམས་ཅད་དེ་ལ་ངའི་དགྲ་ཆགས་སོང་ན་ཞེ་པོ་ཧང་སང་མི་འདུག་ཟེར་ག་ད་འདི་གི་གང་དང་འཕྲད་ན་རི་རབ་ཀྱང་། ད་ཉོན་མོངས་དེ་དང་མཉམ་དུ་ཅིག་འཕྲད་སོང་བ་ཡིན་ན་ཟེར་བ། རི་ཡི་རྒྱལ་པོ་རི་རབ་ཡིན་ན་གཏོར་འགྲོ་གི་རེད་ད། ད་འདི་གི་ཨ་ནི་འཕྲད་ན་རི་རབ་ཀྱང་ཐལ་བ་ཟེར་ལབ་འོང་དུས། ཞིབ་རྒྱབ་ཐལ་བ་ནང་བཞིན་སོང་བཞག་རེད་ཟེར་བ། ཌ་སི་ཊི་ནང་བཞིན་དེ་འདྲའི་སོང་བཞག་རེད་ཟེར་བ། ཉོན་མོངས་ཟེར་བ་དེ་དཔེ་བཞག་དགོས་ར། ད་ཁོ་གི་ངེད་ཚོ་ཨ་ནི་མ་ལུས་པ་ཟེར་ལབ་འདུག་མི་ལུས་པ་ཟེར། དེར་བདག་སྐད་ཅིག་གཅིག་ལ་འདོར་ཟེར་ལབ་འདུག་ད་ག་རེ་ཟེར་བ་ཡིན་ན་དེ་རེད་ཤག་ཉོན་མོངས་སྟོབས་ཅན་དེ་འཕྲད་སོང་བ་ཡིན་ན། ཨ་ནི་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་ཤག་ཟེར་ལབ་དུས་ད་སྐད་ཅིག་མེད་པ་སོང་འགྲོ་བ་དེ་ལ་ངེད་ཚོ་དེ་ལབ་རེད། བོད་པའི་སྐད་ནང་ལ་ཐལ་བའི་རྡུལ་བཞིན་དུ་བརླག་སོང་ཟེར་ལབ་འོང་དུས། ཨ་ནི་ས་ཞིབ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 ་ཆགས་འགྲོ་དུས་ཐལ་བ་འདྲ་བོ་ཆགས་དང་ཌ་སི་ཊི་འདྲ་བོ་དེ་ལ་ཐལ་བ་ཟེར་ལབ་རེད། ཐལ་བའི་རྡུལ། ཨ་ནི་དེ་ཞིབ་ཞིབ་བཟོ་བ་ནང་བཞིན་ད་གང་ལྟར་བདག་ཨ་ནི་དམྱལ་བ་ལ་མར་སྐད་ཅིག་གཅིག་གིས་གཡུག་བཞག་རེད་ད་ཟེར། ད་དེ་ཉོན་མོངས་དེ་གི་རོ། ངེད་ཚོ་དགྲ་ཁ་གཏད་དེ་འདྲའི་ལ་བོད་པའི་སྐད་ནང་ལ་དེ་ལབ་རེད། ཐལ་བའི་རྡུལ་ཕྲན་བཞིན་དུ་བརླག་སོང་། ཆོས་ཚིག་དེ་ཚོ་ནང་མང་པོ་ཞིག་ཞེ་པོ་ཡོད་རེད། ཨ་ནི་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་པར་ཤོག་ཅེས་ཅེས་ཅེས་ལྐོག་ཟ་དེ་འདྲ་སྐྱོ་བའི་སྐབས་ལ་གང་ལྟར་སྐད་ཅིག་མེད་པ་པ་ཕམ་བཅུག་ནས་ཌི་སི་ཊོ་རོའི་འདྲ་བོ་བྱེད་འགྲོ་དུས་ཐལ་བའི་རྡུལ་བཞིན་དུ་བརླག་ཟེར་ལབ་རེད། འོ་འདི་ལབ་ཡོད་རེད། འདི་གི་ཉོན་མོངས་པ་དང་འཕྲད་པ་ཡིན་ན་ཉོན་མོངས་པ་དེ་གིས་ང་རྦད་དེ་མེད་པ་བཟོ་བྱས་ནས་རེད་བ། ག་རེ་མེད་པ་བཟོ་རེད་ཟེར་ན་དམྱལ་བ་ལ་མར་གཡུག་བཞག་རེད། སྐད་ཅིག་གཅིག་རེད་བ། དམྱལ་བ་ལ་མར་གཡུག་བཞག་པ་ཡིན་ན་ཨ་ནི་ད་ང་རྦད་དེ་མེད་པ་ཆགས་རོ། ད་ག་རེ་ཟེར་ན་ང་ག་ཚད་མི་དགོས་ག་ཚད་བསད་གཏུབ་བྱས་པ་ཡིན་ན། རྗེས་མ་མི་ལུས་འདྲ་བོ་ལེན་ལྷ་ཡི་ལུས་འདྲ་བོ་ལེན་པ་ཡིན་ན་ཁོ་ད་ལྟ་བསད་པ་ཙམ་རེད་མ་གཏོགས་ཞེ་པོ་ཅིག་གི་མི་འདུག་ཉོན་མོངས་དེ་གིས་ང་དམྱལ་བ་ལ་མར་གཡུག་བཞག་ཡོད་རོ། རོ། དེའི་ལས་བསགས་ལས་བསགས་པ་ལ་བརྟེན་ནས་ང་མར་རྦད་དེ་དམྱལ་བ་གཡུག་དམྱལ་བ་ལ་གཡུག་ཚར་བ་ཡིན་ན་ཡང་ནས་ཡང་དུ་སྡིག་པ་རྐྱང་རྐྱང་བསགས། ཨ་ནི་ཡར་ཐོན་ཟེར་ཡ་དཔེ་མི་སྲིད་པའི་ཁག་པོ་རོ། འོ་འདི་ལབ་ཡོད། ད་དེ། དགོངས་དག་དེ་ད་སྐད་ཅིག་གཅིག་ལ་འདོར་ལབ་ནས་སྐད་ཅིག་ལབ་དུས་ལམ་སང་འདྲ་བོ་ལབ་ཡོད་རེད། སྐད་ཅིག་མོ་མེན་ཊི་ཟེར་ཡ་ཅོ། འདི། མོ་མེན་ཊི། ཨོ་ལགས་སོ། ལཱསི་ཊི་མོ་མེན་ཊི་ཟེར་དུས་ཆོག་ས་དེ་གཡུག་བཞག་རེད་ཟེར་ལབ་ད་ཁྱོད་རོ། ཨ་ནི་མི་ཡི་ལ། བདག་དེར་ཟེར་དུས་དེར་ཟེར་བ་དེ་དམྱལ་བ་ལ་ལབ་རོ། བདག་ཟེར་དུས་ང་ལབ་རེད་རོ། ཨ་ནི་སྐད་ཅིག་གཅིག་ལ་མར་གཡུག་བཞག་རེད་ཟེར་རོ། དེར་འདོར་ཟེར་དུས་མར་གཡུག་བཞག་རེད་ཟེར། འདོར་ཟེར་བ་དེ་གཡུག་པའི་གི་དོན་དག་རོ། ཞེས་འགྲོ་བ་ཐམས་ཅད་དགྲར་ལངས་ཀྱང་ཚེ་ཕྱི་མ་སྡུག་བསྔལ་ལ་སྦྱོར་མི་ནུས་ལ་ཟེར་རོ། འགྲོ་བ་གང་ག་སོ་སོ་གི་དགྲ་ཆགས་སོང་ན་ཚེ་འདི་ལ་སྡུག་པོ་ཏོག་ཙམ་སྤྲད་ཀྱི་རེད་མ་གཏོགས་ཚེ་རྗེས་མ་ལ་ ག་གེ་ཅིག་བྱེད་ཐུབ་མ་རེད། བྱེད་ཀྱི་མ་རེད་བ། ཁོ་ཚོ་གི་ད་ལྟ་གཟིགས་སོང་ན་རོ། འགྲོ་བ་ཐམས་ཅད་དགྲར་ལོངས་ཀྱང་སོ། གང་ག་དགྲར་ལོངས་ན་ཚེ་ཕྱི་མ་རོ། སྐྱེ་བ་ཕྱི་མ་སྡུག་བསྔལ་ལ་སྦྱོར་མི་ནུས་ཟེར་ལབ་དུས་སྡུག་བསྔལ་སྤྲད་ཐུབ་མ་རེད། སྦྱོར་ཟེར་བ་དེ་སྡུག་བསྔལ་སྤྲད་ཐུབ་མ་རེད་ཟེར་བ། ཉོན་མོངས་པའི་གི་དགྲ་འདི། ད་ཉོན་མོངས་ཀྱི་དགྲ་ཟེར་བ་དེ་རྐྱེན་དང་འཕྲད་ན། རྐྱེན་དེ་ད་ཁོ་ད་བཀའ་དྲིན་ཆེ་འདྲ་བོ་ཅིག་གོ་སྐབས་ཅིག་རག་སོང་བ་ཡིན་ན་རེད་བ། ཅན་སི་འདྲ་བོ་ཅིག་རག་སོང་བ་ཡིན་ན་སྡུག་བསྔལ་དྲག་པོས་མནར་ཏེ། ད་ང་ཚོ་སྡུག་བསྔལ་ཞེ་པོ་ཅིག་མྱོང་ཡ་རེད། མནར་ཟེར་བ་དེ་སྡུག་བསྔལ་དཀའ་ངལ་ཞེ་པོ་ཅིག་སྤྲད་ཡ་རེད་བ། ཐར་པ་ལོག་པ་ལས་འོས་མི་འདུག་ད་ཐར་པ་ལོག་ཟེར་ལབ་འོང་དུས་དེ་ང་ཚོ་ཆུ་ཚད་དེ་ཚོ་ནས་ཞེ་པོ་སླེབས་རེད། ད་ཁོ་ན་ཌི་སི་ཊྲོའི་བྱེད་ཡ་མ་གཏོགས་མི་འདུག་ནོ་ཨོབ་ཤན་རེད་ཤག་ཟེར་བ། འོས་མི་འདུག་ཟེར་དུས་དེ་འདྲ་ཅིག་རེད་རོ། དེ་ཡང་། ཉོན་མོངས་པ་དེ་ངོས་བཟུང་ན། ད་ཉོན་མོངས་པ་དེ་ངོས་ཟིན་དགོས་རེད་ཟེར་རོ། དང་པོ་དེ་ལ་ཨའི་ཌེན་ཊི་ཕའི་ལབ་མ་རེད་ཡིན་གྱི་གོ་ནོ། དེ་མ་བྱས་ན་ཨ་ནི་ཆགས་སྡང་སོགས་སྐྱེས་པའི་གི་ད་རེད་བ། དེ་ཡང་ཉོན་མོངས་པ་དེ་ངོས་བཟུང་ན་ཟེར། ད་ངོས་ཀྱིས་ཟིན་སོང་བ་ཡིན་ན་ཟེར་བ། ད་སོ་སོ་འདི་འདི་རེད་དོ། གང་ག་མེད་པ་བཟོ་མཁན་འདི་རེད་དོ་བསམ་ནས་ངོས་ཟིན་ན། ཆགས་སྡང་སོགས། ཆགས་པ་ཟེར་དུས་འདོད་ཆགས་རེད་བ། སྡང་བ་ཟེར་དུས་དེ་ཁོང་ཁྲོ་རེད་བ། ཆགས་སྡང་ཟེར་དུས་སོགས་ཟེར་དུས་ནང་ལ་མ་རིག་པ་དང་ད་དེ་ཚོ་ཐེ་ཚོམ་དེ་ཚོ་གང་ག་ཡར་བཅུག་རེད་བ། ང་རྒྱལ་དེ་ཚོ། ཨ་ནི། སྐྱེས་པའི་སེམས་བློང་བློང་པོར་སོང་བ་ལྟ་བུ་ལ་མ་ཞི་བར་འཇོག་པའི་དེ་འདྲ་བའི་སེམས་རྒྱུད་རབ་ཏུ་མ་ཞི་བ་ཞེས་པའི་གི་ཤེས་པ་ཅིག་སྟེང་ནས་ངོས་འཛིན་དགོས། ད་དེ་རེད་བ། ག་འདྲས་ཀྱི་ཉོན་མོངས་ཟེར་བ་ག་འདྲས་རེད་ཟེར་ན་རེད་བ། ངོས་ཟིན་དུས་ཆགས་སྡང་སོགས་སྐྱེས་པའི། ཆགས་སྡང་སོགས་སྐྱེ་གི་རེད་ཟེར་བ། སེམས་བློང་བློང་པོ་ཟེར་བ་དེ་གསལ་བོ་མེད་ཀྱོག་ལབ་པ་རེད་བ། བློང་བློང་པོ་ཟེར་ལབ་འོང་དུས། ཨན་ཀི་ལི་ཡར་ལབ་པ་རེད། ད་ང་ཚོ་ཉོན་མོངས་མང་པོ་ཞེ་པོ་ཅིག་སླེབས་སོང་བ་ཡིན་ན་སེམས་དེ་གསལ་བོ་ཞེ་དྲག་མེད་ཀྱོག་འདྲ་ཆགས་རེད་ཟེར་ལབ་པ་རེད། ཡིན་པ་ཡིན་པ་མ་ཡིན་པ་མ་ཡིན་པ་ཧ་མ་གོ་བ། བློང་བློང་པོར་སོང་བ་ལྟ་བུ་མ་ཞི་བར་འཇོག་པའི་ཟེར་བ། ད་པའི་སེམས་ཞི་བདེ་མེད་ཀྱོག་སེམས་ཡང་ཁྲག་གི་འཁྲུག་པ་ཆགས་བསྡད་ཀྱོག་དེ་འདྲའི་ཅིག་ལ་ཨ་ནི་ཉོན་མོངས་དེ་བཞག་དགོས་རེད། ཉོན་མོངས་ཟེར་བ་དེ་ག་འདྲའི་ཅིག་ལ་ངོས་ཟིན་དགོས་རེད་ཟེར་བ་ཡིན་ན། སེམས་གསལ་བོ་མེད་པ་བཟོ་མཁན། སེམས་ཁྲག་གི་འཁྲུག་པ་ཆགས་ཏེ་སེམས་ཞི་བདེ་མེད་ཀྱོག་ཨེ་འདྲ་བཟོ་མཁན་ཅིག་ལ་ཉོན་མོངས་ཟེར་བ་དེ་ངོས་ཟིན་དགོས། དེ་འདྲ་བའི་གི་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་ཟེར་བ། ད་སོ་སོ་སེམས་སྐྱིད་པོ་མེད་པ་དང་སེམས་ཁྲག་གི་འཁྲུག་པ་བཟོ་དེ་གང་ག་སུས་བཟོ་གི་ཡོད་རེད་ཟེར་ན་ཉོན་མོངས་ཟེར་བ་དེས་བཟོ་གི་ཡོད་རེད། འོ་ད་དེ་འདྲའི་ཅིག་ལ་ཉོན་མོངས་ཟེར་བ་དེ་ངོས་ཟིན་དགོས་རེད་ཟེར་བ། ཨ་ནི་འདོད་ཆགས་ལ་བརྟེན་ནས་སེམས་མ་སྐྱིད་པ་བཟོ་གི་ཡོད་རེད། ཁོང་ཁྲོ་ལ་བརྟེན་ནས་སེམས་མ་སྐྱིད་པ་བཟོ་གི་ཡོད་རེད། ང་རྒྱལ་ལ་བརྟེན་ནས་སེམས་མ་སྐྱིད་པ་བཟོ་གི་རེད། ཐེ་ཚོམ་ལ་བརྟེན་ནས་སེམས་མ་སྐྱིད་པ། སེམས་མ་ཞི་བ་དང་སེམས་སྐྱིད་པོ་མེད་པ་དང་དཀའ་ངལ་གང་ག་བཟོ་བསྡད་མཁན་དེ་འདྲའི་ཅིག་ལ་ཉོན་མོངས་སུ་ངོས་ཟིན་དགོས་རེད་ཟེར་བ། ངོས་འཛིན་དགོས་ལ། རང་རེ་རྣམས་ཀྱིས་ད་ང་ཚོ་ལབ་རོ། ང་ཚོའི་རྒྱུད་ལ་ཉོན་མོངས་པ་བག་ལ་ཉལ་བའི་གི་ཚུལ་གྱིས་ཡོད་པ་ནས། བག་ཉལ་གྱི་སེམས་ད་ལྟ་ཁོང་ཁྲོ་ཞེ་པོ་ཅིག་ཟ་ཡ་མེད་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ་ཆོག་ཆོག་འདྲ་བོ། གཉིད་ཁུག་བསྡད་པའི་བཟོ་འདྲ། ཡར་ལངས་ཆོག་ཆོག་འདྲ་བོ་ཅིག་བྱས་བསྡད་དུ་ཡོད་རེད་ལ། ཤོག་བུ་ལ་སྣུམ་ཕོག་པ་བཞིན་དབྱེ་དཀའ་བའི་གི། ད་དེ་ལ་ཞག་ཞིག་དགོས་ས་རེད། ད་ང་ཚོ་ཚར་ནི་ཚར་ས་མ་རེད། དེ་ས། མཁྲེགས་པོ་ཏོག་ཙམ་འདུག་ང་ཚོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ གསལ་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ བྱང་ཆུབ་སེམས་མཆོག་རིན་པོ་ཆེ། རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཁྱོད་ཚོ་དྲི་བ་འདྲི་འོས་ན།